ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ལགས་འོང་། ད་དེ་རིང་ང་ཚོ་ལེ་ཚན་འདི་དངོས་སུ་འགོ་མ་བཙུགས་སྔོན་ལ་དེ་རིང་གི་ལེ་ཚན་འདིའི་སྦྱིན་བདག་འདི་ངོ་སྤྲོད་བྱེད་ཆོག་ཅིག་དེ་རིང་གི་ལེ་ཚན་འདིའི་སྦྱིན་བདག་གནང་མཁན་དེ་ང་རང་ཚོ་ཁེ་ན་ཌ་ཊོ་རོན་ཊོ་གཏན་བཞུགས་བོད་པའི་ཟ་ཁང་ནོར་གླིང་ཟ་ཁང་ཆགས་བསྡད་ཡོད། སོང་ཙང་ནོར་གླིང་ཟ་ཁང་གིས་དེ་རིང་གི་ལེ་ཚན་འདི་སྦྱིན་བདག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་བྱས་ད་ང་ཚོ་གི་ལས་རིམ་འདི་འདུག་སེ་བྱས་བྱས་མུ་མཐུད་ནས་འགྲོ་ཡ་འགྲོ་བྱུང་ཁུལ་རེད་བ། གཞན་པ་ང་ཚོའི་གི་རྣམ་པ་ཚོ་འདུག་སེ་ཁྱབ་བསྒྲགས་འགྲོ་སྟངས་བྱས་བྱས་ཞེ་པོ་ཅིག་ཟ་ཁང་དམིགས་བསལ་རྒྱུག་མཁན་དང་འདི་འདྲ་ད་གས་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་གི་སྤྱི་ཚོགས་ནང་ལོགས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཏེ་ཧ་ལས་པ་ཡག་པོ་རེད་ཤག་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཅིག་བྱས། སོང་ཙང་ད་དེ་རིང་ང་ཚོའི་གི་སྐུ་མགྲོན་དེ་ཡང་དམིགས་བསལ་ཆགས་བསྡད་ཡོད། ག་རེ་ཟེར་ན་ད་ང་ཚོའི་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱུ་པ་ལ་དམིགས་བསལ་གྱི་དང་དོད་དམིགས་བསལ་གྱི་དོ་སྣང་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་ཕྱུ་པ་དེ་དེང་སང་རྒྱ་གར་ཚོས་བཟོ་གི་ཡོད་རེད། བལ་པོས་བཟོ་གི་ཡོད་རེད། བྱས་ནའི་ལས་ང་རང་ཚོའི་བོད་པའི་ཕྱུ་པ་དེ་བོད་པ་རང་གིས་བཟོས་སོང་ན་དམིགས་བསལ་གྱི་ཡང་བཅུད་འགྲོ་ཅིག་ཡོད་རེད་བསམ་གྱི་འདུག་དམིགས་བསལ་མ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་གི་དེ་སྔོན་ཡིན་པ་ནས་ཕྱུ་པ་དང་འབྲེལ་བ་ཡོད་པའི་ལེ་ཚན་ཅིག་བཏོན་ཟིན་པ་རེད། དེ་རིང་ཡང་བསྐྱར་རྒན་ལེགས་ལྡན་ལགས། ད་རྒན་ལེགས་ལྡན་ལགས་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡི་ཚེམ་བུ་གི་ཉམས་མྱོང་ག་ལ་གང་འཚམ་བསགས་བྱས་བྱས་སྐད་གྲགས་ཡང་ཡོད་བསྡད་པ་ཅིག་ཆགས་ཤག་ཕྱིས་སུ་བལ་ཡུལ་ལ་ཕེབས། བལ་ཡུལ་ལ་ཡིན་པ་ནས་ཁོ་རང་གིས་ཚེམ་བུ་དང་འབྲེལ་བའི་ཕྱག་ལས་གནང་། གཞུག་གུ་དེ་རྒྱ་གར་ལ་ཕེབས་བྱས་རྒྱ་གར་ལ་ཡིན་པ་ནས་མུ་མཐུད་ནས་ཚེམ་བུ་དང་འབྲེལ་བ་ཡོད་པའི་ཐོག་ནས་ཕྱག་ལས་གནང་ཡོད་རེད། ཁོ་རང་ལ་དགེ་ཕྲུག་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེང་སང་ཁོ་རང་ལ་ཁོ་རང་སྒེར་གྱི་ཚེམ་ཁང་ཅིག་ཡོད་རེད་ལ། ཁོ་རང་གི་མཉམ་ལས་ཀྱི་ཐོག་ནས་ད་དེ་འདྲ་རྒྱ་གར་ལོ་མ་ཟེར་བྱས་རྣམ་པ་ཚོ་མང་པོ་ཡིས་མཁྱེན་རྟོགས་ཡོད་རེད། སོང་ཙང་རྒྱ་གར་ལོ་མ་ཟེར་བྱས་ཕྱུ་པ་གི་ཡང་དེ་འདྲས་བྱས་ཡོད་རེད། ང་རང་ཚོ་ལྡི་ལི་ལ་རེད་བ། སོང་ཙང་དེ་རིང་ལེ་ཚན་འདི་རྒན་ལེགས་ལྡན་ལགས་ཀྱི་ཉམས་མྱོང་རེད། རྒན་ལེགས་ལྡན་ལགས་ཀྱི་དམིགས་བསལ་གྱི་ཕྱུ་པ། ཕྱུ་པ་གི་རྟགས་རྟེན་འབྲེལ་རྩིས་དང་ཕྱུ་པ་གི་བཟོ་བཀོད་གནང་སྟངས་ད་དེ་འདྲའི་སྐོར་ལ་ཡང་གླེང་མོལ་ལྷུག་པོ་ཅིག་བྱེད་གོ་སྐབས་བྱུང་སོང་། སོང་ཙང་རྣམ་པ་ཚོ་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་གནང་རོགས་ཞེས་ཞུ་ཡིན། ཐུགས་རྗེ་ཆེ། གཞི་མ་ཧུ་ཡོག་དང་ཡོངས་རྫོགས་དུ་ཆོལ་ཁ་གསུམ་གྱི་གོས་དུ་སྐྱེས་པ་རེད། ཆོལ་ཁ་གསུམ་ཟེར་མ་ཟད་པ་ཧི་མ་ལ་རི་རྒྱུད་ནས་བོད་གོས་ཀྱི་གང་འགྲོ་མི་ཅིག་འགའ་རེད། གཞི་མ་ཧུ་ཡོག་དང་དུ་སྐྱེས་པ་གཅིག་རྐྱང་རེད། ཨ་ནི་བོད་འདི་རྟེན་འབྲེལ་གྱི་བདག་པོ་རེད་འདུག་དེ་རྟེན་འབྲེལ་མང་པོ་བཏགས་ནས་གི་རི་རེ་ཁ་གི་རྟ་དྲ་དེ་འདི་བཟོ་འོང་དུ་ལོ་རི་རེ་ལ་རྟེན་འབྲེལ་དང་སྦྲགས་མ་གོས་གི་གོས་ཟས་ཀྱི་ཡ་གང་འོང་བ་ཡིན་ན་གོས་ཟས་གང་དང་དུ་ལ་ཡང་། བཀྲ་ཤིས་པ་རྟགས་བརྒྱད་ཚང་དེ་ཡོད་ཟེར་ཟིན་འདྲ་དེ་འདྲའི་གི་རིགས་ཀྱི་སྐད་ཆ་བཤད་སྲོལ་ཡོད་རེད། ཁོ་ཐོག་འཁོར་ལོ་རང་བཞིན་དུ་ཆེ་གི་ཟེར། གོང་བ་དུང་དཀར་ཡན་ཆད་དུ་རིང་དགོས་ཟེར། ཕ་རོང་རྒྱལ་མཚན་རང་འགྲིག་རེད། དེ་དུས་སྦྲུལ་གྱི་གསེར་ཉ་ཁ་སྤྲོད་དུ་ཤོང་ཟེར་དགོས་ཟེར། ལྟོ་བ་དུ་བུམ་པ་རང་བཞིན་རེད། སྐེད་པ་པད་མ་སྟག་སྤྲེལ་ལ་སྐེ་རགས་པ་ཏྲ་གི་འདི་བར་དུ་བཏང་དགོས་ཟེར། སྐེ་རགས་དང་དུ་པ་ཏྲ་ལ་བཙག་རེད། གོས་མཐའ་དུ་རིན་ཆེན་བདུན་མཆོག་ཡིན་ཟེར། གོར་ཟེར་དགོས་ཟེར་ཟིན་འདྲ་དེ་འདྲའི་གི་སྐད་ཆ་བཤད་སྲོལ་ཡོད་རེད། ལྡི་ལི་ལ་ཆུ་དེ་འདུག་བཞག་བཞག་ན་ཁོ་རང་ངོར་ཚ་བོ་ཆགས་འགྲོ་ཟེར། ལགས་སོ་ལགས་སོ། ཚེམ་བུ་སྦྱང་ཡ་ལ་ཕར། ཨོ་ཕར་སྤྲད་གི་ཡོད། དེ་ངས་དེ་འདི་ཡང་ཚང་མ་ལ་ཕར་སྤྲད་མྱོང་ཙམ་མ་སུ་ལ་ཨ་ན་ཅིག་ལན་མ་མྱོང་། ནམ་རྒྱུན་ང་ཚོ་གཅིག་སྦྱང་ག་འགྲོ་ཡ་ན་དགེ་རྒན་ལ་ཕར་ཕུལ་ར། ཨ་ཧ། འོ་ཡ་ཐུགས་རྗེ་ཆེ། རྒན་ལེགས་ལྡན་ལགས་ད་བོད་ལ་བཞུགས་དུས་ནས་ཚེམ་བཟོ་གནང་། གཞུག་གུ་བལ་ཡུལ་ལ་ཕེབས། བལ་ཡུལ་ལ་ཡི་ཚེམ་བཟོ་གནང་། ད་དེ་འདྲ་རྒྱ་གར་ལ་དེ་ལྡི་ལི་ལ་ཡ་ཚེམ་བཟོ་གནང་། དེ་འདྲ་རྒན་ལགས་ཀྱིས་ད་ཕལ་ཆེར་ཉི་མ་གཉིས་ནང་ལོགས་ལ་དེ་ཚ་བཟོ་བཅོས་གནང་ཚར་ཟིན་ཟེར་བ། རེད་ལགས། ཨ་ནི་ད་ལྟ་ཡི་ཚ་བོ་ཞུ་ཞུ་འདུག་གནམ་གཤིས་དེ། ཆུ་དེ་ཚ་བོ་ཆགས་ཚར་ད། ལགས་ཆུ་ཚ་བོ། ལགས་འོང་རྒན་ལགས་རྒན་ལགས། རེད་ལགས། ང་ཚོ་ཐོག་མར་ང་ཚོ་འགོ་མ་བཙུགས་སྔོན་ལ་རྒན་ལགས་ང་ཚོ་ངོ་སྤྲོད་བྱེད་གནང་འདུག་ལགས་སོ། ད་ང་ངོ་སྤྲོད་འདྲ་བོ་དེ་ཅི་འདྲ་འདྲ་ཡིན་བཟོ་གི་རེད་རེད་གོ་ཟེར་ན་ཨ་ལ་ཨ་དེ། སྤྱིར་བཏང་གི་ད་ང་ངོ་སྤྲོད་ཟེར་ན་ངའི་མིང་དེ། ལེགས་ལྡན་ཟེར་གི་རེད། ཕ་ཡུལ་ནས་རྒྱ་ཁོངས་ལེགས་ལྡན་ཟེར་རེད། རྒྱ་ཁོངས་ལེགས་ལྡན་ཟེར་ཡག་དེ་ག་རེ་རེད་ཟེར་ན་ངའི་མི་ཚང་གི་མིང་འདྲ་བོ་དེ་རྒྱ་ཁོངས་ཚང་ཟེར་ལེ་རེད། རྒྱ་ཁོངས་ཚང་ཟེར་ལེ་རེད། དེ་བཟོ་དུས་ང་རྒྱ་ཁོངས་ལེགས་ལྡན་ཟེར་གི་ཡོད་རེད། དེ་ནས་ང་ནི་ཨ་འདི། ད་འདི་ཚེམ་བུ་འདྲ་པོ་རྒྱག་ད་ཚེམ་བུ་སྐོར་ལ་ངོ་སྤྲོད་འདྲ་པོ་ཙམ་ད་བུ་ང་ངོ་སྤྲོད་ད་མི་སེར་གི་གཟུགས་མ་གཟུགས་སྐྱེ་བོ་མ་མིང་དེ་ལ་ཚ་དེ་རེད་ཨ་རེད། ཕ་ཡུལ་ནི་སྡེ་དགེ་རྫོགས་ཆེན་རེད། དེ་ནས་ཚེམ་བུ་འདྲ་པོ་དེ། 1992ནང་ཚ་གཅིག་ཉིན་ངས་ཚེམ་བུ་འདི་འགོ་བཙུགས། ཚེམ་བུ་རྒྱག་མྱོང་གི་རེད། རྒན་ལགས་ཀྱིས་སོ་སོའི་ ཕ་མ་དང་ཚོ་སེམས་གསོ་དང་རེ་བ་ཡོད་མ་རེད། སྤྱིར་བཏང་གི་འབྲེལ་བ་སེམས་གསོ་བ་འདྲ་བོ་དེ་འདྲ་གི་རིགས་ཀྱི་མ་རེད། ཚན་པོ་རྗེས་ཤེས་ཤེས་གི་རེད། མ་གཞི་ང་ཚོ་གི་འབྲོག་པ་ནང་ཚང་མ་འོ་མ་གི་ང་འབྲོག་པ་རེད། རེད། ཡོད་ཚད་གི་རྗེས་ཤེས་གི་རེད། དེའི་ནང་ནས་ལག་རྩལ་ཆེ་ཆུང་འདྲ་ཅི་ཚར་ཡོད་ན་ཚོ་རྗེས་མ་ཚན་པོ་བྲི་མ་ཤེས་པ་འདྲ་དང་དེ་འདྲ་གི་རིགས་ཡོད་མ་རེད། རེད། སྔོན་མ་ཡིན་ན་ནང་མི་ཆ་ཚང་སེམས་གསོ་གནང་གི་ཡོད་རེད་བ། ཚང་མ་ཤེས་གི་རེད། དེ་ནས་ཁྱིམ་མཚེས་དུ་རོགས་ཡོངས་རྫོགས་གི་མི་ཚང་སུ་ཡོད་ན་ད་ཚན་པོ་དེ་རྗེས་ཤེས་མཁན་འདྲ་རྐྱང་རྐྱང་རེད་དེ་ཡོད་རེད། ཆུང་ནས་ཁོ་རང་ཚན་པོ་དེ་རང་བཞིན་གྱི་ཤེས་སོང་ཚོ་འདྲ་པོ་ཚོ་དམིགས་བསལ་གྱི་དེང་སང་གི་དུས་རབས་ཨ་སུ་ང་ཚོ་ད་བཙན་བྱོལ་ནང་ནས་ཚན་པོ་གཞུང་སློབ་གྲྭ་ལ་འགྲོ་ཚན་པོ་གི་སློབ་མཐར་ཕྱིན་དགོས་ཡ་འདྲ་ཚན་པོ་གྱི་རྒྱུ་རང་ལོ་ཁ་ཤས་སྦྱོང་དགོས་ཡ་འདྲ་དེ་འདྲའི་འདུག་ཨ། དེ་འདྲའི་གི་རིགས་བཤད་སྲོལ་འདྲ་པོ་ཡོད་མ་རེད། ཡང་ཚན་པོ་སྦྱོང་མྱོང་ལེ་མ་རེད་ཟེར་ན་ཚན་པོ་གྲྭ་སྟངས་འགྲོ་སྟངས་ཚང་མ་དེ་གཅིག་རྒན་པ་ནང་བཤད་འདུག་དེ་འདྲ་ལ་རང་བཞིན་གྱི་འདི་གཉིས་ཀ་སྦྱོང་དགོས་ཟེར་དགེ་རྒན་འདི་ལ་བསྟེན་དགོས་ཟེར་རེད་ཟེར་ཡ་ཅིག་མེད་པ་ཅིག་གི་རང་བཞིན་གྱི་ཤེས་འགྲོ་ཡ་འདྲ་པོ་གི་གནས་སྟངས་འདྲ་པོ་ཆགས་བསྡད་ཡོད་རེད། ལགས། རྒན་ལགས་སོ་སོ་སེམས་གསོ་རང་ལ་ཕར་དོ་སྣང་གནང་ཡ་འདི་ག་དུས་ཤིག་འགོ་བཙུགས་ཡིན་ན། སེམས་གསོ་ད་ལྟ་ངས་གོང་ནས་ཞུས་ཀྱི་དེ་ག་རང་རེད། སེམས་གསོ་དེ་ངས་འགོ་བཙུགས་ཀྱི་དེ་དོ་སྣང་དངོས་གནས་ཚན་པོ་རྒྱག་ཚན་པོ་གི་ཐོག་ལ་ཤུགས་རྒྱག་ཡ་འགོ་བཙུགས་ཡ་འདྲ་པོ་དེ་སྤྱིར་བཏང་གི་92འདྲ་པོ་གི་ནང་ནས་ང་འགོ་བཙུགས་ཡ། དེ་ནས་གི་མུ་མཐུད་ནས་གི་ངས་ཚན་པོ་དེ་ཤུགས་རྒྱག་ཕ་ཡུལ་ནས་ཚན་པོ་གི་རིགས་སྣ་ཚོགས་ཟེར་གི་ལེར་དགོས་ད། མདོར་ན་ཅི་རེད་ཟེར་དུས་ང་ཚོ་བོད་པ་ལ་དགོས་ཡག་གི་ཡོད་ཀྱི་གི། གཙོ་བོ་ཕྲུག་ཚར་ཕྲུག་བརྫིས་ན་སྣམ་བུ་ཟེར་ལེ་རེད། སྟོད་ནས་བརྫིས་ན་སྣམ་བུ་རེད་ལེ་རེད། འུ་ཚོ་ཤོང་ནས་འོ་ཡ་ཕྲུག་ཚར་པགས་པ་པགས་ཚག་ཟེར། འོ་ཡ་དེ་ནས་གུར་སྦ། དེ་ནས་ད་རྟ་ཟོག་སེམས་ཅན་ལ་ཕར་ཚུར་ལ་སྟོད་ཀྱི་གི་རྟ་སྒ་དང་ཁྱི་སྒ་ཟེར་དེ་འདྲ་ཡོད་རེད། དེ་འདྲ་གི་སྒ་ཆ་སྟེང་གི་རིགས་ཆ་ཚང་ག་རེ་འདྲ་པོ་བཟོ་དགོས་གོ་ན་ཀོ་བ་གི་བཟོ་དགོས་ན་འདྲ། ཡང་དེ་རི་ཤ་གི་རིགས་གི་བཟོ་དགོས་གི་ཡོད་པ་ཡིན་ན་འདྲ། ག་རེ་ག་རེ་གི་རིགས་བཟོ་དགོས་གི་ཡོད་པ་ཡིན་ན་དེ་ཚོ་ཆ་ཚང་འདྲ་པོ་དེ་གྱིས་རང་བཞིན་གི་ཤེས་ནས་གི་ལས་སྡོད་པ་འདྲ་པོ་ཅིག་ཡང་། རེད་རེད་རེད། དམིགས་བསལ་གྱི་འབྲོག་པ་ཁུལ་ལ་ཡིན་པ་ན་ད་ལྟ་ང་ཚོ་རྩྭ་ཕྲུག་ཞུ་རེད་པས། ཨ་ལ། རྩྭ་ཕྲུག་རེད། ཚུགས་ཕྲུག་རེད། ས་ཆ་ཁ་ཤས་ལ་ཡང་རྩྭ་ཕྲུག་ཅེས་བེད་སྤྱོད་བྱེད་ད། རྩྭ་ཕྲུག་རྩྭ་ཕ་གྲི་ཟེར་ཟེར་ལེ་ཡོད། རྩྭ་ཕ་གྲི་དུ། ལུག་གི་པགས་པ་གི་རྩྭ་ཕ་གྲི་དུ་རྩྭ་གྲི་ཟེར། འབྲོག་པ་ཁུལ་ལ་དེ་ཤུགས་ཆེ་ད་རང་བཟོས་ཡོད་རེད་བ། ང་ཚོ་སྤྱིར་བཏང་གི་ང་1970ནང་ཚ་བཤད་ཟེར་རེད། དེ་ནས་གི་ཡོང་དུ་ལ་བཤད་འོང་ད་དེ་སྐབས་ལ་རི་ཤ་གི་རིགས་ཅག་གི་ཞེ་དྲག་གོས་དུ་མེད་རེད། ཡིན་གཅིག་མིན་གཅིག་ལུག་གི་པགས་པ། པགས་རིགས་ཀྱི་གོས་རྐྱང་རྐྱང་རེད། སྤྱིར་གྱི་འབྲོག་པ་ས་ཆ་མཐོ་ས་ལ་རི་ཤ་གི་རིགས་ཀྱི་གོས་དེ་ཞེ་དྲག་ཉུང་ཉུང་རེད། སྔ་མ་གི་ཡིན་ན། རེད་རེད། ད་དེ་རིང་ཁ་སང་འོང་དུ་འདི་ཡ་ས་མང་གི་རི་ཤ་གི་རིགས་འདྲ་མིན་སྣ་ཚོགས་ཡོད་རེད་ཨ་རེད། ད་བཟོ་དུས་དེ་ནི་པགས་པ་དེ་ཡ་གཅིག་མ་གཅིག་གང་ཡང་འདྲ་པོ་ཅིག་སྤྱིར་གྱི་བོད་གངས་ཅན་ལྗོངས་ཀྱི་ལུགས་སྲོལ་གོས་ཐོག་མ་འདྲ་པོ་དེ་པགས་རིགས་འདྲ་པོ་ལ། ད་ལོ་རྒྱུས་སྨྲ་བ་ནང་བཤད་ད་ཐོག་མ་ཅི་རེད་ཟེར་དུས་ང་ཚོ་མི་དར་ལུགས་ཀྱི་སྐོར་ལ་ད་ཕ་སྤྲེའུ་དང་མ་བྲག་སྲིན་གཉིས་ཀྱི་རྒྱུད་ནས་བཤད་ཟིན་ཟེར་བཤད་འོང་དུས་དེ་འདྲའི་གི་ལོ་རྒྱུས་སྨྲ་བ་པ་ནང་བཤད་ས་ཅི་ཚ་རེ་གོ་བསྡད་པ་ད་ཅི་འདྲའི་འདྲ་བོ་ཡིན་ལབ་གི་འདུག་ཟེར་བ་ཡིན་ན། དེ་ནི་ཐོག་མ་དེ་འདྲའི་ཟིག་བྲག་སྲིན་དང་དེ་སྤྲེའུ་གཉིས་ཀྱི་རྒྱུད་པ་དེ་བཤད་ཟིན་དུས་ལ། དེ་ནས་ཤིང་གི་སྣ་ལོ་དང་ད་བྲག་ཁུག་འདྲ་ལ་འདུག་ཡ་དང་རི་ཁུག་འདྲ་ལ་འདུག་ཡ་དང་དེ་ཚོ་ཆགས་འོང་དུས་ཤིང་གི་སྣ་ལོ་འདྲ་གང་དེ་ནས་གི་ཡ་གཤོང་པོ་གཤོང་པོ་ཆགས་ནས་གི་རིམ་པས་རིམ་པས་བཟོ་དུས་དེ་ནས་སེམས་ཅན་གཞན་མིན་གི་དེ་ཚོ་ཅི་ཟེར་གི་སྲོག་ཆགས་དེ་འདྲའི་གི་རིགས་ལ་བེད་སྤྱོད་བཟོ་ཞིག་ཁ་ལ་ཟ་ཞིག་གི་ཤ་ཟ་ཞིག་དང་གཅིག་གི་དེ་པགས་རིགས་ནང་ཆགས་དུས་གང་ཤེས་མི་དེ་ནས་པགས་པ་གཉིས་གཡོན་པ་ཚུལ་ལྡན་གི་མུ་མཐུད་ནས་གི་གོས་གི་ཐོག་མ་དེ་ང་ཚོ་པགས་རིགས་འདྲ་བོ་ཅིག་ད་རུང་སེ་སང་སང་འདྲ་བོ་དེ་འདྲ་གི་བཤད་སྲོལ་ཡོང་འདུག་ལའོ་ལའོ། ད་རྒན་ལགས་སྔོན་མ་བོད་ལ་ཡོད་དུས་ནས་སེམས་གསོ་གནང་གི་ཡོད་ར། རྒན་ལགས་བོད་ལ་ད་ངས་གོ་ཡ་ནོར་མེད་པ་ཡིན་ན་ག་ལ་གང་འཚམ་ད་ཡར་མར་ས་ཆ་མང་པོ་ལ་ཕེབས་མྱོང་ཡོད་ས་ར། དེ་སེམས་གསོ་རང་གནང་ཡ་ལ་དེ་རེད་པས། ག་འདྲ་ཡིན་ན། རེད་ལགས། དེ་འོ་ཙམ་འགྲོ་མྱོང་རེད། ང་བོད་ནས་སེམས་གསོ་དུ་རྒྱལ་ས་དུ་ཉག་རོང་ཡིན་ན་ཉག་རོང་ཨ་སུ་ད་ཁམས་མང་ཆེ་ཤོས་ང་ཁམས་ཕྱོགས་རེད། ཉག་རོང་གི་ཕྱོགས་ལ་ཡིན་ན་ལོ་8ཚ་ཅིག་ལ་ཚེམ་བུ་དྲ་འདུག་མྱོང་། ལི་ཐང་ལ་ལོ་3ཚ་ཙམ་འདུག་མྱོང་། ཚེམ་བཟོ་རང་གནང་། ཚེམ་བཟོ་རང་། འབའ་ལི་ཐང་ཟེར་གྱི་བ་རེད། དེ་ན་ལ། ཨ་ནི་བྲག་འགོ་ལ་ད་ང་ལོ་མ་ཟིན་ཙམ་འདྲ་ལོ་ཏག་ཏག་ཅིག་ཁ་གང་བ་ས་མེད་དེ་འདྲའི་འདྲ་པོ་ཅིག་འདུག་མྱོང་། དེ་ནི་ང་ཕ་ཡི་སྡེ་དགེ་རྫོགས་ཆེན་རེད་དེ། སྡེ་དགེ་དང་རྫོགས་ཆེན། རྫོགས་ཆེན་དེ་ང་གྲོང་པ་རེད་འདུག་ལ་རེད། རྫོགས་ཆེན་ནས་སྡེ་དགེ་གཉིས་ཀྱི་བར་ལ་མོ་ཊ་འགྲོ་གི་དེ་ནང་ལ་ཀི་ལོ་མི་ཊར་150 60་200་མ་ཟིན་གི་ས་མཚམས་འདྲ་པོ་ཅིག་རེད། དེ་དེ་ལ་རེད། དེའི་བར་ལ་རེད་འདུག་སྡེ་དགེ་རྫོང་ཐོག་ལ་ཡིན་ན་ང་ལོ་གཉིས་ཙམ་ཅིག་ལ་ཚེམ་པོ་བྱས་འདུག་མྱོང་། ཚེམ་པོ་རང་གི་ལས་ཀ་ལས་ཕ་ཡུལ་ནས་ཟེར་ལེ་ཡིན་ད་རེད། ཨ་ནི་ཆབ་མདོ་ལ་ང་ཟླ་བ་ཁ་ཤས་ཅིག་ལ་འདུག་མྱོང་། དེ་ནས་ཆབ་མདོ་ནས་ཅི་རེད་ཟེར་ན་ང་ན་ནས་གི་ཚེམ་པོ་དེ་ཅི་ཟེར་ས་དང་མི་འཕྲོད་ལེ་ཡིན་ན་ཅི་ཡིན་ན་དེ་འདི་འདྲ་ཡི་རེད། དེ་ནས་ཚེམ་པོ་དྲ་རྒྱུ་ན་དཔེ་མང་པོ་རག་གི་འདུག་ང་ཚེམ་པོ་ཡག་གི་ཟེར། ཡི་ཕ་ཡུལ་ལོག་ནས་ང་སྐད་གྲགས་ཨོ་ཙི་ཆེན་པོ་འདྲ་པོ་ཅིག་ཡང་དངོས་གནས་དྲང་གནས་ཀྱི་དེ་འདི་འདྲ་པོ་ཅིག་ཡང་། ཕ་ཡུལ་ལ་ཁྱེད་རང་ཕྱུ་པ་རང་བཙེམ་གནང་གི་ཡོད་རེད། ཡང་དེ་ནང་ཚོ་ད་དེང་དུས་ཀྱི་གོན་ཆས་མང་པོ་འདུག་ཚང་མ་ཆ་ཚང་བཙེམ་གནང་གི་ཡོད་རེད། ད་དེ་རིང་ང་པར་འདྲ་ཁ་ཤས་རེ་ཡོད་ད་རེད། དེ་ཁུ་མི་འདུག་རྫུན་མ། ངའི་ཕ་ཡུལ་ནས་སྔ་མ་བཙན་དེ་ན་ལ་དུས་རབས་གསར་པ་གི་ཟེར་གི་ན་འདྲ་ཨ་སུ་སྟོད་ཐུང་གི་རིགས་འདྲ་པོ་བུ་མོ་ནང་གི་གངས་ཅན་གི་མཐའ་སྐོར་ར་ལ་སྒྲིག་རྒྱག་གོ་ཟེར་གི། དེ་ནས་འདི་པོ་ཀེ་ཊི་ཟེར་ན་ད་དེ་འདྲའི་གི་རིགས་ལ་སྒྲིག་རྒྱག་གོ་ཟེར། འདི་སྒྲི་ཛན་དེ་འདྲ་མི་འདྲ་བཟོས་གོ་ཟེར་གི་རེད། དེའི་ནང་ལ་ཚ་ར་བཞག་གོ་ཟེར། དེ་འདྲའི་གི་རིགས་དཔེ་མང་པོ་བཟོ་མྱོང་ཡོད་རེད། དེ་ནས་2005་གི་ཡར་སྔོན་ལ་ཡིན་ཁ་ཟེར་ན་ང་ཚོ་ལ་ཅི་རེད་ཟེར་དེ་ན་ལ། སྟག་གཟིག་བསང་དེ་ཚོ་པགས་པ་གི་རྒྱན་ཆ་དཔེ་བཟོ་ཡི་གི་དར་སྲོལ་ཆེན་པོ་རེད། ཕ་ཡུལ་ལ། དེ་བཟོ་བའི་སྐབས་ལ་དེའི་བསང་དང་དེ་ཚོ་གི་རིགས་ལ་ཁྲ་ཕབ་ཡ་འདྲ། མདའ་ཁ་འདི་ཅི་རེད། གཡུང་དྲུང་རེད། ད་རིགས་འདྲ་མིན་སྣ་ཚོགས་གི་ཁྲ་ག་འདྲ་ཅིག་སྒྲིག་ཕབ་དགོས་གི་ཡོད་པ་ཡིན་ན་དེ་ཚོ་གི་ཐོག་ནས་ཧ་ལས་ཟིག་སྐད་གྲགས་ཆེ་ཡ་འདྲ་བོ་ཅིག་ལ་བཤད་འགྲོ་འདུག་དགོས་ཡ་འདྲ་བོ་ཅིག་ཡང་། དེ་ནས་གཟིག་པགས་རེད། སྟག་པགས་རེད། ཡོངས་རྫོགས་ད་དེ་འདྲའི་གི་རིགས་དཔེ་བྲལ་བ་ས་ལ་མཁས་པ་འདྲ་བོ་ཅིག་ཡང་། ཁྱད་པར་དུ་དེ་ནས་གུར་གི་རིགས་མ་གཞི་ང་འབྲོག་པ་རེད་འདུག་དེ་སྦ་དང་གུར་གི་ནང་ལ་བསྡད་བསྡད་སོང་དོང་ནས་འཚར་ལོངས་བྱུང་ས་དེ་རེད། དེ་དེ་ཤེས་དུས་ལས་ལོས་ཡང་དེ་དེ་ཚོའི་ཐོག་ལ་དཔེ་སྐད་གྲགས་ཆེ་པོ་འདྲ་པོ་ཅིག་དེའི་ནང་ལ་གུར་དང་དེ་ཚོ་གི་གྲུ་དེ་ནང་ལ་ཅིག་སྟག་སེང་ཁྱུང་འབྲུག་གི་རི་མོ་བཞག་ཚོན་མདོག་སྒྲིག་རིས་ལྷན་རྐྱང་རྐྱང་རྒྱག་གྲུ་གི་ན་དེ་འདྲའི་གི་གྲུ་ཤེས་མི་འདྲ་པོ། ལྷ་བཟོ་མཁས་པ་ངའི་རང་ས་དེ་འདྲའི་ཡོད་རེད། དེ་ཚོ་གི་ཁོ་ཚོ་ལག་པ་བདེ་པོ་རེད། རི་མོ་བྲི་ཡ་ལག་པ་བདེ་པོ་ཡིན་དུས་དེ་ཚོ་གི་ང་ཚོ་གི་ཅིག་མཉམ་ལས་ཀྱི་བཟོས་ན་དཔེ་ཡག་ས་རེད་ཟེར་རེ་བ་སུས་ཐེངས་མ་མང་པོ་བརྗེད་མྱོང་ཅི་ཡང་དེ། ད་དེ་འདྲའི་བཟོ་དེ་ན་ད་ལྷ་དང་དེ་ཚོ་ཡག་པོ་བྱེད་འགྲོ་གི་མ་རེད། ང་ལག་པ་ཅི་ཟེར་བདེ་པོ་འདྲ་པོ་ཅིག་ཡོད་པ། ཚེམ་པོ་བདེ་པོ་འདྲ་པོ་ཅིག་ཡོད་པ་ཅིག་རེད་དེ། ད་ལྷ་གི་སྤྱན་མིག་ཡོད་ཅི་ཡིག་རེད་དེ་གི་ཁ་ཡོད་སྣ་ཡོད་ཅི་ཚ་རེ་རེད་སོང་བ་ཡིན་ན་དཔེ་མ་སྲིད་པ་སོ་སོ་གི་འདི་ལས་དང་དབང་ཐང་ལ་ཉམས་ཡག་གི་གནས་སྟངས་དེ་འདྲའི་ཡོད་རེད་ཟེར། མི་རབས་རྒན་པ་རྣམས་ཀྱིས་དེ་འདྲ་བཤད་སྲོལ་ཡོད་རེད། དེ་འདྲའི་ལ་ལྟ་དུས་ད་དེ་འདྲ་ཉེས་པ་འདྲ་བསགས་འགྲོ་གི་རེད། ད་དེ་རིགས་དེ་མི་བཟོ་དགོས་བསམ་ནས་གི་དེ་ནས་ཡ་མ་མཛད་བཞག་མ་ཡ་འདྲ་པོ་དེ་འདྲའི་གི་གནས་སྟངས་ཡང་། ལགས་ལགས། རྒན་ལགས་ཚུར་བཙན་བྱོལ་ལ་ག་དུས་ཕེབས། བཙན་བྱོལ་ལ་2005་གི་ལོ་རེད། ཨ་ལེ་ལགས་སོ། ང་2004་ལ་སླེབས། ལགས་སོ་ལགས་སོ་ལགས་སོ། ང་ནི་ལོ་གཅིག་ཕན་ཆད་ཙམ་མི་འདུག་ལེ་ལགས། ཐོག་མ་བལ་ཡུལ་ལ་ཕེབས་ར་རྒན་ལགས། རེད། བལ་ཡུལ་རེད། བལ་ཡུལ་ལ་ཕེབས་ནས། བལ་ཡུལ་ལ་སླེབས་ནས་ཁོ་ཐོག་མ་ད་ང་བལ་ཡུལ་ལ་སླེབས་ཚར་དུས་བལ་ཡུལ་ནས་འདི་ན་རྡ་རམ་ས་ལ་ཡར་ཡོང་ཡོང་། རྡ་རམ་ས་ནས་འདི་ན་ཡོང་། རྡ་རམ་ས་ལ་མང་པོ་ཅིག་བསྡད་མེད། བདུན་ཕྲག་གཉིས་ཙམ་དེ་འདྲ་ཅིག་བསྡད་ཡོད་ས་ཡོད། དེ་བདུན་ཕྲག་གཉིས་ཙམ་པོའི་ནང་ལ་ཅུང་དུ་ར་དང་འདི་ཚོ་རེད། སྦི་རི་དང་དེ་ཚོ་རེད། ཕ་སེ་ལ་ངོ་ཤེས་འདྲ་ཁ་ཤས་འདུག་སྤུན་ཀྱག་འདྲ་འདུག་དེ་ཚོ་དང་ཐུག་ས་ཐུག་ས་ཡར་འགྲོ་ཤར་འགྲོ་འདྲ་བཟོས་རེད། དེ་ནས་འདི་ནས་དུས་འཁོར་དབང་ཆེན། ལྷོ་ཕྱོགས་ཨ་མ་ར་ས་ཟེར་ལེ་རེད། འོ་དེ་ན་ལ་ཤན་ཁ་རིན་པོ་ཆེ་གི་གསུང་གི་དུས་ཚོད་ལ་བྱུང་སོང་། དེ་ན་ལ་སོང་ཡང་། དེ་ནས་སུ་ཡོང་འདི་ལྡི་ལི་ལ་ཡོང་། དེ་ནས་འདི་གླིང་ཚང་གཞིས་ཆགས་དང་འདི་ཚོ་རེད་ལ་སྐོར་ར་རྒྱབ་ཕར་བུད་འདི། རྡོ་རྗེ་གདན་ལ་རྙིང་མ་སྨོན་ལམ་ཚོགས་རན་སོང་། རྙིང་མ་སྨོན་ལམ་ཚོགས་ས་ལ་དེ་ན་སོང་། དེ་ན་ལ་རྙིང་མ་སྨོན་ལམ་དུ་ཚོགས་སོང་། དེའི་སྐབས་ལ་རྡོ་རྗེ་གདན་གྱི་ཡང་ཡ་ཨི་ཙ་ཡང་ཙ་གི་གནས་ཆ་ཚང་དུ་གཅིག་བསྐོར་དེ་འདྲ་འདྲ་ཡི་ཟིག་སོང་ཡང་། དེ་ནས་མར་བལ་ཡུལ་ལོག་སོང་ཡང་། དེ་ནས་བལ་ཡུལ་ལོག་ནས་2006་གི་ལོ་ནས་འགོ་བཟུང་བ་དེ་ནས་བལ་ཡུལ་ནས་ངས་ཚེམ་བུ་རྒྱག་ཡང་། རྒན་ལགས་བོད་ལ་ཡོད་པའི་སྐབས་སུ་ད་འབྲོག་པའི་ཁོར་ཡུག་ནང་ལོགས་འཚར་ལོངས་བྱུང་བ་རེད་བ། རེད་ལ། ད་འབྲོག་པའི་ཁོར་ཡུག་ནང་ལོགས་ལ་འཚར་ལོངས་བྱུང་བའི་སྐབས་སུ་ད་མང་ཆེ་ང་ཚོ་རྩ་རུ་དང་དེ་ཚོ་རང་བཙེམ་དགོས་ཀྱི་ཡོད་རེད་བ། ཨ་ནི་ད་དམིགས་བསལ་གྱི་བལ་ཡུལ་དང་རྒྱ་གར་དེ་ཚོ་ལ་ད་རས་ཆ་དང་གང་ཅིའི་ཐོག་ནས་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད་བ། འདི་ནང་ལོགས་ལ་རྒན་ལགས་ཀྱི་ཕྱག་ལས་གནང་ཡ་ལ་ཁྱད་པར་འགྲོ་འདུག་ག་འདྲ་རེད། ད་འདི་རེད། སྤྱིར་བཏང་གི་ང་ཚེམ་བུ་རྒྱག་ས་དེ་ཡུལ་འབྲོག་གཉིས་ཀྱི་ནང་ལ་འགྲོ་མྱོང་ས་རེད། ཉག་རོང་དུ་ཡུལ་བ་དཔེ་ཡུལ་བ་ཟེར་ན་ཞིང་པ་ཟེར་གི་ན་སོ་ནམ་པ་དེ་འདྲ་གི་རྒྱ་ཆེ་ས་རེད་ཁོ་ཚོ། དེ་བཟོ་དུས་དེའི་རིགས་ཀྱི་ནང་ལ་ཨ་སུ་རས་གི་རིགས་ལྕགས་གི་རིགས་དཔེ་མང་པོ་གང་རེད། ཚ་རུ་པགས་པ་གི་རིགས་དེ་ཏོག་ཙམ་ཉུང་ཉུང་འདྲ་པོ་བཟོ་རེད། ལགས་ལགས། དེ་བཟོ་དུས་དེའི་ཐོག་ལ་ང་འོང་གང་ཆ་ཤུགས་ཆེན་པོ་འདྲ་པོ་ཅིག་བྱུང་ཚར་རེད། འབྲོག་པ་ལ་ཡིན་ན། བཙག་པ་དང་གཅིག་ཚ་རུ་དེ་འདྲ་གི་རིགས། དེ་ནས་དབྱར་ཁ་ཡིན་ན་ཨ་སུ་འཁྲུག་སྣམ་བུ། ད་སྣམ་བུ་ཟེར་ལེ་ར། དེ་གོ་ལེ་དགའ་ན་ཅི་ཞིག་དེ་འདྲ་བཟོ་དེའི་རིགས་དེ་དཔེ་མང་པོ་བཟོ་གི་རེད། རེད། དབྱར་ཁ་གང་ཡ་ད་དེ་རེད། དེའི་ཐོག་ལ་ད་ལྟ་ང་ཚོ་གི་ཕྱུ་པ་ཟེར་འདུག་ཀྱི་འདི་ལ་ཕ་ཡུལ་ནས་ངེད་རང་ས་ནས་ཡིན་ན་ཁ་ཆུང་ཟེར་ལེ་རེད། དེ་ནས་ས་ཆ་ཁག་རེ་ནས་ཐོག་ལ་ཟེར་རེད། ད་དེ་འདྲ་བཟོ་དེ་ན་ལ་དེ་ཚོ་དེའི་འཁྲུག་གི་ཐོག་ལ་དེ་འདྲ་གཉིས་པགས་བཟོ་གང་ཡ་ད་དེ་འདྲ་བཟོ་བ་ལས་ད་རེད། དེ་གི་ད་ལྟ་ང་གི་ཨང་ར་འདི་འདྲ་བཟོས་ཡོད་རེད། འདི་ཕྱུ་པ་དེ་འདྲ་པོ་ཅིག་ཡིན་ན་ཨང་ར་ག་ཅིག་གཉིས་པགས་བཟོ་གང་གང་དེ་ང་ཚོ་ལ་ལུགས་སྲོལ་ཅིག་དར་རེད། ལུགས་སྲོལ་ཅིག་དར་བ་ཡོད་དུས་འདི་འདྲ་ཅིག་བཟོས་ན་ཡང་མི་ཟེར་ཡི་དེ་ལ་མཚར་པོ་མཚར་པོ་ཡོང་རྒྱུ་ཡོད་རེད་བསམ་ནས་གི་དེ་འདྲ་གི་རིགས་ལ། མཐའ་ནས་ད་དུང་གཉིས་པགས་རེད་བསྡད་ཡོད་པ་དང་དང་ལ་ས་དྲོ་ས་ལ་ང་ཚོ་བསྡད་བསྡད་དུས་གཉིས་པགས་ཏོག་ཙམ་གང་མ་ཐུབ་པ་ཡིན་དུས་འདི་འདྲ་གི་ད་ཅིག་རིག་པ་འདྲ་པོ་གཏོང་བ་ཟེར་གི་ར། དེ་ཚོ་སྔོན་མ་ང་ཚོ་གི་ལུགས་སྲོལ་གི་ད་སོ་མ་ན་ཡང་འདི་འདྲ་ཅིག་གང་སོ་ཅིག་ཡོད་དུས་གཉིས་པགས་གང་མ་དགོས་པ་གི་གཉིས་པགས་འདྲ་པོ་ཅིག་ཡོང་ཡག་གི་ཆེད་དུ་དེ་འདྲ་ཡོང་བཟོས་དགོས་ཟེར་འདྲ་དེ་འདྲ་ཡོང་ཡོད། རེད་རེད། དེ་ན་ཕ་ཡུལ་ལ་ལོ་ག་ཚོད་སེམས་གསོ་གནང་ཡོད་པས། ཕ་ཡུལ་ལོ་9་ལ་བཟོས་སོང་། ལོ་9། ཨ་ནི་ཕྱིས་སུ། ལོ་9་གི་རྗེས་ལ་ཨ་ན་ལ་ཕྱིས་སུ་2014་གི་ཕྱི་ཟླ་དང་པོའི་ཏ་རིག་5་ས་ཅིག་ཡིན་ས་ཡོད། དེ་མ་འཇུ་ཊི་ལ་ཡོང་ཡོད། དེ་ནས་ཁོ་དང་ནས་འགོ་དང་ནས་ཚེམ་བུ་འགོ་བཙུགས་ཡོད། ལགས་འོང་ལགས་འོང་། ད་དམིགས་བསལ་གྱི་དེ་འདྲ་ས་ཆ་དེ་ཡིན་པ་ཡིན་ན། ལྡི་ལི་ལ་ཡ་ཚ་བ་ཞུ་འདུག་འདུག་ལགས། ད་ཚ་བ་ཞུ་དུས་ད་དེ་ང་ཚོ་གི་རྒན་ལགས་ཀྱི་སོ་སོའི་གི་ད་ལས་ཀའི་བརྒྱུད་རིམ་ནང་ལོགས་ལ་ཕྱུ་པ་བཙེམ་སྟངས་དང་ཡང་རས་ཆ་བསྡམ་སྟངས་དེ་འདྲ་ལ་འགྱུར་བ་ག་འདྲ་འགྲོ་ཞིག་འགྲོ་གི་ན། ད་ལྟ་འདི་འདྲ་པོ་ཅིག་རེད། སྤྱིར་བཏང་གི་ང་འདི་ལྡི་ལི་འདི་ནས་ཚེམ་བུ་རྒྱག་ས་འདི་ནས་རེད་དེ། ཡིན་ན་ཡང་ཚེམ་བུ་རྒྱག་རྒྱུ་འདི་ལྡི་ལི་གཅིག་པུ་ལ་གང་ཡང་མ་ཡིན་པ་ཡིན་དུས། ང་ཚོ་བོད་རིགས་བཙན་བྱོལ་ནང་ལ་ཡོད་རྒྱུ་དེ་ཕྱི་རྒྱལ་ཡུལ་གྲུ་ཁག་གཙོས་བྱས་པའི་གི་དེ་ནས་ས་ཆ་དྲོ་ས་གྲང་ས་ས་ཆ་ཁག་མང་པོ་ཅིག་ལ་ཁ་འཐོར་རེད་བསྡད་ཡོད་རེད། དེ་འདྲ་རེད་བསྡད་ཡོད་དུས། སུ་ལ་དེ་འདྲའི་གི་དགོས་མཁོ་བབ་པ་དེ་དེ་ག་རང་གི་ཐོག་ནས་རས་ཆ་དེ་རྒྱ་གར་ལ་དཔེ་མ་སྲིད་པ་རྒྱ་གར་གི་རས་ཆ་དེ་ཡག་གི་འདུག་ཕ་ཡུལ་བའི་རྒྱ་གར་གི་རས་ཆ་གི་ཡག་གི་རེད། ཕ་ཡུལ་ནས་ང་ཚོ་གི་རྒྱ་ནག་ནས་བཟོས་འོང་ཟིག་རས་ཆ་རེད། མང་ཆེ་ཤོས་རས་ཆ་དེ་ལ་སྣེ་ལེན་དཔེ་ཤུགས་ཆེན་པོ་རེད། རྒྱ་གར་ནས་སྣེ་ལེན་མ་ཡིན་པ་ད་རྒྱ་གར་སྐད་རེད་འགྲོ་ལེ་རེད་གོ་ཀོ་ཊན་ཟེར་ག་དེ་ན་ལ་ངས་སྒྲ་མི་དག་དུས་སྟབས་བདེ་པོ་འདྲ་བཤད་ཡོད་མ་ཤེས་དུས་དེའི་རིགས་དེ་དཔེ་མང་པོ་ཡོད་རེད། དེ་བཟོ་དུས་རས་ཆ་བཟང་ཤོས་དེ་རྒྱ་གར་རེད། ད་ནི་ཐེར་མ་དེ་ཚོ་དཔེ་སྤུས་དག་ཡག་པོ་དེ་འདྲ་ཡོད་རེད་རྒྱ་གར་ལ། ཁྱད་པར་དུ་ཨ་སུ་མིང་ད་ཀམ་པ་ནི་གི་བཟོ་གྲྭ་གི་མིང་ཆེན་པོ་ཡོད་ས་དེ་ཚོ་གི་རིགས་འདི་ནི་རག་ཡ་ཡོད་རེད། ལགས་འོང་ལགས་འོང་། དམིགས་བསལ་གི་བཟོ་གྲྭ་གི་མིང་ཆེ་ཁག་དེ་ཚོ་ཆེན་པོ་དེ་ཡིན་ན་ན། བཟོ་གྲྭ་བཙུགས་ནས་གི་ངས་ལེན་དུས་ས་ནས་མི་ལོ་200་འགྲོ་གི་ཡོད་ཟེར་གི་དེ་འདྲའི་ཡང་སྐད་ཆ་བཤད་གི་འདུག་ཁོ་ཚོ་ལ་སྐད་ཆ་བཤད་དེ་འདྲའི་སྐད་ཆ་དྲི་མྱོང་ཡོད་ཕར་ལ། ད་བཟོ་གྲྭ་འདི་དེ་འདྲའི་བཟོ་དུས་ཅི་རེད། ད་ཆ་ཆེ་ཆུང་འདིའི་རས་ཆ་གི་ཕན་ནུས་དང་མང་པོ་སྐད་ཆ་བཤད་ཟིན་ཡང་དེ་ཁོ་ཚོ་ཐེར་མ་གི་བོད་གི་ཐེར་མ་དངོས་གནས་ཁ་ས་འདི་སོགས་དུ། ཨོ་སི་ཁྲུ་ལི་ཡ་ནས་སུ་ལ་བིན་དུ་ཁ་སོ་ཟེར། དེ་ནས་ཁོ་ཚོ་གི་སྐད་ཆ་བཤད་འོང་དུས་ཐེར་མ་གི་བོད་ཡིན་ན་བོད་གཞན་མིན་དང་མི་འདྲ་བོད་འདི་གཅིག་ལྟོས་དང་ཟེར་སྐད་ཆ་བཤད་ཡང་གི། ད་རྒྱ་གར་གི་བཤད་སྟངས་ལ་སུ་སྐད་ཆ་གི་ང་རིག་གི་སྐད་ཏག་ཏག་ཤེས་ལེ་མ་རེད་དེ་སྐད་ཆ་གི་སུ་བཤད་འོང་དུས་ལོ་གཅིག་ལུས་ལོ་གཅིག་རེད་སོང་ཟེར་གི་ལབ་གི། ད་ལབ་གི་ཟེར་གི་ད་ཕ་ཡི་སྐད་རེད་ད་རེད་ལུས་ཕྲུག་ལོ་གཅིག་སོང་ཟེར་གི། ད་ནི་བོད་དུ་དེ་རྗེས་ཀྱི་བོད་དུ་འདི་རིགས་ལོངས་སུ་རེད། བོད་ཡག་པོ་ཡང་ས་བཤད་གི་འདུག་དེ་ཟེར་འོང་དུས་ང་ཚོ་ཕ་ཡུལ་ཅི་ཟེར་ལེ་རེད་ཟེར་ན་ལོ་གཅིག་སོང་བའི་རྗེས་དུ་ལོ་གི་ནི་ཐོང་པ་རེད་འགྲོ་ལེ་རེད། དེ་སྐབས་ཀྱི་བོད་དུ་དཔེ་འཇམ་པོ་ཡོད་རེད། ཡིན་དུ་ཟེར་ལེ་རེད། དེ་བོད་དུ་མིང་ལ་ཡིན་ཟེར་ད་ལེ། ཡིན་གི་བོད་གི་ལས་ཀ་བཟོ་འོང་དུས་བོད་དཔེ་འཇམ་པོ། གཟུགས་པོ་ལ་ཕན་པོ་གཟུགས་པོ་ལ་མི་གནོད་མཁན་འཇམ་པོ་ཡག་ཤོས་དེ་ལ་བརྩི་གི་རེད། དེ་བཟོ་དུས་ཐེར་མ་གཞན་མའི་ནང་དུ་འདི་ལག་པ་ནང་ལེན་འོང་དུས་འཇམ་ཤ་ཁ་ཁ་རེད། དེ་གི་འཇམ་ཤ་དེ་དེའི་ཀམ་པ་ནི་ཁ་སུ་ ཟེར་འདོད་ཀྱི་དེ་ཚོ་གི་འདི་ཏིག་ཙམ་ཡག་གི་འདུག་དེ་དངོས་གནས་བདེན་པ་ཡིན་བསམ་གི་ཡིན་ནི་རེད། དེ་འགའ་ལས་དྲན་སོང་། ད་འདི་ནི་སྐད་ཆ་བཟོ་དུས་ཡིན་ནི་ཟེར་དུས་ཁོ་ཚོ་གི་ཡིན་ནི་ཟེར་མི་ཤེས་དུས་ལུས་གྲུབ་དེ་ལོ་གཅིག་སོང་ཟིག་གི་རྗེས་གི་བོད་དེ་རེད་དེ་གི་ཟེར་ད་འདི་བཤད་ཀྱི་འདུག་དེ་ནི་ང་ཚོ་གི་བོད་དེ་ལ་ཁྱད་ཆོས་ཅིག་ཡོད་རེད། ཁྱད་ཆོས་དེ་ཅི་ཡོད་རེད་ཟེར་ན་སྤྱིར་བཏང་གི་གཟུགས་པོ་ལ་ལུག་གི་བལ་གི་དཔེ་ཕན་ཐོགས་ནུས་པ་ཆེན་པོ་རེད། དེ་མ་ཟད་པ་གི་སྟག་ལྤགས་ཆུ་ལ་འཁྲུ་མ་ཐུབ་ན། གྲྭ་པ་གཞན་མས་སྣམ་ཕུད་དགོས་ཡ་འདྲ་ཅན་གཞན་མ་གི་གྲྭ་པ་འགོས་སོང་ན་ལོག་ཀ་རེད། དེ་མ་ཡིན་པ་གི་བལ་འདི་གི་ཐོག་ལ་སོ་སོ་གི་གཟུགས་པོའི་རྔུལ་རག་ཅིག་སོང་ཅིག་གི་དྲི་མ་ཅིག་འགོས་ཡ་ཡོད་རེད། དེ་འདྲ་གི་རིགས་འདྲ་པོ་སོང་བ་ཡིན་ན། རླུང་ཁ་ལ་བཞག་རླུང་འདི་རྒྱས་ཀྱི་རླུང་ཁ་ལ་བཞག་ན་རང་བཞིན་གི་དེ་རྔུལ་རག་གི་དྲི་མ་དེ་ཕར་མེད་འགྲོ་ཡ་གི་ནུས་པ་དེ་བལ་ལ་ཡོད་རེད། བལ་དེ་ཆུ་ལ་ཞེ་དྲག་འཁྲུ་དགོས་གི་མ་རེད། དངོས་གནས་བཟོ་ན་རྔུལ་རག་གི་རིགས་དེ་ཡིན་ན་རང་བཞིན་གི་ཕར་འགྲོ་ཡ་གི་ནུས་པ་ཡོད་རེད། ང་ཚོ་རྔུལ་རག་རྒྱས་འོང་གི་ལེ་རེད་དེ་ཚོ། དེ་ནས་ཚད་པ་ཆེ་ས་ནས་ལྡི་ལི་འདི་ཚད་པ་ཆེ་ས་རེད། འདི་བལ་དེ་དཔེ་དྲོན་པོ་རེད། ཚད་པ་ཆེ་ས་ནས་བལ་དེ་གང་ཐུབ་ས་མ་རེད་བསམ་གི་རེད་དེ། དངོས་གནས་བཟོ་དུས་ཚད་པ་ཆེ་ས་ནས་ཡིན་ན་གཟུགས་པོ་ལ་རྔུལ་ནག་ཕྱི་ལ་དོན་མ་ཐུབ་རྒྱས་ཡ་མེད་པ། དྲོད་དེ་ཅི་འདྲའི་ཤེས་པའི་ལས་གོས་ཀྲ་ཀྲ་ཅིག་གང་ན་དྲོད་དེ་ཡོད་རེད། དེ་ཚེ་བལ་མཐུག་པོ་དེ་ཡིན་ན་དྲོད་དེ་ཡོད་རེད་དེ། རྔུལ་ནག་མི་རྒྱས་ཡ་གི་ནུས་པ་དེ་བལ་ལ་བརྟེན་ཡ་ཡོད་རེད། བལ་ཁྱད་ཆོས་གནམ་གཤིས་གྲང་ན་དྲོད་ལེ་རེད། གནམ་གཤིས་ཚ་བོ་ཆགས་རྔུལ་ནག་རྒྱས་ས་ཅིག་ལ་བརྩིས་ན་རྔུལ་ནག་དེ་ཞེ་དྲག་རྒྱས་རྒྱུ་མ་རེད། བལ་དེ་ལ་དཔེ་མ་སྲིད་པ་དགེ་མཚན་དམིགས་བསལ་གྱི་ཆེན་པོ་ཅིག་དེ་འདྲའི་ཡོད་རེད། ལགས་འོང་ལགས་འོང་། གཟུགས་པོ་ལ་ཕན་ཐོགས་རེད། གནོད་གི་མ་རེད། ད་ཚར་དུ་དེ་ཚོ་བལ་པ་བལ་ལ་ད་གྱོན་པ་རེད་ལེ་ཡ་རེད། དེ་འདི་ཚར་ཟེར་དེ་རྗེས་སེ་འཇང་རེད། མི་དགའ་གི་འདུག་མི་ཡ་གྲྭ་ག་གི་གང་ཡ་འདྲ་པོ་གི་རིགས་འདྲ་པོ་རེད། དེ་ཅི་རེད་ཟེར་དུས་གཟུགས་པོ་ལ་དཔེ་འཇམ་རེད། ལུག་གི་པགས་པ་བཙག་པ་འདྲ་པོ་ཡིན་ག་ཚོད་ན་བཙག་པ་དེ་ལ་སྤུ་དང་འཇང་རྩི་གཉིས་ཀ་ཡོད་རེད། ཡང་འཇམ་པོ་རྐྱང་རྐྱང་མ་རེད། ལུག་དེ་ཡ་ཡི་རྒན་པ་རྗེས་སུ་ཆགས་འགྲོ་འདུག་བལ་དེ་རྗེས་སུ་ཕར་འཇམ་པོ་ཞེ་དྲག་མེད་མི་འདྲ་རྩུབ་པོ་འདྲ་རྗེས་སུ་ཆགས་འགྲོ་ཡ་འདྲ་གི་གནས་སྟངས་དེ་འདྲ་ཡོད་རེད། ནུས་པ་ལ་ཕན་རྒྱུ་འགྲོ་གི་མ་རེད་དེ་གཟུགས་པོའི་ལོ་ལ་འཇམ་ཆེ་ཆུང་དེ་དེ་འདྲ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་ལ་ང་འདི་བཀའ་འདྲི་ཞུ་བ་བསམ་སོང་ད། དེ་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ད་འཚེམ་བཟོ་བ་ད་རྒན་པ་གྲས་ཆགས་བསྡད་ཡོད་ར། དེ་ནང་ལོགས་ནས་ཉམས་མྱོང་ད་བཙན་བྱོལ་ནང་ལོགས་ནས་ད་ཕལ་ཆེར་ད་རྒན་ལགས་རྒན་ཤོས་འདྲ་ཞིག་ཡིན་འགྲོ། ལགས་སོ། ངས་འཚེམ་པོ་དེ་རྒྱབ་ནས་གི་མི་ལོ་30་སོ་ཁ་རང་གི་འགྲོ་སོང་གི་རེད། དེ་རེད་དེ་གཞི་ཕ་ཡུལ་ནང་ནས་ཡང་ཁ་བཟོས་ན་ང་འཚེམ་པོ་རྒྱབ་མ། འདི་ནི་ཡི་སྐད་གྲགས་འདྲ་ད་ཡག་གི་བདེ་ཡག་པོ་དྲང་གི་ཟེར་ཡོད་རེད་མ་གཏོགས་དམིགས་བསལ་གི་སྐད་གྲགས་འདྲ་པོ་ཞེ་དྲག་མེད་ཙང་ཕ་ཡུལ་ནས་ང་ཨོ་ཙི་སྐད་གྲགས་ཆེ་ཡ་འདྲ་པོ་ཅིག་དངོས་གནས་ཡང་འཚེམ་པོ་བཟོ་པོ་ང་ཡང་ཁོ་ཡང་ཟེར་འདོད་མཁན། རྩ་ཞིག་ཁ་བ་གི་འཚེམ་པོ་ཟེར་དུས་ཁམས་ཕྱོགས་ནས་སྐད་གྲགས་ཆེ་ཤོས་འདྲ་པོ་གི་གྲས་རེད། དེ་ཚོ་གི་མཉམ་ལ་འགྲོ་དུས་ན་ལ་འགྲན་བསྡུར་གྱི་བཟོས་ན་ཅིག་ཆོག་འདུག་ས་གི་ཟེར་མཁན་འདྲ་པོ། སྐད་གྲགས་ཆེ་ཡ་ནང་དུ་དེ་ཚོ་དུ་ང་གཉིས་གྲི་གོག་སུ་བསྡུར་ཤ་ལེན་འོང་དུས་འདྲ་འདྲ་རེད་དེ་གི་ཟེར་མི་འདྲ་དེ་འདྲའི་གི་རིགས་མང་པོ་བྱུང་འདུག་ཡ་འདྲ་གི་གནས་སྟངས་དེ་འདྲ་ཡོད་རེད། དེ་ལ་དེ་བཙན་བྱོལ་ད་ལྟ་འབོ་ཤོག་འདྲ་པོ་ཞིག་རེད་འགྲོ་གི་གི་དགོངས་དག་དེ་འདྲ་རེད། གོ་གི་དེ་ལ་དེ་ལ་དེ་བཙན་བྱོལ་ལ་ཐོག་མར་ཕེབས་པའི་སྐབས་སུ་ད་དེང་སང་ཡིན་ན་ང་ཚོ་ཕྱུ་པ་བཙན་བྱོལ་ནང་ལོགས་ཕྱུ་པ་བཟོ་མཁན་མང་པོ་ཡོད་རེད་བ། དེ་ལ་ཐོག་མར་དེ་ཕེབས་པའི་སྐབས་སུ་གནས་སྟངས་འདྲ་པོ་ཅིག་ག་འདྲ་རེད་ཤག་ཐོག་མ་ང་ཨ་ན་ཡོང་དུས་ན་ལ་ཕྱུ་པ་དྲི་དྲི་གི་འདུག་འདུག་དེ་ཕྱུ་པ་དྲི་ན་ཕྱུ་པ་གི་མཚན་གཞི་ཆ་ཚང་དུ་ལྡན་པ་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་འདུག་དེ་ནང་ནས་ཁྱད་པར་དུ་ཁམས་ཨ་མདོ་གི་ཕྱུ་པ་དེ་དེ་ལས་ཀྱང་ཏོག་ཙམ་སྐྱོ་གི་འདུག་སྐད་ཆ་དྲང་མོ་བཤད་དུས་ན་ང་ཁམས་ཨ་མདོ་གཉིས་ཀྱི་ཕྱུ་པ་དེ་རྗེས་སུ་དྲག་ཤོས་འདྲ་པོ་རེད། དེའི་ནང་ལ་སྐྱོ་ཤོས་དེ་ཅི་རེད་ཟེར་དུས་ན་ལ། དྲ་སྟོང་མ་གཞི་ན་ཕ་རོང་ཆོལ་ཁ་གསུམ་གྱི་ཕྱུ་པ་དེ་དྲ་འོང་དུས། ད་མ་པིས་ཁ་རང་གི་དྲ་ཡ་ཅིག་ཡོད་རེད་ལྟ་སྟངས་ཅིག་དེ་གཅིག་པ་གཅིག་རྐྱང་རེད། མང་ཉུང་དང་ཕོ་འགྱུར་ཅི་གང་ཡོད་མ་རེད། གཞི་མ་ཧོ་བཞག་སྟངས་ཡོངས་རྫོགས་དེ་ཆོལ་ཁ་གསུམ་གྱི་གོས་དེ་གཅིག་པ་རེད། ཆོལ་ཁ་གསུམ་ད་ལྟ་ང་ཚོ་མར་ཆོལ་ཁ་གསུམ་ཟེར་ལ་མ་ཟེར་བ་འདི། ཧི་མ་ལ་རི་རྒྱུད་ནས་བོད་གོས་ཀྱི་གང་འགྲོ་མི་ཀྱི་འགའ་རེད། བུ་མོ་ནང་ཞེ་དྲག་ལག་མ་གང་གི་བུ་ནང་གང་འདུག་ཀྱི་ཡོངས་རྫོགས་དུ། གཞི་མ་ཧོ་བཞག་སྟངས་དེ་གཅིག་པ་གཅིག་ གཅིག་རྐྱང་རེད། དེ་གི་འདི་བོད་དེ་རེད་ཟེར། སྔ་མ་གི་བོད་བཙན་པོའི་སྐབས་ལ་བོད་གི་རྒྱལ་ཁབ་གི་མངའ་ཁོངས་རེད་ཟེར་ཡི་དེ་དངོས་གནས་ཡིན་ས་གི་གཅིག་པ་གཅིག་རྐྱང་རེད། དེ་གི་འབྲུག་སུམ་རྟགས་གི་གོས་ཚང་མ་དང་གཞི་མ་ཤོག་བཞག་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་གི་ཡིན་པ་ཡིན་ན་ཡང་དེ་ནང་ནས་ཆེ་ཆུང་ལྟོས་ས་དེ་ད་མ་འདྲ་བ་མ་འདྲ་བ་ལུང་ཚན་རེ་ལ་རེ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 ་གནས་སྟངས་དེ་འདྲ་ཡོད་རེད། དེ་ལྟར་བཟོ་དུས་ང་ཐོག་མ་བལ་ཡུལ་སླེབས་དུས་བལ་ཡུལ་ཚོན་པོ་ཁང་ཆེན་འོ་ཙི་འོ་ཙི་ཡག་པོ་བྲིས་ཤེས་མཁན་ཅིག་གི་རྐང་གཉིས་ཚར་ཟིན་འདུག་ང་གི་དུས་དུ་མཐོང་སོང་། དེ་རྗེས་ལ་ལྡི་ལི་ལ་འདི་ན་སླེབས་དུས་ན་ལ་དངོས་གནས་ཁང་ཆེན་བྲིས་ཤེས་མཁན་རྐང་གཅིག་མང་གི་འཛིན་ན་ཆོག་གི་སོང་སོང་ཅིག་འདྲ་རེད་དེ་གི། ཡིན་ན་ཡང་དེ་ནི་ང་གི་བལ་ཡུལ་ནས་ཡིན་ན་རྩ་མྱོང་དེ་འདི་ལྡི་ལི་ནས་དཔེ་མང་པོ་ཅིག་ལ་ཕར་ཚུར་ལ་རུ་རྒྱ་གར། བོད་པ། ནེ་པ་ལི། སུ་གི་ཡོང་འདོད་ཡོད་པ་ཡིན་ན། དེ་ནས་འདི་ཕྱུ་པ་དང་སྟོད་ཐུང་དུ་བཙན་བྱོལ་ནང་ལ་བོད་ཀྱི་གོས་ཤིག་དར་ཡག་དུ་ཕྱུ་པ་དང་སྟོད་ཐུང་གཉིས་གཙོ་བོ་འདྲ་པོ་ཅིག་རེད་དེ་ག་དེའི་ཐོག་ཏུ་ན་ལ་ཤུགས་སྣོན་ཤུགས་ཡོང་རེ་རྒྱག་དགོས་ཀྱི་འདུག་དྲན། ཅི་རེད་ཟེར་དུས་འདི་ང་ཚོ་གི་བོད་གངས་ཅན་ལྗོངས་ཀྱི་ཁྱད་པར་བ་གི་ཐུན་མོང་གི་ཁྱད་པར་བ་གི་གོས་ཤིག་རེད་འདུག་པ། རིག་གཞུང་རེད་འདུག་པ། རྒྱ་སྐད་གཞན་མིན་ལ་འདི་ལྟ་དུ་མེད་པ་འདྲ་པོ་ཡིན་པ། ང་ཚོའི་གོས་དེ་དཔེ་མ་སྲིད་པ་གི་ང་ཚོའི་གོས་འདི་མཚན་གཞི་ཆ་ཚང་གི་ཚང་སོང་ཅེས་བྲིས་པ་ཡིན་ན། ཨ་ནི་བོད་འདི་རྟེན་འབྲེལ་གྱི་བདག་པོ་རེད་འདུག་དེ་རྟེན་འབྲེལ་མང་པོ་བཏགས་ནས་གི་རེ་རེ་ཁ་གི་སྟག་བྲག་དེ་འདི་བཟོ་འོང་དུས་ལ་རེ་རེ་ལ་རྟེན་འབྲེལ་དང་སྦྲགས་མ། གོས་གི་གོས་ཟས་ཀྱི་ཡ་གང་འོང་བ་ཡིན་ན། གོས་ཟས་གང་དང་དེ་ལ་ཡང་བཀྲ་ཤིས་པ་རྟགས་བརྒྱད་ཚང་དེ་ཡོད་ཟེར་ཟིན་འདྲ་དེ་འདྲའི་གི་རིགས་ཀྱི་སྐད་ཆ་བཤད་སྲོལ་ཡོད་རེད། དེ་ནས་བཤད་སྲོལ་དེ་ཚོ་ད་ང་ཚོ་འདི་མང་ཚོགས་ཀྱི་ཁྲོད་ལ་ཡོད་རེད། དེ་ནས་དཔེར་ན་དེ་འདྲའི་འདྲ་པོ་ཅིག་ཡིན་ན་ལ་དེའི་མཚན་གཞི་དེ་ཚོ་ཡང་མ་ཉམས་པ་ཞིག་བོད་རྟེན་འབྲེལ་བདག་པོ་སྔོན་མ་གི་སྔོན་ཡབ་མེས་ཀྱི་གོང་མ་རྣམ་པ་ནང་གི་རྟེན་འབྲེལ་དེ་འདྲའི་བཏགས་ནས་གི་བཟོས་དགོས་ཟེར་དུ་ཉམས་ཆག་མ་ཤོར་བ་ཅིག་གི་ཐོག་ལ་དེ་ནས་ང་ཚོ་གི་ཅིག་བཟོ་ཐུབ་སོང་བ་ཅིག་ཡང་ཅིག་ཤེས་ནུས་ཤེས་མི་ཅིག་བྱུང་སོང་བ་ཡིན་ན། དེ་ནི་བོད་པའི་རིག་གཞུང་སྣེ་གཅིག་གི་ཐོག་ནས་ང་ཚོའི་རིག་གཞུང་འདྲ་པོ་དང་སྣེ་གཅིག་གི་ཐོག་ནས་ཡང་ཅིག་ཐུགས་ཕན་གསོས་སའི་ཕན་ཐོགས་ཡོང་ཡ་ཅིག་འདི་རྒྱ་གར་དང་ནེ་པ་ལི་བོད་པ་ཁྱད་པར་མི་འདུག་སུས་བཟོས་བསྡད་པ་ཡིན་ན་ང་ཚོའི་རིག་གཞུང་དེ་ཤེས་འདུག་ཚར་དེ་ན་མ་ཉམས་པ་བྱུང་ན་ཅི་ཞིག་བསམ་པ་འདྲ་པོ་ཅིག་གི་བསམ་བློ་གི་ཐོག་ལ་དེ་ནི་སྦས་གསང་གང་ཡང་མེད་པ་གི་ཐོག་ལ་ཚང་མ་ལ་བཙལ་བསྡད་པ་འདྲ་པོ་དེ་འདྲ་ཡོད། ཨ་ནི་ད་ལྟ་ད་ངས་གོང་ནས་བཤད་ཚར་དུས་མ་བཤད་དགོས་ན་དགའ་ན་ཅི་ཞིག་ཕྱུ་པ་ལ་ཅི་རེད་ཟེར་དུས་ན་ལ་བཀྲ་ཤིས་པའི་རྟགས་བརྒྱད་ཚང་ཟེར་དུས་ཁ་རོག་ཁ་ནས་བཀྲ་ཤིས་རྟགས་བརྒྱད་ཟེར་ཡ་དེ་ང་ཚོ་གི་རྟེན་འབྲེལ་བཟང་པོ་རེད་དེ། དེའང་རེ་རེ་ཁ་ལ་མ་བརྩིས་ན་ག་འདྲ་ཡིན་བསམ་ག་བསམ་བསམ་འདྲ་པོ་ཅིག་ཡོང་ཡ་ཅིག་ཡོད་རེད། རེད་ལ་ཡ་རེད། དེ་འདྲའི་བཟོ་དུས་ཕྱུ་པ་ཅིག་གང་འགྲོ་དུས་ན་ལ་ང་ཚོ་གི་ག་རེ་ཟེར་གི་རེད་ཟེར་དུས་ན་ལ་དེ་ནས་ཁོག་སྟོད་འཁོར་ལོ་རང་བཞིན་དུ་ཆེ་དགོས་ཟེར་ཟེར་འདྲ་པོ་ཅིག་ལ་ཡིན་ན་རེད། ཁོག་སྟོད་དང་རོ་སྟོད་ཟེར། ངེད་ཚོ་ས་རོ་སྟོད་ཟེར་དུས་འོ་རེད། ཁོག་སྟོད་ཟེར་དུས་འོ་རེད། ཁོག་སྟོད་འཁོར་ལོ་རང་བཞིན་དུ་འཁོར་ལོ་ལ་མཚོན་གི་རེད། ཁོག་སྟོད་འཁོར་ལོ་རང་བཞིན་དུ་ཆེ་གི་ཟེར། ཨ་ནི་རྐང་བ་དུང་དཀར་ཡན་ཆད་དུ་རིང་གི་ཟེར་དུས། ཤར་གྱི་འབྲོག་པ་གི་རིགས་འདྲ་རྒྱས་ཟེར་ཆགས་འདུག་ས་གོང་ཐོག་ཏུ་ཏིག་ཙམ་རིང་གི་ལ་རེད་དེ། དབུས་གཙང་ལའང་གོང་ཐོག་ཏུ་རིང་གི་མ་རེད། ང་ཚོའི་ཟེར་སྲོལ་དེ་རེད། དུང་དཀར་ཡན་ཆད་མཚན་གཞི་བརྩི་སྟངས་གཅིག་པ་རེད། རེད་དེ་རིང་ཐུང་གི་ཐོག་ནས་ང་ཚོ་ས་ནས་གོང་བ་དུང་དཀར་ཡན་ཆད་དུ་རིང་དགོས་ཟེར་ཏེ་དུང་དཀར་ལ་མཚོན་གི་རེད། དེ་ནས་ཕུ་རུང་གཉིས་འདི་ཕུ་རུང་རྒྱལ་མཚན་རང་འགྲིག་རེད། རྒྱལ་མཚན་དེ་རང་བཞིན་གྱི་འགྲིག་སོང་ཟེར་བ་ཡང་ཟེར་རྟེན་འབྲེལ་གྱི་རྟགས་འོང་ཟེར་བ་དེ་ཟེར་བ་དེ་རྒྱལ་མཚན་རང་འགྲིག་དེ་དེ་ཡང་རིང་པོ་དཔེ་ཨ་ཟུག་ཁམས་པ་ཕྱུ་པ་ནང་ཕུ་རུང་རིང་པོ་དྲང་པོ་བཞག་འདུག་ཨ། རེད་རེད། དེ་འགྲིག་གི་གཅིག་རེད་དེ་ག་དེ་མ་ཡིན་པ་བཤད་སྲོལ་རེད་དེ་འོང་རྗེས་ནས་ང་གཉིས་མུ་མཐུད་ནས་གི་འགྲོ་དུས་རེད་ལེ་རེད། ཨ་ལས་ཕུ་ཐུང་རིང་པོ་དེ་རྟེན་འབྲེལ་གྱི་རྒྱལ་མཚན་གྱི་རྟེན་འབྲེལ་རེད། ཨ་ལས་ལགས་སོ། ཨོ་ཡ། དེ་འདི་འབྲུག་གི་གསེར་ཉ་ཁ་སྤྲོད་དུ་ཤོང་སེ་དགོས་ཟེར་ཏེ་ཤོང་སེ་འདྲ་ཡི་འདུག་ཅི་མ་ལ་སྔོན་མ་དུ་ས་ཟི་རིང་མ་རེད་དེ་དེང་སང་གི་ཅི་ཟེར་རིང་རེད། འབྲུག་གི་དུ། དེ་ནས་ལྟོ་བ་དུ་བུམ་པ་རང་བཞིན་རེད། སྐེད་པ་དུ་པད་མ་རྟགས་བྲལ་ཙི་ལེ་རེད། པད་མ་ང་ཚོ་གི་བཀྲ་ཤིས་རྟགས་བརྒྱད་ནང་པད་མ་ཡོད། པད་མ་རྟགས་བྲལ་ཙི་ལེ་རེད། སྐེད་པ་པད་མ་རྟགས་བྲལ་ལ་སྐེ་རགས་པ་ཏྲ་གི་འདི་བར་དུ་དང་དགོས་ཟེར། སྐེ་རགས་དང་དང་པ་ཏྲ་ལ་བརྩི་གི་རེད། ད་བཀྲ་ཤིས་རྟགས་བརྒྱད་རེ་རེ་ཁ་བརྩི་གི་མེད་ན་ངས་ཚང་གི་རེད་ཟེར་ཟེར་གི་ཕན་གི་མ་རེད་ཨ་རེད། ད་བཟོ་དེ། ད་དེ་རྗེས་གི་ད་འདུག་རྒྱལ་མཚན་ལྷག་མ་རེད། གདུགས་ལྷག་དེ་ལས་རེད། གོས་མཐའ་དང་རིན་ཆེན་བདུན་མཆོག་ཡིན་ཟེར། གོར་སེ་དགོས་ཟེར་ཟེར་འདྲ་དེ་འདྲ་གི་སྐད་ཆ་བཤད་སྲོལ་ཡོད་རེད། ལགས་སོ། དེ་གི་གོས་གི་མཚན་གཞི་བཤད་ས་གཅིག་ནི་དེ་འདི་རེད། བཀྲ་ཤིས་རྟགས་བརྒྱད་གི་མཚན་གཞི་བཤད་ས་ནི། ཡང་སུ་དོ་འདི་གོས་གི་མིང་ མིང་རེ་རེ་ཁ་གྲགས་འོང་ས་སུ་འཕུར་འོང་ད་དེ་འདི་གི་མིང་ཡོད་རེད་ཨ་རེད། དེ་བཟོ་དེ་ན་ལ་སོས་ལྔ་བཞག་སྲོལ་ཡོད་རེད། སོས་ཟེར་ན་ཁ་ཤས་ཀྱིས་སོས་ཟེར་རེད། ཁ་ཤས་ཀྱིས་ཆིབས་ཟེར་རེད། ལུང་ཚན་རེད། ད་མིང་བཏགས་སྟངས་འདྲ་མིན་སྣ་ཚོགས་ཡོད་རེད། རེད་ལེ་ཡ་རེད། དེ་བཟོ་དེ་ན་ལ་སོས་ལྔ་དེ་རྒྱལ་བ་རིགས་ལྔ་གི་མཚན་གཞི་ཡང་ཟེར་ཟེར་འདྲ་དེ་འདྲ་བཤད་ལེ་རེད། ཡང་སོས་གསུམ་རེ་བཟོ་བཞག་སྲོལ་དེ་ཡང་ཆོག་ཡ་ཅིག་རེད་འདུག་སོས་གསུམ་དེ་རིགས་གསུམ་མགོན་པོ་གི་མཚན་གཞི་ཡང་ཟེར་ཟེར་འདྲ་དེ་འདྲ་ཡང་བཤད་སྲོལ་ཡོད་རེད། ད་ནི་ཅི་རེད་ཟེར་དེ་འདྲ་ཆིབས་པ་གི་སྐེད་པ་ད་ནི་ཚུལ་ལ། རོང་སྟོད་སྐྱོང་གཉིས་དགའ་ཟེར་ལེ་རེད། དེ་ནས་ཁ་ཤས་ཀྱིས་བརྩིས་ན་བོད་སྲུང་བརྟན་མ་སྐྱོང་གཉིས་ཀྱི་མཚན་གཞི་ཡང་ཟེར་མཁན་གཅིག་བཤད་མི་ཡོད་རེད་དེ། བོད་སྡེ་འཕྲུལ་འཁོར་12ཀྱི་མཚན་གཞི་ཡང་ཟེར་བཤད་མཁན་གཅིག་ཡོད་རེད། དེ་གཉིས་ཀ་ལ་མ་ཡི་དེའི་མཚན་ཐོག་ཏུ་བཀོད་སྲོལ་དེ་དེ་འདྲ་ཡོད་རེད། དེ་འདྲ་འདྲ་ཡི་བཟོ་རེད། དེ་ནི་ཁོའི་མཐའ་དེ་རྗེས་སུ་ཆེ་དགག་ཡོད་རེད། ང་ཚོ་རྟ་རྒྱུག་འགྲོ་སྲོལ་ལེ་རེད་ལེ་རེད། དེ་བཟོ་དེ་ནང་ལ། ཁོའི་མཐའ་ལ་མཐོ་ཤིང་18དགོས་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་བཤད་སྲོལ་ཡོད་ད་རེད། དེ་འདྲ་རྒན་ལགས་ཀྱིས་གསུང་ཡ་དེ། ཁོའི་གི་ཆེ་ཆུང་དང་ཚད་གཞི་བཞག་སྟངས་ཆོལ་ཁ་གསུམ་ཡོངས་རྫོགས་ལ་ཁྱབ་ཀྱི་ཡོད་རེད། ཡང་ཆོལ་ཁ་ཆེ་ཕྲ། འདི་ཁོའི་ཕལ་ཆེར་ད་ལྟ་གི་དེ་ཁོའི་མཐའ་ལ་འགྲོ་དགོས་ཡ་དང་གཅིག་ཆུ་སོས་བཞག་དགོས་ཡ་དང་གཉིས། ད་ལྟ་གི་དེ་ཆོལ་ཁ་གསུམ་གི་བཤད་སྲོལ་དེ་དེ་འདྲའི་ཡིན་མིན་དེ་ང་གི་ཏག་ཏག་ཆོལ་ཁ་གསུམ་གི་དེ་བཤད་སྲོལ་ད་ལེ་རེད་ཟེར་ན་ཏག་ཏག་འགྲིག་གི་ཡོད་མ་དེ་ང་ཧ་གོ་གི་མེད། མེད་དེ། ད་ལྟ་ཚང་རྒྱུ་དེ་ཆོལ་ཁ་གསུམ་ལ་ཏག་ཏག་ཏུ་ཚང་དགོས་གི་རེད། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཡིན་དུས་ཆོལ་ཁ་གསུམ་ལ་དེའི་རྟེན་འབྲེལ་དེ་ཡོད་ས་རེད་བསམ་འདུག་གི་འདུག་ལགས་འོང་ལགས་འོང་ལགས། རྫུན་མ་དེ་ལ་མང་ཉུང་ཡོད་མ་རེད། ད་འཕུར་རུང་རིང་ཐུང་འདྲ་དང་གོང་བ་མཐོ་དམན་འདྲ་དང་། དེ་འདྲའི་གི་རིགས་ཅིག་ཚ་རེ་ཁྱད་པར་ཡོད་རེད། ཁོག་ཆེ་ཆུང་འདྲ་ཁོག་རིང་ཐུང་འདྲ་ཅིག་ཚ་རེ་ཡོད་རེད། དེ་ཆེ་ཆུང་རིང་ཐུང་ཅིག་རེད་མ་གཏོགས་ད་ལྟ་གི་རྟེན་འབྲེལ་བཤད་འདུག་རྒྱུ་གི་མཚན་གཞི་ཚང་མ་ད་ཆོལ་ཁ་གསུམ་གི་གོས་ལ་ད་ཚང་བསྡད་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ཆབ་ཆབ། ལགས་སོ། ལྡི་ལི་ལ་ཆུ་དེ་འདུག་བྱ་བྱས་ན་ཁོ་རང་ངོར་ཚ་བོ་ཆགས་འགྲོ་ཟེར། ལགས་སོ་ལགས་སོ། ད་ཆུ་ཚ་བོ་ཆགས་སོང་ན་ད་ལྟ་ང་གཉིས་ཀྱིས་བཤད་འདོད་ཀྱི་འདི་ཅི་རེད་ཟེར་ད། གཅིག་ན་ང་ཚོ་གི་བོད་པའི་ཆིབས་པ་དེ་བཙན་བྱོལ་ནང་ནས་ཇི་སྲིད་ཉམས་ཆག་སོང་ཟེར་ན་ཟེར་གྱི་མང་གི། ཐོག་མ་གཞིས་ཆགས་ཁག་གི་སྤོ་གི་ནང་གི་རྒན་པ་ཚང་མ་ཤེས་ཀྱི་རེད་དེ། གཞིས་ཆགས་ཁག་གི་སྤོ་གི་ཆུང་བ་ནང་གི་ཞེ་དྲག་ཤེས་གི་ཡོད་མ་རེད། དེང་སང་གོས་རིགས་འདྲ་མིན་སྣ་ཚོགས་དུས་རབས་གསར་པའི་གོས་གང་འགྲོ་འདུག་དེ་ན་ལ་དེ་བེད་སྤྱོད་མ་བཟོས་ཚོ་གི་ཞེ་དྲག་དེ་ཐོག་ལ་ཧ་གོ་གི་ཡོད་མ་རེད། དེ་ནས་གསར་འགྱུར་ཡོང་ཟིག་གི་ནང་ནས་ལོ་ཆུང་ཆུང་མང་པོ་སླེབས་འོང་ཟིག་ནང་གི་ཡང་དེ་ཅི་ལས་གི་ཡང་གསར་འགྱུར་དུ་མིང་རེད་དེ། གོས་གི་འགྲོ་སྟངས་དང་གནས་སྟངས་ཚང་མ་ཤེས་གི་ཡོད་མ་རེད། ད་བཟོ་དེ་ང་གཉིས་ཆུ་ཚ་པོ་ཆགས་སོང་ན་སོང་། འདིའི་རིགས་དེ་ཕ་འདི་བཤད་དེ་ད་ཅི་ཚ་རེ་ཡང་ན་རྣམ་པ་ནང་རེད། ཐུགས་ཕན་གྱི་སོ་ཟིག་ཅིག་བྱུང་སོང་ན་དེ་ནས་རེད། ཡང་ཅི་ཞེ་ཅི་ཆུང་ཆུང་ཅིག་བྱུང་དེ་ཟེར་ཡ་འདྲ་བོ་གི་གནས་སྟངས་འགྲོ་ཆོག་རེད། ང་འདི་བཀའ་འདྲི་ཞུ་བསམ་སོང་། ལགས་སོ། ད་ཐོག་མར་རྒན་ལགས་དེ་བཙན་བྱོལ་ལ་ཕེབས་པའི་སྐབས་སུ་དེ་འདྲ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚེམ་བཟོ་དམིགས་བསལ་གྱི་ཕྱུ་པ་རང་སྒང་ལ་ཚེམ་བཟོ་ཚད་ལྡན་ཅིག་ཕལ་ཆེར་ད་དཀོན་པོ་རེད་དོ། རེད་ལགས། ད་གསུང་ཡས་བྱས་ན། ད་རྒན་ལགས་འདི་ནང་ལོགས་དེ་དམིགས་བསལ་གྱི་ལྡི་ལི་ལ་བཞུགས་བྱས་རྒྱུན་རིང་པོ་ཕྱིན་ཡོང་དུས་ད་དེ་འདྲ་ཕྱུ་པ་གི་ཕྱུ་པ་ལ་ལྟ་སྟངས། ཨ་ནི་ཕྱུ་པ་བཙེམ་སྟངས་དེ་ཚོ་ལ་འགྱུར་བ་ག་འདྲས་ཕྱིན་ཤག་བསམ་གྱི་འདུག་དེ་ཐོག་དེ་ནས་ཕྱུ་པ་ལ་དོ་སྣང་དཔེ་ཤུགས་ཆེན་པོ་ཇེ་ཆེར་འགྲོ་ཚར་རེད། སྔར་དང་འདྲ་མ་རེད། དེང་སང་ཕྱུ་པ་ལ་དོ་སྣང་སྤྲད་ལུགས་ཀྱི་མ་ཟད་པ་ཕྱུ་པ་ལ་བཟོ་ལྟ་ནང་ཡག་དགོས་ཀྱི་ཡོད་པ། དེའི་ཐོག་ལ་གཏིང་ཚ་རེ་བདེ་བཟོ་གི་དུས་རབས་ཀྱི་ཐོག་ནས་ད་མཚན་གཞི་ཆ་ཚང་དུ་ཚང་དགོས་ཀྱི་ཡོད་རེད། མ་སོང་ན་འགྲིག་གི་ཡོད་མ་རེད། ཙི་པ་སྐྱིད་ཚ་རེ་སུ་བདེ་རུ་གཏོང་དགོས་ཟེར་འདྲ་དེ་འདྲ་གི་གནས་སྟངས་སྐྱིད་ཚ་རེ་བྱུང་ཡོད་རེད། མ་གཞི་ཅི་རེད་ཟེར་ལྟར་དེང་སང་ང་ཚོ་གི་འོང་འདི་བཤད་རྒྱུ་བཤད་བསྡད་གི་ནང་ལ་མ་བབས་སོང་ན་རེད་ལེ་ལ་རེད། ཕྱུ་པ་རྨོ་མོ་ཕྱུ་པ་ཟེར་འོང་ཕ་རོ་མེད་མི་དང་སྔོན་མ་གི་ཕྱུ་པ་དང་སོ་དུ་རྨོ་མོ་གི་མི་ཡོང་མ་རེད། རྨོ་མོ་ཕྱུ་པ་ཟེར་ན་ཏག་ཏག་འགྲིག་གི་མ་རེད། ཕྱུ་པ་ཕ་རོ་མེད་མི་ཟེར་གི་རེད། ཕ་མེད་ཕྱུ་པ་ཟེར་ད་རེད་རེད་ལེ་རེད། ང་ཚོ་ས་ཁ་ཆུང་ཟེར་ར་ཕྱུ་མེད་འདི་ཕ་མེད་ཁ་ཆུང་ཟེར་ང་འོང་འབྲོག་པ་ནས་ཤེས་རོགས་གང་མ་རེད། ཡུལ་པ་ས་ཐོག་ཚང་མ་ནི་གང་རེད། དེ་བཟོ་དུས་དེ་ཡང་ཆོལ་ཁ་གསུམ་གི་མི་གང་རེད་ཟེར་མ། ཡང་ཆོལ་ཁ་གཅིག་ལ་ཐག་ག་ཆོལ་ཁ་གཞན་མ་ལ་མེད་སོང་ཟེར་འདྲ་མ་རེད། དེ་ས་དྲོ་ས་ཚང་མ་གི་ཡུལ་བ་གི་ས་ཆ་ཚང་མ་གི་དེ་ཕ་རོང་མེད་མི་དེ་གང་རེད། དེ་གང་དེ་ན་ལ་དེ་བདེ་བཟོ་བཟོས་ག་དེ་1970ནང་ཚ་ཡ་མེད། དེ་འདྲའི་གི་སྐབས་ལ་ད་ལྟ་དབུས་གཙང་ཕྱུ་པ་ཟེར་ཁ་ཤས་ཟེར་གི་རེད། དེ་དབུས་གཙང་ཕྱུ་པ་ཡང་མ་རེད། ཁམས་པ་ཕྱུ་པ་མ་རེད། ཨ་མདོ་ཕྱུ་པ་མ་རེད། དངོས་གནས་བཟོས་ན་ཟེར་གི་རེད་ཨ་རེད། དེ་1970ནང་ཚ་ནས་བདེ་བཟོ་བཟོ་གི་ཅི་རེད། དཔེ་བདེ་བཟོ་སྙིང་རྗེ་པོ་བཟོ་རེད། ཡག་པོ་བཟོ་རེད། གཟུགས་པོ་ལ་དུས་རབས་དང་མཐུན་པ་གི་ཐོག་ནས་དེ་ལ་ང་ཡི་རང་བཟོ་གི་ཡོད། སྐད་ཆ་དྲང་མོ་བཤད་ན་རེད་ལེ་ཡ་རེད། དེ་ཅི་རེད་ཟེར་དུས་དེ་འདི་བདེ་བཟོ་དུ་བཟོ་དུས་ཕ་ཡུལ་གཉིས་དེ་ལ་མིང་ཅི་བཏགས་རེད་ཟེར་དུས་རྒྱ་གར་བུད་མེད་ཟེར་བཏགས་རེད། དབུས་གཙང་ཨ་མདོ་ཁམས་པ་སུ་ལ་ཟེར་མ་རེད། རྒྱ་གར་བུད་མེད། རྒྱ་གར་ལ་ཨ་ན་སླེབས་ཚར་དུས་བཙན་བྱོལ་ནང་སླེབས་དུས་ན་ལ་དབུས་གཙང་ཆེ་བ་དབུས་གཙང་ཆེ་བ་ཟེར་མཁན་མང་པོ་འདུག་ཁ་ཤས་ཀྱི་ནང་མི་ཆེ་བ་ཡིན་ན་དེ་འདྲ་ཡང་ཟེར་སྲོལ་འདུག་ལ། ཅི་ཟེར་གི་ལ་རེད་གོ། ད་ཁོ་ཚོ་གི་བེད་སྤྱོད་བཟོ་དུས་རྒྱུན་ཤོག་ཆེ་བ་ཟེར་ཁ་མ་འདྲ་བོ་རེད་ལེ། ནང་མི་འདྲ་བོ་ཟེར་དུས་ན་ལ་རྒྱུན་ཤོག་འདྲ་བོ་ཟེར་ལེ་རེད་ལེ། ཡ་རྒྱུན་ཤོག་ཆེ་བ་ཟེར་མ་འདྲ་བོ་གི་དེ་འདྲ་གི་བེད་སྤྱོད་བཟོ་འདུག་འདུག་ཨ་ལེ་དབྱིན་སྐད་དེ་བཅུག་ནས་ར། ངས་དབྱིན་སྐད་སྒྲ་དང་པོ་མི་ཡོང་འོང་དུས་ད་མི་རིགས་མི་གི་ནང་གི་བེད་སྤྱོད་བཟོས་དེ་སོང་ངས་ཕར་ཁྱེད་ལ་འོང་དུས་དེ་སྒྲ་དང་པོ་ཅིག་མི་ཡོང་འོང་དུས་ཅི་རེད་ཟེར་ན་རྒྱུན་ཤོག་ཆེ་བ་འདྲ་བོ་ཟེར་སོང་ལེ་རེད། རྒྱུན་དུ་ཤོད་ཀྱི་ཡིན་པ་གི་ཆེ་བ། འོ་དེ་ཚོ་འདྲ་བོ་ཡིན་ན་དེ་འདྲ་རེད། དེ་དཔེ་ཡག་པོ་བཟོས་འདུག་དེ་མ་ཡིན་པ་གི་ཆེ་བ་གཅིག་ཡང་བཟོས་ཡོད་རེད། བུ་ཆེ་བ་གཅིག་ཁོ་སྟོད་སྨད་ཀྱི་ཁ་ཁ་རེད་སོང་གི་ཡོད་རེད། དེ་ང་ཐོག་མ་ཨ་ན་བཙན་བྱོལ་ནང་བཙལ་དུས་ན་ལ་རྡོ་རྗེ་གདན་ནས་ང་འགྲོ་དུས་ན་ལ་ཕྱག་འཚལ་ས་གཅིག་ནས་བུ་གཅིག་གི་དེ་འདི་གང་འདུག་ཕྱག་འཚལ་དེ། དེ་ང་འདི་ལྟ་འོང་དུས་ན་ལ་ཕྱག་རེ་འཚལ་དུས་ཨ་འདི་སྐེད་པ་ནས་ཡར་འཐེན་འགྲོ་དུས་འདི་ནས་ཡར་ལ་ཆེ་བ་དེ་ཡར་རྒྱུ་ཡོང་སྐེ་ཚིགས་བུད་སོང་ས་འདྲ་བོ་ཅིག་ཆགས་འདུག་ཨ་ལས་དེ་འདྲ་གི་བོད་དུ་རྟེན་འབྲེལ་རྐྱང་རྐྱང་བཏགས་ནས་གི་གོས་དྲ་གི་ཡོད་རེད། དེ་རྟེན་འབྲེལ་མི་ཡག་གི་ཡ་འདྲ་སེམས་དྲན་མྱོང་ཡོད། ཚོར་བ་དེ་འདི་ཤེས་སོང་། ཤེས་པའི་རྗེས་ལ་ད་ལྟ་ལག་ལག་དགོས་ས་ཅི་མེད་རེད། སེམས་དྲན་ཡག་པོ་རེད། དེ་རྗེས་ནས་ང་ནེ་པ་ལ་ཨ་སུ་བལ་ཡུལ་ལ་ཚེམ་བུ་རྒྱག་བསྡད་དེ་ཡོད་དུས། བོད་ཀྱི་ཆེ་བ་གང་བདེ་བོ་དེ་འདི་བཟོས་ཨ་འདི་ཤེལ་ཀ་ཤེལ་ཀ་ཐོག་ཀ་དང་གོང་མའི་སྐེ་རགས་ཅན་མི་ཤི་བོ་ལ་ཅན་ཆུང་ལ་སྟབས་བདེ་བོ་ཅིག་ཡོད་རེད། ད་ཞིག་བཟོ་རོགས་གྱིས་ཟེར་ཡ་དེ་འདྲའི་ང་ལ་སྐད་ཆ་བཤད་སོང་། དེ་ངས་རིག་སོང་། དེ་ངས་བཟོ་གི་མང་ཙེ་ཡོད་སོང་། ཅི་རེད་ཟེར་ན་ང་ཐོག་མ་དུ་ང་རུ་གི་སེམས་ལ་དུ་རྟེན་འབྲེལ་ཡག་པོ་ཅིག་མཐོང་མ་སོང་། མགོ་རེ་དགའ་གི་བཟོ་དང་ཁོག་སྟོད་སྨད་གཉིས་ཁ་ཁ་བཤད་འགྲོ་མི་འདྲ་པོ་ཅིག་མཐོང་སོང་། བོད་རྟེན་འབྲེལ་གི་བདག་པོ་རེད་འདུག་ད་རྟེན་འབྲེལ་རྗེས་སུ་ང་ཡག་པོ་ཅིག་མཐོང་མ་སོང་། དེའི་རྣམ་རྟོག་དེ་ངའི་སེམས་ལ་ཡོང་ཚར་དུས་ངས་དེ་བཟོས་པ་ཡིན་ན་ཁྱེད་ཚོ་ལའང་གནོད་ཡོང་བ་ཤེས་མ་རེད། ཕན་ཐོགས་དགོས་ཡོད་ཤེས་མ་རེད། ད་བཟོ་དེ་ན་ངས་དེ་རིགས་དེ་བཟོ་གི་མང་ཙི་ཟེར། སྐྱིད་ན་མ་འོངས་པ་ལ་ཡང་བོད་པ་ཚོ་ཁ་ཤས་ཀྱི་རིག་གཞུང་ལ་གཏོར་བརླག་བཟོ་གི་ཟེར་མི་གི་ཡང་འོང་དེ་བསམ་འཆར་བཤད་འོང་རྒྱུ་ན་ཤེས་མ་རེད། ཤོད་རྒྱུ་བཤད་མི་འོས་སྲིད་པ་རེད། རེད། དེ་འདྲའི་འདྲ་བྱུང་སོང་བ་ཡིན་ན་སྟབས་ལེགས་པོ་ཅིག་མི་འདུག་དེ་ངས་དག་བཟོ་གི་མང་ཙི་ཡ་སྐྱིད་བཟོ་མྱོང་མེད། ད་མི་མི་བུ་མོ་གི་ཆེ་བ་ཡང་ཧ་ཧྥ་ཟེར་ཨ་འདི་ཟིག་ཁོག་སྟོད་ལ་གང་མི་གི་རྒྱ་ཤེས་ཁོག་སྟོད་ལ་སྟོད་ཐུང་གང་འདུག་ལེ་རེད། གོ་རུང་ཨ་ན་ལ་འཕུར་འོང་དུ་ཚང་མ་རྒྱ་ལ་འགྲོ་དགོས་ད་འདི་བཟོ་ཡ་ཅིག་མཛེས་བཟོ་བཟོ་དགོས་ཅན་ཅིག་2008 9 10 དེ་འདྲའི་ཡང་མེད་ལ་གསར་བཟོ་བཟོ་བཟོ་ཅིག་ཡོད་རེད། ད་ཁམས་པ་ཆེ་བ་ཟེར་ཁ་ཤས་ཤིག་རེད། ད་ཁམས་པ་གི་མ་རེད། ཨ་མདོ་གི་མ་རེད། དབུས་གཙང་གི་མ་རེད། དེ་ཡང་ད་ལྟ་ང་ཚོའི་ཨ་འདི་ཆེ་བ་ད་ཅི་ལས་མཛེས་བཟོ་བཟོ་དགོས་བཟོ་རེད། བདེ་བཟོ་བཟོ་དགོས་བཟོ་རེད། བདེ་བཟོ་ལ་མཛེས་བཟོ་རེད། གསར་བཟོ་གསར་བཟོ་བཟོ་ཡག་གི་ན་ཡག་རེད། རེད་ལས་ཡག་རེད། རེད་རེད་རེད། ཁྱོད་ཁ་སང་སུ་གང་ན་སྐྱིད་པ་རེད། ད་བཟོ་དུས་དེ་ཡང་སྙིང་རྗེ་པོ་འདྲ། གཟུགས་པོ་ལ་སྐེ་རགས་བཅིངས་མ་ཤེས་ན་དེ་ད་གཟུགས་པོ་ལ་ཚད་འཇལ་དགོས་ཡ་ད་སྐེད་པ་ཕྲ་རུ་མི་རེ་རེ་ག་ལ་སྒྲིག་དགོས་ཡ་ད་སྐྱིད་ཚ་རེ་ཤ་ཡར་རྒྱག་ཤ་མར་སྐམ་སོང་། དེ་གཉིས་ཀྱི་བར་ལ་པགས་པ་བེད་སྤྱོད་བཟོ་ཡ་ལ་སྟབས་མ་བདེ་བ་དེ་འདྲ་ཅིག་འགྲོ་རེད། ཙམ་དུ་མ་གཞི་སྙིང་རྗེ་པོ་ཅིག་གཟུགས་པོ་ལ་མཛེས་པོ་བདེ་པོ་ཅིག་ཡོད་རེད། རེད་རེད། རྒན་ལགས་ང་འདི་ཞིག་བཀའ་འདྲི་ཞུ་ན་འགྲིག་ཡོད་ན། ལགས་སོ། ད་རྒན་ལགས་བོད་ནང་ལོགས་ལ་ཚེམ་བུ་རྒྱག་མྱོང་ཡོད་རེད། བལ་ཡུལ་ལ་ཚེམ་བུ་རྒྱག་མྱོང་ཡོད་རེད། ད་དེ་འདྲ་རྒྱ་གར་ལ་ཚེམ་བུ་རྒྱག་དང་རྒྱག་བཞིན་པ་ར། རེད་ལགས། འདི་ནང་ལོགས་ལ་ས་ཆ་ས་ཆ་ལ་ཡང་འདི་གི་འདི་ལ་འགྱུར་བ་འགྲོ་སྟངས་དང་ཡང་དུས་ཚོད་ཀྱི་འགྱུར་བ་འགྲོ་སྟངས་འདི་འདྲའི་བར་བའི་རྒན་ལགས་ཀྱིས་ས་ཆ་འདི་ཚོ་གསུམ་ནང་ལོགས་ལ་འགྱུར་བ་ཆེ་ཤོས་འགྲོ་ག་རེ་གཟིགས་ཡོད་ན། ད་དེའི་འགྱུར་བ་འདྲ་པོ་ཟེར་ན་བོད་ནང་ནས་འགྱུར་བ་འདྲ་པོ་ཞེ་དྲག་སོང་ཡོད་མ་རེད། ང་སྔ་མ་རེད། སྔ་མ་གི་ལུགས་འདྲ་པོ་བཟོ་དུས་ན་ལ་གོས་དང་དཔེ་མང་ཤོས་ང་ཁམས་པ་ནང་ས་བྲིས་འདུག་དུས་ཁམས་དང་ཨ་མདོ་ལ་རྗེས་སུ་མགོ་ལོག་ཤོག་དང་དེ་འདྲ་ལ་རྗེས་སུ་བྲིས་ཡོད་ཀྱི་རེད། རེད། རེད་དེ། མགོ་ལོག་རེད། དེ་ནས་མ་མི་འདི་ཨོ་རེད། རྔ་བ་གི་ནས། རྔ་བ་ཁག་དེ་འདྲའི་གི་རིགས་ཁ་ཤས་བྲིས་མྱོང་རེད་དེ། དེ་ཚོ་གི་སྔོན་མ་ལུགས་སྲོལ་ལྟར་དུ་བཞག་ཡ་མ་གཏོགས་འགྱུར་བ་ཞེ་དྲག་གཏོང་ཡོད་མ་རེད། འགྱུར་བ་མང་པོ་མ་འགྲོ་ཡི་དེ། དེང་སང་རྗེས་སུ་དེའི་རྗེས་སུ་ང་བཙན་བྱོལ་ནང་ཡོང་ཚར་བ་རྗེས་ནས་ཕ་ཡུལ་གཉིས་འགྱུར་བ་མང་པོ་སོང་ཡོད་རེད། འགྱུར་བ་སོང་ཟེར་ན་བདེ་བཟོ་བཟོས་གོ་ཅིག་སྔོན་མ་སྔོན་མ་གི་གོས་གོས་རིག་གཞུང་གོས་རིག་གཞུང་གོས་ཡིན་པ། དེ་ལ་བདེ་བཟོ་སྟེར་དགོས་པ་ད་ལྟ་ད་ལྟ་གང་ཡང་འདྲ་པོ་དེ་འདྲའི་བཟོས་འདུག་དེ་ཚོ་གཅིག་བྱས་ན་ཡག་པོ་འདྲ་པོ་ཅིག་འདུག་བོད་པའི་གོས་རེད་ཟེར་མཁན་ཅིག་འགའ་སོང་ང་གི་སོང་ན་ཁ་ཤས་ཟེར་ན་འོང་རིག་གཞུང་གཏོར་བརླག་བཟོ་ཚར་ཟེར་མི་ཤོང་གི་རེད་དེ། ཡིན་ན་ཡང་ཅི་རེད་ཟེར་དུས་ང་ཚོའི་གོས་འདི་བོད་པ་གི་གོས་རེད་དེ་འགའ་ཟེར་འཛམ་བུ་གླིང་སུ་གི་མི་གི་སྟེང་ན་མི་རིགས་སུ་གི་སྟེང་ན་བོད་པའི་གོས་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་ཐབས་ཅིག་རྒྱུན་ཤོག་ཅིག་བྱེད་ཐུབ། དེ་ཁྱབ་སྤེལ་ཅིག་འགྲོ་ཐུབ། དེ་ནས་ཅི་ཟེར་གི་ཚོང་ར་གི་ནང་ལ་དེ་འདྲའི་གི་བཀོལ་སྤྱོད་ཅིག་བྱེད་ཐུབ་པ་ཡིན་ན་བོད་པའི་གཟི་བརྗིད་རེད་དྲན་གི་ཡོད་ཙང་དེ་ལ་ངས་དགག་པ་བྱེད་གི་མེད། ད་རྟེན་འབྲེལ་འགྲིག་མི་འགྲིག་དེ་བོད་རྟེན་འབྲེལ་གི་བདག་པོ་རེད། རྟེན་འབྲེལ་གི་ཐོག་ནས་བཞག་ཡག་དེ་ལོགས་ཀ་རེད་ཙམ་མ་རེད། དེ་མ་ཡིན་པ་ལ་བདེ་བཟོ་ཡག་པོ་བཟོ་ཐུབ་མཁན་ཡོད་ན་རྗེས་སུ་ཡི་རང་བཟོ་ཡག་ཙམ་དེ་འདྲ་མེད། ང་རང་གི་གཟུགས་པོ་གི་ནང་ནས་ཅི་འདྲ་བཟོ་སོང་ཟེར་ན། གཙོ་བོ་དེ་ངས་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་གི་རིག་གཞུང་གི་ཁྱད་པར་དེ་གལ་ཆེན་པོ་ཡིན་པ་ལ་བརྩི་གི་ཡོད། དེ་བཟོ་དུས་རིག་གཞུང་གི་ཁྱད་པར་དེ་གཞི་རྩ་ལ་བཞག་ནས་གི་ཨ་ནེ་ཅིག་ཚ་རེ་བདེ་བཟོ་བཟོ་གི་ན་གཞི་མ་ཁོག་ཏུ་རིག་གཞུང་དང་མ་བརླག་པ་ཅིག་གི་ཐོག་ལ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གི་ཡོད། དེ་ཡང་གང་རེད་ཟེར་བ་ཡིན་ན་ང་ཚོ་དེང་སང་བོད་པ་འདི་ལ། བོད་ཕྱི་ནང་གཉིས་ཀ་ལ་དུས་རབས་གསར་པ་གི་འགྱུར་བ་མང་པོ་ཅིག་འགྲོ་དེ་ན་ལ་ཅིག་ཉམས་ཆག་ཆེན་པོ་ཅིག་འགྲོ་གི་ཡོད་རེད། གོས་དང་སྐད་མི་རིགས་ཚང་མའི་ཐོག་ལ་ཉམས་ཆག་འགྲོ་གི་ཡོད་རེད། མི་རིགས་ལ་བསྲེ་ལྷད་ཤོར་གི་རེད། མི་རིགས་གཞན་མེད་དུ་ཆང་ས་རྒྱག་ག་མང་པོ་ཡོད་རེད། དྲང་མོ་སྐད་ཆ་བཤད་དགོས་དེ་རེད་ལས་ཡ་རེད། གོས་རིགས་ལ་དེ་ག་ནང་བཞིན་གི་འགྲོ་གི་ཡོད་རེད། སྐད་རིགས་ལ་དེ་ག་རང་བཞིན་གི་འགྲོ་གི་ཡོད་རེད། དེ་འདྲའི་བཟོ་དུས་དེ་འདྲའི་རེད་གི་ཐོག་ནས། བདེ་བཟོ་ཅིག་བཟོ་བཟོ་པ་ཡིན་ན་བདེ་བཟོའི་ནང་ནས་རིག་གཞུང་གི་མ་རྩ་དེ་མ་བརླག་པ་གི་ཐོག་ཏུ་བཟོ་ཡ་དེ་གལ་ཆེན་པོ་རེད་གི་དྲན་གི་ཡོད། མ་འོངས་པ་ལ་ཡིན་ན་རིག་གཞུང་དེ་རྩ་ཆེ་ཡ་རེད་འདུག་སང་ད་ལྟ་རྒྱ་གར་ཡིན་ན་བོད་པ་ཡིན་ན་ནེ་པ་ལི་ཡིན་ན་སུ་ལ་ཡིན་ན་རྩ་འདུས་ཡ་འདི་གི་ཆེད་དུ་ལ་ཅི་ཡིན་ཟེར་ན་ང་ཚོའི་རིག་གཞུང་དེ་མ་བརླག་པ་རྒྱུན་འཛིན་བཟོ་ཐུབ་མཁན་ཅིག་མི་རིགས་སུ་ཤེས་གི་ཡོད་ན་དེ་ཤེས་འདུག་མཁན་དག་གི་ང་ཚོའི་རིག་གཞུང་དེ་བརླག་མ་བྱ། ཅི་ཚ་རེ་ང་ཚོ་གི་མི་རིགས་ཉུང་ས་ལ་བཙལ་ན་ལ་མི་གཞན་མས་ཤེས་ན་དེ་རྒྱ་མྱི་རག་འདུག་ཡ་ཅིག་བྱུང་བསྡད་པ་ཡིན་ན་ང་ཚོ་གི་དགེ་མཚན་ཅིག་རེད་བསམ་པ་འདྲ་པོ་བསམ་བློའི་ཐོག་ནས། དེ་ནི་རྩ་ཡག་གོ་ཐག་གི་སྦས་གསང་མེད་པ་ཐོག་ནས་རྩ་འདུག་ཡ་དེ་དེ་འདྲ་ཡིན། ལགས་འོང་། རྒན་ལགས་ད་གིན་རྒན་ལགས་ཀྱིས་འདི་གསུངས་ས་ག་རེ་ཟེར། དེ་འདྲ་རས་ཀྱི་རྒྱུ་ཆ་དང་འདི་འདྲའི་གི་ཆ་ནས་ད་ལྟ་རྒྱ་གར་ལ་ཡག་ག་འདུག་གསུངས་ས། ལགས་སོ། ད་ལྟ་ཡང་བཟོ་ལྟ་ཆ་ནས་རེད། བཙེམ་སྟངས་ཆ་ནས་བཙན་བྱོལ་ནས་ཕར་བོད་ལ་མིག་དཔེ་འདྲ་བོ་ལྟ་གི་ཡོད་ན་ཡང་དེ་འདི་ནི་བོད་ལ་བཞུགས་པའི་བོད་མི་ཚོས་ཚུར་མིག་དཔེ་འདྲ་བོ་གཟིགས་ཡོད་ན་ག་འདྲ་ཡིན་ན་དེ། དེ་རེད། ད་ལྟ་གི་གོས་ལ་རྒྱན་ཆ་བཏགས་སྟངས། གོས་ལ་ཌི་ཛའིན་བཟོ་སྟངས། ད་ཌི་ཛའིན་ཟེར་ན་གོས་དེ་ལས་རྗེས་སུ་དགའ་འགྲོ་གི་རེད། དེ་ལས་ཡག་རེད། དེ་ཚོ་ཚང་མ་དེ་མིག་དཔེ་ལྟ་ས་དེ། བཙན་བྱོལ་ནང་ནས་བོད་ལ་ཕར་བལྟས་སོང་ཅི་ཕལ་ཆེར་དཀོན་པོ་རེད། དབུས་གཙང་ཆེ་བ་ཟེར་ད་ལྟ་ང་ཚོ་བཤད་འདོད་ཀྱི་ཕ་ཡུལ་གཉིས་རྒྱ་གར་ཕ་མེས་ཟེར་ལེ་རེད། དེ་རེད་མ་གཏོགས་དེ་མ་ཡིན་པ་ནང་དཀོན་པོ་རེད། ཕར་ལ་ལྟ་ཡ་དེ་ཞེ་དྲག་ཡོད་མ་རེད། ཕུ་ནས་ད་སོ་དེ་ང་ཚོ་ནས་སུ་ལྟ། འདི་ནས་ལྟ་ཡ་དེ་དཔེ་མང་པོ་རེད། འདི་ན་ལ་ཅི་རེད་ཟེར་ན་ཚོན་བཟོ་བ་དེ་ཅི་ཟེར་ཉུང་ཉུང་འདྲ་པོ་རེད། རེད། ཉུང་ཉུང་རེད་དེ། དེ་ནང་ནས་དོ་སྣང་ཆེན་པོ་དེ་སྤྲད་མཁན་དེ་ཏོག་ཙམ་ཉུང་འགྲོ་སོང་ས་མི་འགའ་འདྲ་བསམ་པ་གི། ཚོ་བ་བསྟན་དར་གི་སྐྱིད་པོ་ཅིག་གི་ད་ལྟ་རྩིས་ཤིག་སྤྲད་ནས་གི་གླ་ཆ་ཅིག་རག་ག་དེ་ཚོང་སོང་ན་འགྲིག་བསྡད་ཡོད་བསམ་པ་འདྲ་པོ་བསམ་བློ་སྐྱིད་པོ་ཐོག་ནས་ཚོན་པོ་ཅིག་རྒྱག་གཏོང་བ་ཡིན་ན་མ་འོངས་པ་ལ་འཐུས་ཤོར་ཆེན་པོ་ཅིག་འགྲོ་གི་འདུག་དེའི་རིགས་དེ་མ་སོང་པ་གི་ལྷག་བསམ་རྣམ་དག་ཐོག་ནས་ང་ཚོའི་རིག་གཞུང་དེ་རྒྱུན་འཛིན་གྱི་རིག་གཞུང་དེ་མ་རྩ་ལ་བཞག་བཟོ་དགོས་གི་བསམ་དེ། ཅི་འདྲའི་འདྲ་བྱུང་སོང་ན་བསམ། མཚམས་མཚམས་ལ་བསམ་བློ་དེ་འདྲ་ཡོང་ཁོ་ཡ་བྱུང་འདུག་གི་འདུག་རེད་རེད་རེད། ཡང་དུ་མི་གཞན་མེད་ལ་བཤད་རྒྱུ་མ། རེད་རེད། གལ་སྲིད་གོ་སོང་བ་ཡིན་ན་ཚང་མ་ལ་ཕན་གྱི་ཐོག་རང་ཕ་རྒྱལ་ས་རོགས་སུ་རྒྱལ་ས་ཡོངས་རྫོགས་ལ་ཕན་ཐོགས་རེ་བྱུང་ན་ཅི་ཤེས་བསམ་པ་འདྲ་བོ། ཁ་མཁས་པ་སྐྱིད་པོ་སྐྱིད་མ། རེད་རེད་རེད། དེ་འདྲའི་ཅིག་བྱུང་ན་བསམ་གྱི་རེ་བ་ཡོད། ལགས་འོང་ལགས་འོང་། ཡིན་ན་དེ་འདྲ་འདི་ང་ཚོ་ད་དེང་སང་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། ཚེམ་བུ་རྒྱབ་མཁན་ཡུལ་མི་ད་རྒྱ་གར་ཞེ་པོ་ཅིག་མང་པོ་འདུག་ཨ། ང་རང་ཚོ་བོད་པ་ཚོས་ཕྱུ་པ་བཙེམ་ཡས་དེ་མར་མངགས་ཡ་དེ་རྒྱ་གར་ལ་མང་པོ་ཞེ་པོ་ཅིག་མངགས་གནང་གི་འདུག་ཨ། དེ་གོང་ཁེ་ཡོད་ཙང་། རེད་ལགས། ཁོ་ཚོས་ཀྱི་བཙེམ་སྟངས་འདི་ལ་རྒན་ལགས་ཀྱིས་དོ་སྣང་འགྲོ་གནང་ཡོད་ན་ག་འདྲ་ག་འདྲ་ཞིག་འདུག་ད་དེ་རིང་དེའི་སྐོར་ལ་བཤད་ན་ལ་ད་ཁྱེད་ཀྱི་དྲི་ཚར་དུས་ངས་བཤད་དགོས་ན་ཅི་གང་དྲག་གི་རེད་ཙམ། ངས་མི་ཕ་ལ་ཁ་ཐུག་གི་ཅིག་དེ་འགྲིག་མི་འདུག་རེད་མི་འདུག་རན་མི་འདུག་འདྲ་བརྩི་དགོས་པ་ཡིན་ན། ཅི་ཟེར་ཤང་རྒྱུ་འདྲ་པོ་ལ་ཐུག་སོང་བ་ཡིན་ན་ཡང་ཅི་ཟེར་འགྲིག་སྲིད་ཡོད་ན་འདྲ་བསམ་གི་ཡོད། ནང་རྒྱ་ཟེར་ལེ་ཡིན་ད་རེད། དེ་ཡིན་ན་ཡང་ད་ལྟ་ཡི་བོད་རིགས་ལག་ནི་མ་རེད། དེ་བཟོ་དུས་ཅི་ཟེར་དྲག་གི་རེད་རེད་ལེ་རེད། དེ་བཟོ་དུས་ཅི་རེད་ཟེར་དུས་ཁོ་ཚོ་གི་གྲི་ཟེར་དུ་དངོས་གནས་བཟོ་དུས་གླ་ཆ་ཟ་ཡ་རང་གི་ཆེད་དུ་རེད། ཁྱེད་ཀྱི་ཟེར་དུས་ཁྱེད་ས་ལ་ག་ན་ཁྱེད་དགའ་སུ་ཡོད། ཁོ་ཁྱེད་ཀྱི་ཟེར་བྱུང་ན་ཁོ་ཁྱེད་ཀྱི་ཟེར་དུས་ཁོ་སྐྱིད་པོ་ཅིག་གི་ཁྱེད་དགའ་དུ་འགྲིག་བསྡད་ཡོད་ནང་ཤ་བསྡད་པ་འདྲ་པོ། ཁྱེད་ས་ནང་མཆན་ཁྱེད་ཀྱི་ཁོ་ཁྱེད་ཡ་ལ་མཆན་གྱི་རོགས་པ་ཡོད་གི་འདུག་དུ་མི་འདུག་སུ་གི་རོགས་པ་འདུག་དུ་མི་འདུག་དེ་ཚོ་བསམ་བློ་མ་འཁོར་བ་གི་ཐོག་ནས་ཡང་ཅི་མ་ཅི་ཁོ་ཁྱེད་ཀྱི་ཟེར་དུས་ཁོ་སྐྱིད་པོ་ཅིག་ཁྱེད་དགའ་ཡ་འདྲ་པོ། ཡང་ཁོ་ཆུང་གི་ཟེར་ག་ཁོ་གཅིག་པུ་ཉིད་ལྟ་ག་ཡ་འདྲ་བོ་མ་ཆུང་ཅིག་ག་ཡ་འདྲ་བོ་དེ་འདྲའི་བཟོས་ག་པ་ཡིན་ན། དེ་ནི་ཅི་རེད་ཟེར་དུ་ན་ལ་ཁོ་ཆ་ལ་ཆ་མཉམ་མེད་འོང་དུ་སྐེ་རགས་བཅིངས་འོང་དུ་ན་ལ་ཏག་ཏག་གི་བཟོ་ལྟ་ཚང་མ་དང་མ་འདུས་པ་གི་གནས་སྟངས་ཇི་སྲིད་བྱུང་ཡ་དང་ཕྱི་པ་བདེ་དང་མི་བདེ་ཟེར་ད་ལྟ་བཤད་འདུག་ཡ་དང་། ཚད་གཞི་ཚང་མ་དང་ཏག་ཏག་ལ་ཞོག་མ་སྣ་ཚོགས་ཅིག་གི་ཐོག་ནས་བདེ་མི་བདེ་ཅིག་ཡོང་གི་ཡོད་རེད། དེ་ཚོ་དེ་ཁོ་ཚོ་གི་མཚམས་མཚམས་ལ་སུས་དང་དེ་ཚོ་ཁ་ཐུག་མ་ཚ་མེད་མ་ཁ་དཔེ་ཁན་ཚ་ཡི་ཀུ་ཟི་འདྲ་ཡི་ཟི་ཁན་ཚ་ཟི་གྲི་གོ་ཟི་ཅིག་མཐའ་ལ་ཡོད་དགོས་མ་ཆ་ཆེ་གི་ནང་ཤ་གོ་གོ་ཟི། ཁོ་ཡ་ལ་ཁོག་ཆ་ངོ་མ་དེ་ཇི་སྲིད་ཆུང་བ་དགའ་སྣང་ཤ་དེ་འདྲའི་བཟོས་གོ་ཟིག་དེ་སོགས་ཅིའི་ཚ་རེ་ཉག་ཆག་འདུག་འདུག་སྟེ། ད་ཅིག་མ་གཞི་གྲི་ཤི་འདུག་དུས་ན་ང་ཚོ་གི་ཕ་ལྟ་ས་ལ་བོད་པ་ཆེ་བ་རེད་ཟེར་དེ་འདྲའི་འདུག་ལེ་རེད་ལེ་རྫུན་མ། གང་མ་ནང་དེ་འདྲའི་རེད་རྫུན་མ་དེ་འདྲའི་འདྲ་བོ་ཅིག་རེད། དེའི་ཐོག་ནས་ང་ཚོ་བོད་པ་ནང་གི་གྲི་གཏོང་དང་རྒྱ་གར་གི་གྲི་གཏོང་གི་ཐོག་ལ་ཁྱད་པར་དཔེ་ཡོད་རེད་བསམ་གི་ཡོད། དེ་ཅིག་རྒྱ་གར་ལ་ཤང་རྒྱུ་མ་ཁྱད་པར་ཅི་རེད་ཟེར་དུས་ཐ་ན་ལག་ཚན་གྱི་རྒྱལ་གཏོང་ཡིན་ན། དེ་ནས་མཐའ་ཤག་ཅིག་བྱེད་སྟངས་ཡིན་ན། གང་དེ་ཐོག་ནས་ཡིན་ན་རྒྱ་གར་དག་ཅི་རེད་ཟེར་ན་ཚ་ནན་ཤུགས་ཆེན་པོ་ཅིག་ད་ལྟ་མིག་གི་ལྟ་ས་དེ་ན་ལ་རྩིས་འཕྲོད་ཟེར་གྱི་རེད་སོང་ན་དེ་ཐོག་ལ་བཞག་དགོས་ཡག་གི་རིགས་མང་པོ་ཅིག་ཡོད་རེད། དེ་ཐོག་ལ་དཀའ་ངལ་རྒྱས་སེ་ཡོད་རེད། བོད་པ་དེ་སྤྱིར་རྒྱ་འཛིན་ན་ཚེ་འདི་ཕྱི་ལས་རྒྱུ་འབྲས་ཅིག་རེད། དེ་ཐོག་ནས་ང་ཚོ་བོད་པ་བོད་པ་གི་ཕར་ཚུར་གི་གདོང་པ་ལ་ལྟ་དུས་ངོ་ཚ་ག་རེ་ཅིག་ཡོད་རེད་ལས་རེད། དེ་བཟོ་དེ་ཚ་གཅིག་གི་ཁྲིད་མེད་དོ་དེ་ཚ་གཅིག་གི་སྡུག་པོ་ཅིག་བཟོ་གི་མ་རེད་བསམ་པ་འདྲ་པོ་གི་བསམ་བློ་དེ་འདི་འཁོར་གི་ཡོད། རེད་རེད། དེ་འདྲ་བཟོ་གི་ཡོད། རྒན་ལགས་ང་འདི་བཀའ་འདྲི་ཞུ་ན་འགྲིག་ཡོད་ན། ད་རྒན་ལགས་ལོ་མང་པོ་འདུག་སེ་སེམས་གསོ་གནང་རེད། དེ་འདྲ་རྒན་ལགས་མཉམ་ལས་འགྲོ་ཆེན་དེ་འདྲ་རྒྱ་གར་སློབ་མ་མཉམ་དུ་མཉམ་ལས་གནང་གི་འདུག་ལགས་སོ། དེ་ངོ་སྤྲོད་ཞིག་གནང་ན་ག་འདྲ་ཡོད་ན། རེད་ལ། ད་རྒྱ་གར་སློབ་མ་འདྲ་ཡིན་ན་རྒྱ་གར་སློབ་མ་དང་ཐོག་མ་རྒྱ་གར་སློབ་མ་དང་2014ལོ་ནས་འགོ་བཙུགས་དུས་ཉིན་ཚན་པོ་རྒྱན་མཁན་དང་ང་རེད། དུས་དུས་གཞན་དག་ཁ་ཁ་རེད། དེ་ནི་ཁོ་རྒྱ་གར་སློབ་མ་གི་གླ་ཆ་དེ་ཁྱོད་ཆེ་གི་ཟེར་ང་སྐབས་དུས་དུས་ལ་བཤད་རེད། སྐད་ཆ་དྲང་མོ་བཤད་དུས་རེད། གླ་ཆ་དེ་ཆེ་གི་དེ་སྤུས་ཚད་དེ་ཁྱོད་དགའ་གི་དེ་ཁྱོད་ལ་སྤྲད་དགོས་གི་འདུག་ཁོས་གཙོ་བོ་དེ་ཅི་ཡིན་ཟེར་དུས་རྒྱ་གར་སློབ་མ་དེ་བཟོ་ཡ་དེ། སྤྱི་ཚོགས་སྒང་ལ་ང་ཚོ་བོད་པ་ཆེ་བ་དང་དམིགས་བསལ་གྱི་བོད་པ་ཆེ་བ་དང་རིག་གཞུང་མ་ཉམས་པ་ཅིག་གི་ཐོག་ལ་དར་ཆ་ཅིག་འགྲོ། ཉམས་ཆག་མ་ཤོར་བ་ཅིག་གི་ཐོག་ལ་ཅིག་ལས་ཀ་ཚགས་ཚུད་པོ་ཡག་པོ་ཅིག་བྱུང་ན་བསམ་རྒྱུ་གི་རེ་བ་ཆེན་པོ་དེ་ལ་བརྟེན་ཡོད། དེ་འདི་བཟོ་དུས་དེ་ནི་ང་ལ་བཟོ་དགོས་ཀྱི་འདུག་ཟེར་ནས་གི་དེ་ནི་ངས་བཟོས་ཟེར་རེད། ལགས་སོ། དེ་ནི་ཁོ་ལ་དམིགས་ཡུལ་ལ་བོད་པའི་རིག་གཞུང་དེ་ཉམས་ཆག་མ་ཤོར་བར་གོང་འཕེལ་གཏོང་ཡ་ཅིག་ཚོང་ལས་སྐྱིད་པོ་གཅིག་གི་ཁེ་ཕན་ཅིག་མ་ཡིན་པ་ག་བ་ཡིན་ན་ལ་ཇི་སྲིད་དར་ཆ་ཅིག་གཏོང་ཐུབ་ན་བསམ་རྒྱུ་གི་རེ་བ་ཆེན་པོ་ཅིག་འདུག་དེ་བཞིན་དུ་ལ་ཞིག་བཟོ་དུས་དེ་ནི་ང་རང་དུ་གི་དེ་འདྲའི་ཅིག་གི་བསམ་བློ་ཡོད་ཡོད། ངའི་བསམ་བློ་དུ་ཚོང་དུ་མ་གཞི་ངས་ག་ལ་གང་ཚ་ཏིག་ཚ་རེ་ཏིག་ཚ་ཚོང་ཁྲ་ལ་ཕྲན་བུ་ཅི་ཚ་རེ་འདྲ་མི་འདྲ་ཏིག་ཚ་རེ་ཞིག་ཡོད་ཡོད་དེ་དེ་འདྲའི་གི་ཚོང་གི་ཐོག་ལ་དང་ཉེ་ཤུགས་ཆེན་པོ་སོང་མེད། ད་ནི་ཚན་པོ་རྒྱལ་གྱི་འདི་དཀའ་ལས་ཡོད་རེད་དེ། ད་ངས་ཚན་པོ་ཡག་པོ་འདྲ་པོ་ཅིག་ཤེས་ཀྱི་ཡོད་བསམ་གྱི་སྤོབས་པ་འདྲ་པོ་བཤད་སོང་། སྐད་ཆ་དྲང་མོ་བཤད་དེ་དེ་འདྲ་ཅིག་ཡོད་དུས། འདི་ལག་པ་ནང་ལ་ང་ཤེས་ཟིག་ཅིག་བཙན་བྱོལ་འདི་ནང་དུ་ན་སླེབས་ཚར་བ་ཡིན་དུས་འདི་ཉམས་ཆག་མ་ཤོར་བ་ཞིག་བཙན་བྱོལ་ནང་དུ་ན་འདི་གནས་ཐུབ་ད་ཅིག་འདི་མུ་མཐུད་དུ་རྒྱུན་གནས་ཅིག་བྱུང་ཐུབ་ན་བསམ་གྱི་རེ་བ་བཅངས་ནས་གི་རྩ་ས་དུ་མང་པོ་ཅིག་ལ་བཙལ་ཡང་ཡིན་ན་ཡང་ང་ཚོ་གི་གཞན་ཞིག་རྣམ་པ་དང་ད་ནི་ཕྱི་རྒྱལ་ལ་འགྲོ་ཡག་དང་མང་སོང་བ་ཙམ་མི་ས་ཆ་ནང་ཚ་ཅིག་ལ་ཕལ་ཆེར་རྩ་ཡོད་ཀྱི་རེད། དེ་སྔ་མ་མ་ཕ་སྔ་མ་མ་ཕ་འོང་འགྲོ་ས་རེད་འགྲོ་དུས་ཕྱི་རྒྱལ་ལ་ཕར་འགྲོ་ཕྱི་རྒྱལ་ལ་ཕར་འགྲོ་དེ་འདི་ཅུང་ཅུང་རེད་དུས་ཐག་ཆོད་པོ་འདྲ་པོ་ཅིག་བྱེད་རོགས་དཀའ་ལས་ཁག་པོ་ཅིག་བྱུང་སོང་། ད་ལྟ་འདི་ན་ལ་གང་ཁ་ཤས་ཅིག་ཡོད་རེད། ཚོང་ཁང་སྒོ་ཕུག་ཡོད་རེད། ཨ་ལ་འོང་དགེ་ཕྲུག་ངའི་རྩ་དེ་དེ་འདྲའི་གི་རིགས་ཁ་ཤས་རེ་ཡོད་རེད། ཚོང་ཁང་ཕུག་ཡོད་རེད། ཚོང་ཁང་ཕུག་མེད་མཁན་ཁག་དེ་ནི་ཚན་བཟོ་ད་ཚན་བཟོ་ཚོང་ཁང་གཉིས་ཀ་ཕུག་དགོས་པ་ཆེན་ཡོད་རེད། ཚུར་ཕུག་མེད་མཁན་ཁག་མི་ས་མི་ལ་ལེན་ཡ་བསྡད་ཡོད་མཁན་ཡང་ཡོད་རེད། མི་ས་གླ་ཆ་ཚོ་གླ་ཆ་ཡོད་མཁན་ཚོ་ད་དེང་སང་འོ་ཙི་ཡག་པོ་འདྲ་པོ་རོགས་འདུག་པོ་བ་45000་རེ་ཚ་རེ་སྤྲད་ཡ་ད་རོགས་འོ་སུ་ཉར་བསྡད་ཡོད་མི་ཁ་དེ་འདྲའི་གི་རིགས་ཀོ་ངའི་རྩ་བསྡད་ས་གི་རིགས་ཡོད་རེད། ལའོ་ལའོ། ད་མིང་རེ་རེ་ཁ་ཕར་སུ་བསྟན་བསྡད་པ་ཡིན་ན་ཅི་རེད་ཟེར་དུས་ཚོང་དུ་ཡོང་ཉམས་ཆག་ཡར་འགྲོ་ཤི་འགྲོ་ལ་སྤྱི་ཚོགས་གནོད་འགའ་འདྲ་འཕྲད་སོང་ན་དེ་ཧོང་ཏག་ཏག་འདྲ་ཡིན་འགྲིག་གི་མ་རེད། མིང་མ་བསྟན་ན་དང་ཐོག་དེ་འདི་ཡང་རེད། དེ་ནས་ཚན་པོ་གཅིག་རྒྱལ་ས་གཅིག་གི་བལ་ཡུལ་སང་ཆོས་ཉིད་རེད། ག་བ་ཡིན་ན་ལ། ཚན་པོ་གཅིག་ཚ་རེ་ཤེས་མི་ཤེས་གི་རིགས་ག་འདྲས་བྱུང་གི་ཡོད་པ་ཡིན་ན་གཅིག་མ་ཤེས་པ་བྱུང་གི་ཡོད་དེ་ན་ལ་རྩ་རོགས་གཅིག་ཟེར་དེ་ན་ལ་མ་རྩ་ས་གི་མི་རྐང་གཅིག་མེད། སུ་ལ་མ་བརྫིས་ན་མ་བརྫིས་ཙི་རེད་ཙམ་ལ་ཚ་འོང་དུས་ངས་རྩ་གི་ཡོད། མཚམས་མཚམས་ལ་ མཚན་ཁང་ཁ་ཤས་ཀྱི་ནང་འགྲོ་དུས་ལ་ཏོག་ཙམ་འགྲིག་མེད་ས་འདྲ་མཐོང་། འདི་འགྲིག་མི་འདུག་ཟེར་ཤང་ཇོ་བཟོ་མ་མྱོང་། མི་རྣམ་རྟོག་ཆེན་པོ་རེད། མི་རྣམ་རྟོག་ཆེན་པོ་ཆེན་ལ་ཡང་ཁོ་ང་རྒྱལ་ཆེན་པོ་ཟེར་གྱིས་ང་ལ་ཤང་ཇོ་བཟོ་ཤང་སོང་ང་རྒྱལ་ཁུལ་ཡག་གི་ཉེན་ཁ་ཡོད་རེད་དྲན་ནས་གི་དེ་འདྲའི་ཤང་ཇོ་བཟོ་མ་མྱོང་སྟེ། འདི་ཨ་འདི་བཟོ་དེ་སྟབས་བདེ་པོ་ཡོད་རེད། ཨ་འདི་བཟོ་དེ་བདེ་པོ་ཡོད་རེད། ད་ང་ཅི་ལ་ཚན་པོ་རྒྱལ་མི་སྐྱིད་པ་རེད་ལ་དེ་འདི་བཟོ་དེ་ན་འདི་ང་ཉམས་མྱོང་ཅི་ས་རེད་ཡོད་ཟེར་ག་བཟོ་དེ་འདྲ་རེད་ཚ་རེད་གི་སྐད་ཆ་རེད་ཚ་རེད་བཤད་མྱོང་ཡོད། དེ་སོ་རེད་ཅི་རེད་ཟེར་ན་བཤད་འདུག་དགོས་ཡག་དེ་ཅི་རེད་ཟེར་མི་དེ་ལ་ཕན་གྱི་ཐོགས་སོང་། ང་ཚོའི་གི་རིག་གཞུང་གི་དངོས་གནས་ཐུན་མོང་མ་ཡིན་པ་གི་རིག་གཞུང་ཅིག་ཡོད་རེད། སོ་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 གི་བོད་གི་ཆས་གོས་འདི་འཛམ་བུ་གླིང་གི་ཐོག་ལ་བོད་པ་མ་གཏོགས་འདི་འདྲ་བོའི་རིགས་དེ་མེད་བསྡད་པ་འདྲ་བོ་ཅིག་བྱུང་འདུག་དེ་ཉམས་ཆག་མ་ཤོར་བ་སོང་ན། ད་ནི་ཡག་པོ་ཅིག་ཡོད་རེད་བསམ་པ་འདྲ་བོའི་ཐོག་ལ་ངས་དེ་འདྲའི་དེ་འདྲའི་རེད་ཚར་རེད་ཟེར་མྱོང་། ད་ནི་ག་བ་གྲི་ལུས་དགོས་རྩ་མྱོང་དེ་ད་ད་ག་ཚད་ཤི་ཡོད་མེད་ཤི་མ་ཐེ་ཙམ་མི་ད་མི་རྗེས་ནས་གྲི་ཡོད་མེད་ད་ཧ་གོ་མ་ཐེ་ཙམ་ངས་རྩ་ཡག་དེ་འདྲའི་རྩ་མྱོང་ཡོད། ལའོང་གི་ལ་ང་ད་འདི་དེ་ད་དེང་སང་ཡིན་ན་དེ་ན་ང་ཚོ་ལྷག་དཀར་སྒོར་གཞས་དེ་ཞུ་ཡ་མ་དར་སྤེལ་ཞུ་ཞུ་འདུག་ད་འདི་གི་ག་ལ་འོ་རེད། འདི་ལ་བརྟེན་བྱས་ཡང་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་ཡང་ཕྱུ་པ་ལ་ཡང་དམིགས་བསལ་གྱི་དང་དོད་འགྲོ་ཞུ་སླེབས་འདུག་དེའི་ནང་ལོགས་ལ་འདི་གི་རྒན་ལགས་ཀྱིས་ད་ཕྱུ་པ་ལ་ཡང་ང་ཚོ་གི་མ་འོངས་པ་ཕྱུ་པ་བཟོ་སྟངས་དང་འདི་ཚོ་ལ་འགྱུར་བ་འགྲོ་ག་འདྲ་ག་འདྲ་གཟིགས་འདུག་རྒན་ལགས་ཀྱིས། སྤྱིར་བཏང་གི་ད་མ་འོངས་པ་གི་ཕྱུ་པ་གི་འགྱུར་བ་ཤུགས་ཆེན་པོ་ཅིག་གཏོང་དགོས་ཡ་ཅིག་འདུག་ཞེ་དྲག་དྲན་གི་མེད། ད་བདེ་མི་བདེ་ས་དང་ཅིག་ཆུ་གཅིག་ན་གྲོང་ཁྱེར་ཟེར་གི་གང་གི་འདུག་གྲོང་གསེབ་གི་གང་གི་ཁྱད་པར་རྗེས་སུ་འགྲོ་གི་རེད། ཅི་རེད་ཟེར་དུས་ང་ཚོ་གི་གྲོང་གསེབ་ནས་ཕ་ཡུལ་འདྲ་བོ་ཡིན་ན་དེ་འདི་ཚོ་གང་མཁན་ནང་ལ་འཇོ་ལ་ཁ་ཁ་ལ་ཁུར་དགོས་གི་མ་རེད། སྐྱ་ཁ་གང་ཁུར་གྱི་ཡོད་པ་འབའ་ཧུ་ཡིན་ན་ག་རེ་ཡིན་ན་ཚང་མ་རང་ལ་བཅོལ་བ་བུད་འགྲོ་གི་རེད། དེ་ཚོ་དེ་རང་ལ་དེའི་ཐད་དུག་ལོག་དེ་ཆ་ཆུང་ཆུང་ཞིག་བཟོས་ན་ཏོག་ཙམ་འགྲིག་གི་ཡོད་མ་རེད། ཆ་རྗེས་སུ་བཞག་དགོས་གི་རེད། མ་བཞག་ན་རྟ་བཅག་སོང་ན་ཡང་དེ་ཏག་ཏག་གི་འགྲིག་གི་ཡོད་མ་རེད། འགྲོ་འདུག་ཤོར་ས་དུས་རྒྱང་རྒྱང་ཤོས་དེ་རེད། དེ་ཚོ་དེ་ཆ་དེ་ཇི་ཙམ་ཡོད་དགོས་གི་ཡོད་རེད། དེ་ནས་སྤུ་གུ་ཅིག་ཡིན་ན་སྤུ་གུ་དེ་བཤད་དེ་ན་ལ། ད་ཡུལ་འབྲོག་གང་ཡིན་ན་དེ་རིགས་ན་གཅིག་པ་རེད། སྤུ་གུ་དེ་རང་ལ་བཅོལ་བ་ཕར་འགྲོ་ལས་མ་གཏོགས་སྤུ་གུ་ཅི་ས་ཅིག་ཁ་ཁ་ཅིག་ཁུར་དགོས་ཡ་འདྲ་དང་གྲི་ས་ཅིག་ཁ་ཁ་དགོས་ཡ་འདྲ་དེ་འདྲ་ཡོད་མ་རེད། དེ་འདྲ་བཟོ་དུས་དེ་ལ་འགྱུར་བ་ཕ་ཡུལ་ན་ཆེན་པོ་འགྲོ་དགོས་གི་མ་རེད། དེ་བཙན་བྱོལ་སྤྱི་ཚོགས་ནང་ཟེར་ན་ད་གྲོང་ཁྱེར་ཟེར་ལ་གནས་དེ་ཡོད་མི་ནང་གི་གཟུགས་པོ་མཛེས་ཟེར་ཡག་ཟེར་བདེ་ཟེར་དེ་འདྲ་བཟོ་དུས་དེ་ཆ་ཆེ་ཆུང་རེད་ཚ་རེད་དོ། ཕུ་རུང་རིང་ཐུང་རེད་ཚ་རེད་གི། ཅི་ཚ་རེ་འགྱུར་བ་གཏོང་དགོས་གི་ཡོད་པ་ཡིན་ན། ཁྱད་པར་ཞེ་དྲག་འོ་ས་མ་གི་ད་འགྲིག་ས་རེད་འདྲ་བསམ་པ་འདྲ་པོ་བསམ་བློ་འཁོར་གི་ཡོད། ཅིག་བདེ་ཞིང་ས་ཟེར་ལེ་ཡིན་ན། རེད་རེད། སྤྱིར་བཏང་གི་ཅི་རེད་ཟེར་དུས་ཡུལ་ལུང་སོ་སོའི་ལུང་ཚན་ག་འདི་ཡིན་པ་ཡིན་ན་སོ་སོའི་རིག་གཞུང་དང་ཉམས་མ་ཉམས་པ་སོ་སོའི་གི་ལུགས་སྲོལ་དང་སོ་སོ་གི་ཕ་མེས་གོང་མ་རྣམས་གི་བཞག་ག་ཟེར་དུས་ཉམས་ཆག་མ་ཤོར་པ་རྒྱུན་འཛིན་བྱེད་ཐུབ་མི་ཆོག་སྐྱེས་པ་ཕོ་རབ་དངོས་གནས་དེ་རེད་བསམ་གི་ཡོད། འོ་དྲང་མོ་བཤད་ན་དེ་རེད། ཡིན་ཏེ་ད་མཚམས་མཚམས་ལ་ད་དེ་རེ་བཟོ་དགོས་གི་བསམ་བསམ་འདྲ་པོ་བྱུང་མཁན་ཅིག་ཡོད་པའི་བསྡད་པ་ཡིན་ན། དེ་ནས་འགྲིག་འདུག་གོ་རེད། ང་ཚོ་འོང་གོས་ལ་བཤད་སྟངས་གཅིག་ཡོད་རེད། དང་པོ་ཆོས་ཐོག་ལ་མ་གོ་བ་བཤད་དགོས་དུས། སྐྱེས་པ་ཕོ་གཅིག་གི་གོས་ལ་དཔེ་མང་པོ་བཤད་ཡ་ཡོད་རེད། ག་རེ་ཟེར་རེད་ཟེར་དུས། ད་དཔེར་ན་གི་ང་དང་དེ་འདྲ་བཟོ་དུས་འབྲོག་པ་གི་རིགས་ལ་མ་གཞི་ཤུགས་ཆེ་ཡ་ཡིན་ས་ལོག་རེད་དེ། དགྲ་ཇག་གི་ང་མཐོ་དགོས་ཚུལ་ཟེར་འདྲ་གི་ང་དང་ཅི་ཟེར་མཐོ་དགོས་གི་ཡོད་རེད། དེ་ནས་དགྲ་ཇག་པ་དང་ཐུག་དུས་ནང་ལ་གི་ང་ནང་ལ་ཨ་འདི་ཚོ་གདོང་པ་ཨ་འདི་མ་ཆག་ཏུ་བཀང་དགོས་དུས་ནང་ལ་སོ་སོ་གི་རང་སྲོག་ཡང་ཁེལ་ཡག་གི་ནུས་པ་ཡོད་རེད་ཟེར་དེ་འདྲ་གི་བཤད་སྲོལ་ཡོད་རེད། དེ་ནས་རླུང་ལྷ་ཀ་ཙག་སེ་ར་ཟེར་གྱི་འོ་ད་དེ་ཚོ་ཅིག་བྱུང་བ་ཡིན་ན་སྐད་ཁྲི་ཁ་ཁ་རྒྱལ་འདུག་གི་མ། ཨ་འདི་ཚོ་ཡར་ལ་གང་བ་མཐོན་པོ་དག་གི་བཟོ་འོང་ད་མགོ་ལ་ཞྭ་མོ་ཅིག་གང་རེད། ཞྭ་མོ་དེ་གང་དེ་ཨ་འདི་མེད་དུ་གནས་འགྲོ་དེ་ན་ཁ་ཁ་དགོས་ཡ་འདྲ་པོ་ཞེ་དྲག་ཡོད་མ་རེད། དེ་ཚོ་ལ་འོང་ཡོང་མང་པོ་ཅིག་ལ་ཕན་ཐོགས་དེ་ཡོད་རེད། དེ་ཚོ་དེ་དགྲ་ཇག་གང་མཐོ་དགོས་ཚུལ་ཟེར་འདྲ། ཤམ་ཆེན་ཕ་རོང་རིང་གི་ཟེར། ཤམ་ཆེན་ཟེར་དུས་མི་ཤོར་བོ་མི་སྣང་བ་མཐོན་པོ་ཟེར་ན་བློ་ཆུང་གི་རིགས་འདྲ་པོ་དེ་ལ་ཕ་རོང་དེ་ཏོག་ཙམ་རིང་དགོས་ཀྱི་ཡོད་རེད། དེ་ནས་ཡང་ཕ་རོང་རིང་པ་དེ་ལ་ཤམ་ཆེ་བ་གཅིག་པུ་གཅིག་གི་མ་རེད། གནའ་སྔ་མོ་གི་ལུགས་སྲོལ་གི་ད་དེ་བཤད་དགོས་ས་ཟེར། སྐད་འདྲི་སེམས་ཀྱི་ཨ་སུ་ར་འདྲ་ཨ་འདྲ་ཨ་འདི་པ་དང་ཟེར། ད་ཨ་སུ་རེ་གཉིས་པ་དང་ཟེར་ལེ་རེད། ར་འདྲ་སྐད་འདྲི་ག་འདི་ཟེར་ན་གྲི་རིང་པོ་སྐེ་སེ་ལ་རྒྱག་གི་ཡོད་རེད། མེ་མདའ་རིང་པོ་ཁུར་རྒྱུ་ཡོད་རེད། དེ་ཚོ་ཚང་མ་དེ་ས་ཆ་ཁུག་རེ་ནས་སྦས་གསང་བྱས་ཁུར་དགོས་ག་ཡོད་པ་ཡིན་ན་ཕ་རོང་ནང་ནས་ཡར་འཐེན་ཡར་ཕར་འགྲོ་དུས་མི་སུ་གང་གིས་མཐོང་གི་མ་རེད། རེད་རེད། ཨ་ནི་ཕ་རོང་རིང་པོ་དེ་ཚོ་དེ་ཅི་འདྲ་བཟོ་འགྲོ་གི་ཡོད་རེད་ཟེར་དུས་འབྲོག་པ་ས་མང་པོ་འགྲོ་དུས་ན་ལ་ཡར་མི་རྟ་རྒྱག་འགྲོ་དུས་ས་སྟོང་ལ་ཉལ་དགོས་དུས་ཡོད་རེད། དེ་ནས་གོས་ཤེད་དུ་གང་གོས་ཤེད་དུ་དེ་ཕུ་རུང་མགོ་ཡི་དུ་ཆག་རྗེས་མགོ་ངན་བཞག་དེ་ནས་ཕུ་རུང་མགོ་ཡི་ནང་མདའ་དང་མཚོན་ཆ་གང་དེ་ཡོད་པ་ཡིན་ན་ད་དེ་ནང་ཡང་ལ་འཐེན་བཀང་བ་སོ་སོ་གི་ཆ་ཚང་དུ་གོས་གཅིག་གི་ཡོངས་རྫོགས་དུ་ཨ་ནི་སྲུང་སྐྱོབ་ཐུབ་ཡ་འདྲ་པོ་གི་དེ་འདྲའི་གནས་སྟངས་རེད་འདུག་རེད། ང་ཚོ་འབྲོག་ཁུལ་ལ་གཅིག་གི་གཏམ་བཤད་ཞིག་གནང་གི་འདུག་དེ་ཕྱུ་པ་འདི་ནང་ལོགས་ལ་ག་རེ་བླུགས་ནས་ཤོང་གི་ཡོད་ཟེར་གྱི་འདུག་ཕྲུ་གུ་བླུགས་ནས་ཤོང་གི་ཡོད། ཕྲུ་གུ་བླུགས་དངོས་གནས་རེད་ད། ལགས་འོང་ལགས། ཕྲུ་གུ་ཚོ་ཚང་མ་དུ་ཕྲུ་གུ་ཚང་མ་དུ་རི་ནང་ལ་འགྲོ་ཡ་ཙམ་ཁ་ཁ་མེད་རེད་རེད་ལེ་ཡ་རེད། དེ་ནས་འདི་ཅ་ཁ་ཅིག་ཁུར་དགོས་གོ་ན་འཇོ་ལ་ཁ་ཁ་ཅིག་ཁུར་དགོས་ཡ་མ་ཙམ་མེད་རེད། ཚང་མ་རང་ལ་ཡོད་པ་འགྲོ་རེད། ང་ཚོ་སྔོན་མ་བོད་ལ་ཚོང་རྒྱག་པའི་སྐབས་སུ་ཕུ་རུང་ནང་ལོགས་ལ་ཚོང་རྒྱག་ཡ་ རེད། དེ་ཚོ་རིག་གཞུང་ཅིག་རེད། ད་ལྟ་དེང་སང་དུ་བཙན་བྱོལ་ནང་ད་སོ་མ་ང་ཚོ་རྒྱུ་ག་འདྲ་ཅིག་གི་ཚོང་རྒྱག་ན་ལག་འཐེན་ཟེར་དུ་ཕུ་རུང་འདི་ཟེར་ཡ་ག་ཟེར་སྤྲད་ལེ་ཟེར་དུ་ཕུ་རུང་འདི་ཟེར་ཕར་དེ་ཕུ་རུང་ནང་ནས་འཛུལ་འཐེན་རེད་ཟེར། དེ་ནི་ཚོང་རྒྱག་ལེ་སོ་སྐྱོ་རེད། ཡིན་ན་ཡང་བར་ལམ་དུ་ཕྱི་རོལ་ལུས་ཟེར་གི་ན་ར་བར་ལམ་ཅིག་གི་སྐབས་ལ་ཕལ་ཆེར། 89 ཡས་མས་ཚང་ཡིན་ས་ཡོད། 1989 89 ཡིན་ན་ད་88 ཁ་རང་ཡིན་ན་དེ་ཏག་ཏག་འདྲ་ཞིག་ལོ་དུས་དུ་མི་ཞིག་གི་དེ་ཡས་མས་ཅིག་ཡིན་ས་ཡོད། དེ་འདྲ་ཅིག་གི་སྐབས་ལ་དེ་ནས་མི་དང་མ་བིང་བཟོ་ཤེས་མིན་གྱི་བྱེད་དུས་བྱེད་དུས་འདྲ་པོ་རེད་འོང་དུས་དེ་ནས་ལག་པ་ཕུ་རུང་ནང་ནས་འཛུལ་གི་འཐེན་རེད་བཟོ་དུས་ནོར་མདོག་བཟོ་བ་དེ་ནས་གོང་ཚད་ལ་ཐོབ་མ་ཐུབ་པ་དེ་དང་ནས་འཛིང་མོ་འདྲ་ཅི་ཚར་ཡོང་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་རེད། དེ་བྱུང་རྗེས་ལ་དེ་ནས་ཁ་ཐོག་ནས་སེ་འདུག་མི་འདྲ་དཔེ་ལོག་སོང་ས་རེད། ད་ལྟ་གི་ཉེན་ཁ་ཅི་ཚར་འཕྲད་འོང་ལེ་རེད་ལེ་རེད། ད་བཟོ་དུས་དེ་ནས་ཁ་ཐོག་ནས་སེ་འདུག་མི་འདྲ་རྗེས་སེ་དར་སོང་ས་རེད། རྫུན་མ་ཨ་འདི་ཕུ་རུང་ནང་ཅུང་ཅུང་འཐེན་གོང་ཚད་རྗེས་ལས་རྫོགས་ངག་ཐོག་ནས་མ་ཚ་ཟེར་མ་དེར་མི་དབུ་ཅི་ལས་མི་10་15་ག་ཟེར་མཉམ་འཛོམས་འདུག་ན་མི་གཉིས་ཚོང་རྒྱག་ན་ཁོང་གཉིས་ཕུ་རུང་ནང་ནས་གོང་ཚད་ཅི་སྤྲད་ཡོད་ཅི་བརྫིས་ཡོད་སུ་གང་ཞིག་མ་ཕུ་རུང་ནང་འཐེན་རེད་བཟོ་པོ་འགྲོ་འཛུལ་གི་ གསང་བ་འདུག་ཤག་རེད། དེ་འདི་བཟོ་རེད། མཉམ་དུ་དུས་ཚོད་ག་ལ་གང་འཚམ་ཞིག་ད་ཕྱུ་པ་གི་རྟགས་དེ་འདྲའི་རྩི་སྟངས་དང་དེ་འདྲའི་སྐོར་ལ་བཀའ་མོལ་བྱུང་ས། རེད་ལ། ང་ད་ཕྱུ་པ་འདི་ཏོག་ཙམ་ཅིག་ཕར་བཞག་ར་རྒན་ལགས་སྐོར་ལ་ཏོག་ཙམ་བཀའ་འདྲི་ཞུ་བ་ཡིན་ན་རྒན་ལགས་དེ་ལྡི་ལི་ལ་བཞུགས་པའི་སྐབས་སུ་ཡང་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་ག་ལ་གང་འཚམ་མང་པོ་གནང་འདུག་ལགས་སོ། དམིགས་བསལ་གྱི་ད་ལྟ་ང་ཚོ་ཏོག་དབྱིབས་ནད་རིམས་སྐབས་སུ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། དེའི་དུས་ཚོད་སྐབས་སུ་རྒན་ལགས་སོ་སོས་ཀྱི་དང་བླངས་དོན་བྱས་བྱས་ཡང་ད་ལྟ་ང་ཚོ་ད་བསྡད་ས་མེད་མཁན་དཀའ་ངལ་འཕྲད་བསྡད་མཁན་དང་དེ་འདྲའི་མང་པོ་ཞིག་ལ་རོགས་པ་གནང་ཡས་ཀྱི་དེ་གནས་ཚུལ་གོ་ཡ་འདུག་དེ་སྐོར་ལ་ངོ་སྤྲོད་ཁྱུག་ཙམ་ཅིག་གནང་ན་འགྲིག་རེད་པས། ལགས་སོ་ལགས་སོ། ད་དེ་འདི་ཚོ་ངོ་སྤྲོད་བཟོ་ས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 ོ་ལྟོ་ར་བཟོས་གོ་འདྲ་པོ་ཆགས་འགྲོ་ས་འགོ་དེ་ད་ཀྱི་ཁྲི་ཚ་དུ་བྲིས་ན་ཤེས་དགོས་ལྷམ་ན་བཙོག་དགོས་ཟེར་གྱི་པོ་རེད། ཀྱི་ཤུ་གོ་ན་མ་འགྲིག་པ་མ་འདུག་རྫུན་ནི་མ་རེད། དེ་བཟོ་དུ་ཅི་འགྲིག་རེད་ཟེར་དུ་ན་ལ། 2020ལོ་ལ་ང་ཚོ་ཀོ་བིད་19ན་འོང་བའི་སྐབས་ལ། རྒྱ་ནག་ཡང་ནི་2019ལོ་ཀོ་བིད་19དུ་ན་དུ་ན་ལ་དཔེ་མ་སྲིད་པ་གི་ཛ་དྲག་པོ་མང་པོ་ཅིག་མནར་གཅོད་ནང་གོ་དུ་ན་ལ་མི་རིགས་མ་དངངས་སྐྲག་ཆེན་པོ་བཤད་འདུག་ཡི་སྐབས་རེད། སྐབས་དེ་དུས་དུ་ན་ལ་ད་ནི་མི་ཞིག་དངོས་གནས་སྒོ་ལ་དོན་གི་ན་དོན་མ་ཕོད་པ་དཀའ་ངལ་མང་པོ་ཡོད་རེད་དེ། ཨ་ན་ལ་མ་འཇུ་ཏི་ལ་ལ་ང་བསྡད་སྡོད་དུས་ལྡི་ལི་ལ་ད་ནི་འདི་ནི་དེ་འདྲ་གི་ཐོག་ལ་དོན་ལོང་པ་ད་ནི་དུག་སེལ་སྨན་ཆེད་དུ་དེ་ཚོ་གཏོར་དགོས་ཡ་གི་གནས་སྟངས་རིགས་མང་པོ་བཤད་ཡ་མ་ལ་ད་ཕ་ཚོགས་པ་ཁག་གི་ཚོགས་གཙོ་ནང་ཡང་ཚོགས་འདུ་འདྲ་ཚོགས་མྱོང་རེད། ས་གནས་འགོ་འཛིན་གི་དབུ་ཁྲིད་གི་འོག་ནས་སྐབས་དེ་དུས་དེ་ད་འདི་ཚོ་ཕར་ཚུར་རྒྱུ་ཡ་དེ་ནི་སློབ་གྲྭ་སྤུ་གུ་ནང་ཕར་ཚུར་ལ་གུང་སེང་ལ་ཡོང་སྐབས་ལ་ཕར་ཚུར་གཏོང་ཐུབ་མ་ཐུབ་དེ་ནི་འདི་ས་གནས་འགོ་འཛིན་ཡོང་འདི་དེ་འདི་འགྲོ་ཡོད་པའི་སྐབས་ལ་ཕར་ཚུར་ཅི་ཚར་མཚམས་མཚམས་རོགས་པ་བཟོ་དགོས་ཡ་འདྲ་གནས་སྟངས་དེ་འདྲ་གི་རིགས་ཡོད་རེད། དེ་ཚོ་ཚང་མ་ལ་དང་བླངས་དང་ཡོད་ཚད་དུ་དང་བླངས་བཟོ་འགྲོ་མྱོང་ཡོད། དེ་ནི་ཁྱད་པར་དུ་ཅི་རེད་ཟེར་དུས་སྤུ་གུ་སློབ་གྲྭ་འཛིན་གྲྭ་12ནས་མར་དོན་ཚར་ནས་གི་མཐོ་སློབ་ལ་ཡར་འགྲོ་མ་ཐུབ། རྫོགས་གི་མི་འདི་མཐོ་སློབ་ཚེ་ཡ་འདི་ན་བསྡད་ཡོད་དུས་ལྡི་ལི་ལ་ཁང་པ་གླ་ཆུང་ཆུང་ཅིག་གི་ནང་བསྡད་ཡོད་ན་སུ་ཡོང་ཁོང་དུ་མེད། བོད་ནས་ཡར་ལ་ཕ་མ་སྤུན་མཆེད་ཡོད་མཁན་ཡིན་ན་དཔེ་ཤོག་རོགས་ཡ་འདྲ་བོ་གི་དེ་འདྲའི་གི་གོ་སྐབས་འདྲ་བོ་མེད། དེ་འདྲ་རེད་འདུག་དུས་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། སྐབས་དེ་དུས་གི་སྐབས་ལ་དེ་ནས་སོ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 ་ལ་ཆེན་པོ་མ་ཞིག་ང་སྐྱེ་འོ་མ་རེད། ང་ཚན་པོ་རྒྱག་བསྡད་བསྡད་གི་མི་ཡང་དེ་ན་ལ་སྐྱེ་འོ་མ་རེད། དེ་ཏིག་ཚ་རེ་ཏིག་ཚ་རེ་སྟོང་ཕྲག་བཞི་ལྔ་ལྔ་རུ་དེ་བརྒྱད་དགུ་10་20མ་ཆོག་གི། དེ་ནས་རོགས་པ་ཅིག་ག་ཐེངས་གང་ཐེངས་འདྲ་པོ་དེ་འདྲ་བཟོས་ཕར་ཚུར་ལ་ཅི་ཚ་རེ་ཁ་ཤས་ལ་སྟོང་ཕྲག་གཉིས་རེ་གསུམ་རེ་གི་ཡང་སྤྲད་མྱོང་ཡོད། ཁ་ཤས་ལ་སྟོང་ཕྲག་10་18ཡང་སྤྲད་མྱོང་ཡོད། དེ་ནས་ནད་པ་འདྲ་དེ་འདྲ་གི་རིགས་ལ་སྟོང་ཕྲག་30་40ཡང་སྤྲད་མྱོང་ཅིག་ད་དེ་ད་མང་པོ་མ་རེད། མང་པོ་མ་རེད། སྟོང་ཕྲག་30་40ཟེར་གི་དེ་ཚོ་མང་པོ་མ་རེད། སྐད་ཆ་དྲང་མོ་བཤད་གི་ད་མང་ཤོས་དུ་བཞི་ལྔ་ལྔ་རེ་གི་བར་ལ་དྲུག་བདུན་10མན་ཆོད་གི་བར་དེ་ན་ལ་ཅི་ཚ་དེ་འདྲའི་དེ་འདྲའི་རིགས་ལ་མི་ ཀྱི་ང་རིག་གི་ནུས་པའི་བ་ཚ་འདྲ་པོ་ཅིག་གང་ཐ་ཐ་འདྲ་པོ་དེ་འདྲས་སུ་སོང་སྟེ། སྤྱིར་བཏང་གི་ད་ཅི་རེད་ཟེར་ན། ང་རིག་སེམས་ཀྱི་དུས་དུ་དམ་བཅའ་འདྲ་པོ་བསམ་བློ་ཁ་གཏོང་འདྲ་པོ་ཅི་འདྲ་ཡིན་ཟེར་ན། ངའི་ཕ་མ་གཉིས་ཀ་དུ་ཕ་ཡུལ་ནས་གྲོངས་ཚར་སོང་ཟེར་རེད། ང་ཐུག་ཡོད་མ་རེད། ཐུག་མེད་དེ་ནང་ལ་གྲོངས་ཚར་དུས་ངའི་ཕ་མ་ལ་དྲིན་ལན་ཟེར་མི་དེ་ཅི་ཁོང་སོ་མེད། ད་རེས་ཕ་མ་གི་དགེ་རྩ་ཅིག་ཁོང་སོང་ན་བསམ། ཕ་མ་རང་གི་ཆེད་ལ་བསམ་བློ་འདྲ་པོ་བསམ་བློའི་ཀུན་སློང་ཁ་གཏོང་གི་དེ་འདྲའི་བཟོས། ད་རེས་ང་ཚོ་བོད་པ་ལ་གོད་ཆག་རྐྱེན་གེགས་ཤུགས་ཆེན་པོ་ཅིག་འགལ་རྐྱེན་ཤུགས་ཆེན་པོ་ཅིག་འཕྲད་དེ་གི་འདི་སྐབས་ལ་ང་དང་བླངས་ཀྱི་དོན་དུ་ངས་ད་རེས་འདི་ཏོག་ཙམ་རེ་གོ་བ་མི་གཏོང་ལས་ཁ་ཤས་རེ་རོགས་པ་རེ་བཟོ་ཐུབ་འདུག་པ་དང་། ང་རང་གི་འདི་ཕ་མ་དགེ་རྩ་ཅིག་གི་ཁོང་འགྲོ་ཡ། ཕ་མ་དྲིན་ལན་གསོ་ཡ་གི་ཆེད་དུ་ཡང་བསམ་པ་འདྲ་པོ་བསམ་བློ་ཀུན་སློང་དེ་ལ་ཁ་ནས་གི་བཟོས་པ་སོང་བསྡད་ཟིན་ཡ། དེ་ནས་དེའི་ལོ་དག་གི་དུས་ཚོད་སྨན་གྱི་ཐོག་ཨ་ནི་སྐད་འདི་ནང་ལ་ག་བ་གཏོགས་ན་ཉི་མ་གཅིག་ལ་མ་བཞག་པ་སོང་ཟིན་ཡ། ལགས་སོ། དེ་སྐོར་ལ་ང་མང་པོ། དེ་ནས་2021་གི་ལོ་རེད་ལེ། ད་རེད། འོང་དེ་ཀོ་བིད་19་ན་རེད། དེ་ན་ཤུགས་ཆེན་པོ་དུས་དུས་ན་རེད། མི་མང་པོ་གྲོངས་ཤོར་ཡོད་རེད་ལེ། དེ་ན་རེད། འགལ་རྐྱེན་མང་པོ་འཕྲད་རེད་རེད་ལེ་ཡ་རེད། དེ་ནས་སྐབས་དུས་དུ་ན་ལ་ཀན་སེ་ཚོགས་པ་གི་ཨ་ཟུ་གཙང་པ་མགྲོན་ཁང་ནང་ལ་ནད་པ་རུ་ན་སི་ནང་གི་ལྟ་འོང་དུས། སྐབས་དུས་དུ་ན་རོགས་པ་ནད་པ་གཡོག་ཡ་འདྲ་དང་གཅིག་གི་སྒོ་སྲུང་ཡ་འདྲ་དང་གཉིས་ཀྱི་ད་དེ་ཨོ་སི་ཇན་ཟེར་གི་དེ་ཚོ་ཕ་སུ་ཕ་ཁ་སུ་ཁ་བཟོ་དགོས་ཡ་ཚང་མ་གི་ཐོག་ནས། དེ་ནས་དང་བླངས་དོན་ཚོགས་པ་ཁག་ཚང་མ་ནང་ནས་ད་ཁྱོད་འདི་ང་དང་བླངས་དོན་ཟེར་ཚར་དེ་སྤྱིར་བཏང་གི་ང་དང་བླངས་དོན་ཆེན་པོ་རེད་མི་གི་ལོ་55་ཁ་རང་ཆེན་གྱི་ཀོ་བིད་19་གི་གདོང་ལེན་བཟོ་དང་བླངས་དོན་ཆེན་པོ་རེད་མི་འདུག་དེ་ཡིན་ན་ཡང་ང་ཚོ་བོད་པ་ནང་ལ་འགལ་རྐྱེན་འདི་འདྲའི་འཕྲད་དུས་ང་དང་བླངས་དོན་དང་བླངས་དོན་པའི་རྗེས་ལ། དེ་ནི་ཉེན་ཁ་གང་ཆེ་ན་ཆེ་ས་དེ་ན་ལ་དེ་ནི་ང་ཤོག་ཤོག་མཛད་དེ་འདྲའི་འདྲ་སྐད་ཆ་ཅིག་བཤད་མྱོང་ཡོད། དེ་བཟོ་དུས་དེ་ནི་ང་ལ་དངོས་གནས་ནད་པ་གི་རྩ་ལ་བཞག་ཤོག་བ་དེ་དེ་ནི་ཉེན་ཁ་ཆེ་ཡ་རེད། དེ་དཀོན་མཆོག་གི་བཀའ་དྲིན་ཡིན་ས་རེད། དེ་བཟོ་དུས་ང་ལ་ནད་འདྲ་ཅིག་ན་མ་སོང་། ནའོ་ནའོ། དེ་འདྲ་ཟེར་དེ་ན་ལ་ཟླ་གཅིག་ཁ་ལྷག་ཅིག་གི་ལས་ཀ་བཟོས་བསྡད་ཡིན། རེད། དེ་སྐོར་ལ་ང་ཁ་ལང་ཙམ་ཅིག་གོ་མྱོང་ཞེས་བ། ལགས་སོ་ལགས་སོ། འདི་མཉམ་དུ་འདིས་བཀའ་འདྲི་ཞུས་ཆོག་ཞིག་དེ་འདྲ། ད་ང་ཚོ་ཚང་མ་བོད་ནས་ལས་སྐྱོ་གཅིག་པ་རེད་བ། རེད་ལགས། ཁྱེད་རང་གཉིས་པོ་རུ་ལོ་གཅིག་ཙམ་ཞིག་ཁྱད་པར་མི་འདུག་ལགས་སོ་ལགས་སོ། ང་ཡང་བོད་ནས་བོད་ནས་གསར་འབྱོར་ལས་སྐྱོ་རེད། རེད་ལགས། ང་ཚོ་གསར་འབྱོར་ཚོ་ལ་དཀའ་ངལ་ད་འདྲ་མི་འདྲ་ཞིག་འཕྲད་བསྡད་ཀྱི་ཡོད་ར། རེད་ལགས། དེའི་དཀའ་ངལ་དེ་ལ་བརྟེན་བྱས་ཡང་རྒན་ལགས་ཀྱིས་གསར་འབྱོར་ད་ལྟ་ཆོལ་གསུམ་གསར་འབྱོར་ཚོགས་པ་ཟེར་བྱས་ཅིག་བཙུགས་པའི་ལོ་རྒྱུས་ཤིག་དང་། ལགས་སོ། དེ་ངོ་སྤྲོད་ཁྱུག་ཙམ་གནང་ཧ་ལམ། སྤྱིར་བཏང་གི་ལགས་སོ། ད་ཆོལ་གསུམ་གསར་འབྱོར་ཚོགས་པ་ཟེར་བ་ཅིག་ངས་2016་ལོ་ལ་བཙུགས་རེད་ལགས། 2016་ལོ་ལ་ཐོག་མ་ང་ཚོ་ཝི་ཅེ་ཊི་ཟེར་གྱི་ཡོད་བསྡད་པ་སྐད་འཕྲིན་དེའི་ནང་དུ་ན་ལ་གུ་རུབ་ཅིག་བཟོས། མི་40་ནང་ཚ་ཙམ་ཤོང་དགོས་མ་རེད། དེ་འདྲའི་འདྲ་པོ་གི་ནང་ལ་ཅིག་གུ་རུབ་འདྲ་པོ་བཟོས། ང་ཚོ་ལྡི་ལི་ཁུལ་བསྡད་ཡོད་མི་ནང་ད་གཅིག་ཕན་གཅིག་རོགས་བཟོ་ཟེར་ཅིག་རོགས་པ་ཕན་ཚུན་ཕན་ཚུན་ལ་བདེ་སྡུག་མཉམ་མྱོང་གཅིག་ཏུ་བསྟན་ཐུབ་ཐབས་ཅིག་གི་དེ་འདྲའི་ཅིག་དགོས་ཀྱི་འདུག་མི་གི་ཟེར་ཝི་ཅེ་ཊི་གི་གུ་རུབ་འདྲ་ང་གི་བཟོ་ག་བཟོས། དེ་དེ་ནང་ལ་བགྲོ་གླེང་བཟོས། ཕར་བཟོས་བཟོས། མཐའ་མ་ང་ཚོ་གསར་འབྱོར་ཚོགས་པ་ཅིག་མ་བཙུགས་ཐབས་མེད་རེད། དེ་ང་ཚོ་ལ་དཀའ་ངལ་ཆེ་ཟེར་སྐད་ཆ་མི་རེ་མི་གི་བཤད་རྒྱུ་བོ་དེ་འདྲ་འདྲ་པོ་ཅིག་རེད། དེ་དུས་དེ་ནས་དེའི་ཐོག་ནས་ཆོལ་གསུམ་གསར་འབྱོར་ཚོགས་པ་དེ་2016་གི་ཕྱི་ཟླ་8་པ་གི་ཏ་རིག་15་ཉིན་ཀ་ལ་འགོ་བཙུགས། ད་དེ་རིང་ཕྱི་ཏ་རིག་15་རེད་ལས། འདི་ཉིན་མོ་ལ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་རེད། དེ་གི་དུས་དུ་ང་ཚོ་ཚོང་ཁང་དང་འདི་ཚོ་ཚང་མ་དང་སྒོ་ཕྱེ་མེད་པ་ཡིན་དུས། དེ་ནས་ཆུ་ཡི་སྒང་དྲུག་གི་ཐོག་ཁ་ལ་འདི་ཧོལ་ནང་དུ་ན་ང་ཚོ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་དེའི་ནང་འཛོམས་ཀྱི་དུ་མི་100་ས་ཡ་མེད་ཅིག་འཛོམས་སོང་། དེ་ནས་དེའི་ཚོགས་འདུ་ཅིག་ཚོགས་དེའི་ཐོག་དུ་ན་དེ་ནས་ཆོལ་གསུམ་གསར་འབྱོར་ཚོགས་པ་ཟེར་ཡི་དུ་ཚོགས་པ་དེ་རང་གི་ཐོག་ནས་གཏན་འབེབས་བཟོས་མིང་དང་། ཆོལ་གསུམ་གསར་འབྱོར་ཚོགས་པ་གི་ལས་རྟགས་དང་ལག་པ་གསུམ་དང་ལག་གདང་སྦྲེལ་དགོས་པ་དང་ཆོལ་ཁ་གསུམ་དང་རྡོག་རྩ་གཅིག་སྒྲིལ་ཡིན་པ་གི་མཚན་གཞི་ཡིན་པ་འདྲ་བོ་ཅིག་ད་དེ་གཉིས་ཀ་བཤད་ནས་གི་དེ་ནས་ལག་པ་གསུམ་གྱི་འདི་གཅིག་གིས་གཅིག་བཟུང་དགོས་པ་དེ་འདི་བཟོས། དེ་ཡང་གཅིག་ཕན་གཅིག་རོགས་དང་ཚང་ཐང་ལང་གི་ཐོག་ནས་དེའི་ལས་རྟགས་དེ་གོ་དེ་འདི་འདྲ་བོ་ཅིག་བཞག་དེ་ནས་ང་ཚོ་གི་ཚོགས་པ་དེ་བཙུགས་ཟིན་རེད་ལགས། དེ་ནས་ཚོགས་པ་བཙུགས་ཚར་བའི་རྗེས་རང་གི་ནང་ནས་དེ་ནས་ང་ཚོ་གི་བོད་གཞུང་ལ། ད་ང་ཚོ་ས་ཆ་གི་དཀའ་ངལ་ཡོད་ལུགས་བཀའ་བསྡུ་རྗེས་ལུས་ལོ་རེ་གི་འགྲོ་སོང་ཕར་བཟུང་སྟེ་ཆ་སོང་ད། ལོ་རེ་གི་སུ་ཡོང་དགོས་ཀྱི་ཡོང་ན་འདི་ས་ཞིག་ཡོང་གི་འདུག་ཕར་འགྲོ་དགོས་ཟེར་ན་འདི་ས་ཡིན་འགྲོ་གི་འདུག་ཁ་ལག་ཟ་ཡི་དཀའ་ངལ་ཡོད་ཚད་དུ་ཅིག་ཤེས། འགྲོ་སོང་ནས་བཟུང་སྟེ་རྩིས་རིག་རྒྱབ། མི་རེ་རེ་ས་ལ་ཁོ་ཚོར་སྐད་ཆ་དྲིས། ཁྱོད་ཁོང་ལ་ག་ཚོད་སྤྲད་གི་ཡོད། ཁྱོད་འདི་ག་ཚོད་འདི་གླ་ཆ་ག་ཚོད་རག་གི་ཡོད། ཁོང་ལ་ཕར་ག་ཚོད་སྤྲད་སོང་། ཁྱོད་ཚོང་རྒྱག་ཁྲམ་བསྟན་འོང་ན་སུ་ལ་ཡོང་སྒོ་ག་ཚོད་གི་ཕར་ལ་འགྲོ་སོང་ག་ཚོད་འགྲོ་གི་དེ་འདྲའི་བཟོ་ཐོ་རྒྱབ། མི་རེ་རེ་ཁ་ལ་སྐད་ཆ་དྲིས་ནས་ཐོ་རྒྱབ། དེའི་ཐོ་ཡིག་ཅིག་ད་ཡ་དབུས་ལ་ཕུལ་མྱོང་ཡོད། དེ་དེ་འདྲའི་ཅིག་བཟོ་དུས་ང་ཚོ་ལོ་རེ་གི་ནང་ནས་གསར་འབྱོར་ཚོགས་པ་སྐབས་དེ་དུས་ཁུལ་ད་མི་ཚང་200། 35གི་ཐོག་འདྲ་བོ་ཅིག་ཡོད་རེད། དེ་འདྲའི་བཟོ་དེ་འདི་འདྲ་ཅིག་གི་འགྲོ་སོང་དུ་དེ་ལོ་རེ་གི། ཀ་རུ་གཉིས་བཟང་ལ་མི་བཟང་ལ་གི་ཁོང་ལ་གཅིག་པུ་ལ་ཕར་འགྲོ་ཡག་གི་གནས་སྟངས་ཡང་ཆགས་བསྡད་གི། འདི་འདྲའི་ཅིག་བཟོ་དུས་འདི་དཀའ་སྡུག་ཆེན་པོ་ཅིག་གི། དེ་ནས་དེ་བཟོ་དེ་ནང་ལ་རབ་ཏུ་བྱུང་ན་དེ་ཅི་ཟེར་གི་ལ་རེད་གོ། ཁང་པ་དུ་ས་ཆ་གཅིག་གི་མཐའ་འཇལ་གྱི་འགྲོ་རོགས་ཀྱི། གལ་སྲིད་དེ་ལྟར་མ་བྱུང་ན་ང་ཚོ་ས་ཆ་གཅིག་གི་མཐའ་འཇལ་གྱི་འགྲོ་ན་ང་ཚོ་གི་ཐབས་ཤེས་ཀྱི་བཟོ་དེ་ནས་ཁང་པ་ཅིག་རྒྱག་ཡག་ཅི་འདྲའི་བཟོ་ལ་ཡང་ཟེར་ཟེར། དེ་ནས་ཁྱེད་ཚོ་གི་ཁང་པ་རྒྱག་ཡག་གི་དེ་འདྲའི་ས་ཆ་གཅིག་གི་ཡང་མཐའ་འཇལ་འགྲོ་པ་ཡིན་ན་ག་འདྲས་སུ་འགྲོ་གི་རེད། ཁྱེད་ཚོ་ཅི་འདྲས་སུ་ཆགས་ཡོད་ཟེར་དྲི་བ་ཅིག་བཀོད་སོང་ཚུལ། ད་དུས་དེ་འདྲའི་དྲི་བ་བཀོད་འོང་ནོ་འདྲ་པོ་ཤ་ཡོད་མ་རེད། ཤ་གཏོང་གི་ལན་རྒྱག་རྒྱུ་གི་གྲ་སྒྲིག་འདྲ་ཅི་ཡོད་མ་རེད་དེ། ད་དཀོན་མཆོག་གི་བཀའ་ར་འདྲ་པོ་གློ་བུར་དུ་བསམ་བློ་ཅིག་འཁོར་ཤག་དེ་ནས་ཕར་ལ་ཞུ་ཡག་དགོས་དེ་འདྲ་ཞུ། དེ་ནས་ང་ཚོ་མི་ཚང་རེ་ལ་མི་གཉིས་གསུམ་རེ་ཡོད་མི་ཆེན་ནང་ས་ནས་སྒོར་མོ་5000རེ་ཚ་མན་ཆོད། མི་ཚང་ཆེ་ཡག་ནང་མི་ཚང་ཉུང་ཉུང་སོང་ས་3000རེ་ཚ་ཡ་མེད། རྫ་རེ་ཁོ་དེ་གླ་ཤག་གི་ནང་ནས་དེ་འདི་དེ་འདི་དེ་འདི་སུས་གསོག་ཆེན་པོ་ཡོང་དེ་བཟོ་དེ་རྫ་རེ་རྫ་རེ་གི་ས་ཆ་ཅིག་རག་བཏང་ན་དེ་སུས་གསོག་བཟོ་དེ་ཁང་པ་ལས་ཁྲི་ཁ་ལེན་མཁན་དེ་ལ་ཕར་པེ་ཤག་སྤྲད་ཤོག་སྤྲད་ཤོག་དུ་བཟོས་ན་ང་ཚོ་གི་འདི་ཁང་ས་ཆ་དེ་སྟོང་པ་མ་ཤོག་100%ངས་ཁས་ལེན་ལེ་ཡང་ཟེར་ནས་གི་དེ་འདྲའི་ཡང་སྐད་ཆ་བཤད་མྱོང་ཡོད། ཡོད་དེ་དེ་ནི་གཅིག་དུས་དུ་གཅིག་འདྲ་འོང་སང་གི་སང་སང་འདྲ་བོ་སེམས་ལ་ཚོར་བ་བཤད་དགོས་ཡ་འདྲ་བོ་ཅིག་བཟོས་ཤོང་དེ་དང་དང་པོ་ཐོག་ལ་སྤྱི་ཁང་མེད་པ་འདྲ་བོ་ཅིག་རེད། དེ་འདི་ཟིག་ལྷག་ཤོག་ག་དེ། དེ་ནས་ཕྱིས་སུ་རིམ་པས་རིམ་པས་གི་ད་ལྟ་གི་སྲིད་གཞུང་ཡིན་ན་འདྲ། སྐབས་སྔོན་མ་གི་སྲིད་གཞུང་ཡིན་ན་འདྲ། སྔོན་མ་སྔོན་མ་གི་སྲིད་གཞུང་ད་མི་སྣ་གཅིག་རེད་འདུག་ལེ་རེད་ལེ། དེ་ཡོད་ཚད་ལ་ད་ཡག་ལ་བདེ་སྡུག་ཚང་མ་དེ་ཞུ་གཏུག་མ་བཟོས་སོང་ཅིག་མ་ཚ་མེད། དེ་ཞུ་གཏུག་བཟོས་དེ་ཡིག་ངག་གཉིས་ཀྱི་ཐོག་ལ་ཞུ་གཏུག་བཟོས་སུ་ཅུང་ཅུང་ཡིན། ཡག་ལ་ཞུ་དེ་སྡུག་བསྔལ་ཚང་མ་ཞུ་དེ་བྱས་ཅི་ཡང་དེ་ནི་ད་ལྟ་ས་ཆ་ཁག་བརྒྱད་ཙམ་ཅིག་གི་ནང་ལ་གདམ་ག་བཀོད། ད་ལྟ་ཡོངས་གྲགས་རེད། ཡི་གེ་ཐོག་མ་གསལ་བསྒྲགས་བཟོ་བ་དེ་ས་ཆ་རེ་རེ་ཁ་མིང་བཟུང་མ་དགོས་པ་གི་ཐོག་ནས། དེ་ནས་ས་ཆ་ཅི་ཟེར་གི་ལ་རེད་གོ། ཁང་ས་ཆ་ཚང་བཟོ་བ་སྤྲད་འོང་ས་དོ། ཡང་འབངས་ཁ་ཤས་ཀྱིས་སྤྲད། འབངས་ཁ་ཤས་དེ་ཁ་སྣང་བའི་ཅི་རྒྱག་གི་ན་སོ་སོས་རྒྱག་དགོས་ཡ། ཁ་ཤས་ས་ཆ་ལ་པེ་ཤག་སྤྲད་ཀྱི་མེད་པ་ཡིན་པ་ས་ཆ་སྤྲད་འོང་གི་ཡོད་པ་དེ་འདྲ་གི་རིགས་མང་པོ་གདམ་ག་འདྲ་བཟོས་ཡོད་རེད། དེ་ནི་གསར་འགྱུར་ཚོགས་པའི་ངོས་ནས་ད་གདམ་ག་གནས་ཁ་རྒྱག་ཚར་བཟོ་ཚར་དེ་ནང་ལ་འདི་གདམ་དགོས་གི་དེ་གི་གདམ་དགོས་གི་ཟེར་གྱི་མི་ཤེས་གི་རེད། དེ་ནི་མི་མང་ནང་ནས་ཕར་ཚུར་བཤད་ཁ་ཚང་ད་ཁོ་ཚོ་གི་གདམ་ག་འདྲ་པོའི་ཐོག་ནས་ཅིག་ཡར་ལ་ཐོ་གཞུང་ཅིག་སྤྲད་ཡོད་ལེ་རེད། གསར་འགྱུར་ཚོགས་པ་གི་ཚོགས་པ་རང་གི་ངོས་ནས་དེ་ལ་རྒྱབ་སྐྱོར་ཅིག་བཟོ་ཅིག་བཟོ་དགོས་གི་འདུག་ཟེར་སུ་ལ་སྙན་རྒྱག་ཤོང་དེ་ཡི་གེ་དེ་ཆ་ཚང་དེ་དེ་ལ་གསར་འགྱུར་ཚོགས་པའི་ངོས་ནས་སོང་ཚར། ད་ལྟ་སྡེ་ར་ལྡུན་ལ་ང་ཚོ་གི་མ་གཞི་དེ་སྙན་ཡར་རྒྱག་ས་དེ་རྒྱག་ཡོད། སྡེ་ར་ལྡུན་ལ་ཁང་པ་བཟོ་གི་མི་འདུག་དེ་ང་ཚོས་སྡེ་ར་ལྡུན་ལ་ཡང་རྒྱག་དགོས་ཡ་དེ་གནས་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། ལྡི་ལི་འདི་ན་ལ་ང་ཚོའི་འཚོ་རྟེན་སྒྲུབ་ས་དེ་ཡིན་དུས། དེ་ནི་ཉི་གླ་ཟླ་གླ་ལ་བརྟེན་ཡོད་པ་ཡིན་ན་འདྲ། ཚོང་ལས་ཙག་ཙིག་བཟོ་སོང་ན་ཡིན་ན་འདྲ། ཁྲོམ་ས་བརྟེན་བསྡད་ཡོད་པ་ཡིན་ན་འདྲ། མདོར་ན་ཟ་ཁང་མགྲོན་ཁང་གི་ལས་ཀ་ཡིན་ན་འདྲ། ལས་ཀ་གང་ཆེན་པོ་ལ་བརྟེན་ནགས་སུ་འགྲོ་སོང་ན་འདྲ། གང་ཆེན་པོ་ལ་ལས་ཀ་བརྟེན་བསྡད་ཡོད་ན་བསྡད་ས་ཚང་མ་དེ་ལྡི་ལི་ལ་རེད་དེ་ཡོད་དུས། ཨ་ནི་ས་ཐག་རིང་པོ་རྒྱང་ཐག་རིང་པོ་ཅིག་ལ་ས་ཆ་ཅིག་རག་ན་ཡང་ང་ཚོ་ཕན་མ་ཐོགས་པ་འདྲ་བོ་ཅིག་ཅིག་དེ་འདྲ་ཅིག་རེད་འདུག་པ་ཡིན་དུས། དེ་ནི་སྡེ་ར་ལྡུན་ད་ཀྱི་ས་ཆ་དེ་སྤྲད་དགོས་པ་ཡིན་ན། དེ་ན་ལ་ང་ཚོ་གི་དཀའ་ལས་ཅིག་རྒྱག་ཁང་པ་ཅིག་བཟོས་གཏོང་བ་ཡིན་ན་དེ་འདི་ཕན་ཐོགས་དེ་ཆེ་ས་རེད་ཟེར་འདྲ་བོ་ཅིག་མི་མང་རང་གི་གྲོས་བསྡུར་བཟོས་ཚུལ་གི་ཐོག་ནས་ཨ་ནི་ཡར་ལ་སྙན་ཞུ་དེ་ག་རང་གི་ཐོག་ལ་དེ་ན་ལ་ས་ཆ་ང་ཚོ་གི་གཞུང་གི་ས་ཆ་ནང་ཁག་ཁ་ཤས་ཡོད་རེད། ས་ཆ་ཡོད་རེད། ས་ཆ་ཡོད་པ་མ་ཟད་རྒྱ་གར་གི་མི་སེར་གི་ལག་ལ་ཅི་ཚར་ཤོར་འདུག་བཟོ་པ་ང་ཚོ་སྐད་ཆ་གོ་འདུག་གི་ཡོད་རེད། དེ་ཚོ་ལ་ཡང་ག་ཚོད་རྒྱ་གར་ཡུལ་མི་གི་ལག་ལ་ཤོར་མ་དགོས་པ་སོ་སོའི་ས་ཆ་དང་སོ་སོའི་བདག་པོ་རྒྱག་ཐུབ་ཡག་གི་ནུས་པ་ཡོད་ས་རེད། དེ་ནི་ག་ན་བཟོས་ན་དེ་ལ་ཕན་འབྲས་ཅིག་གི་སང་སང་འདྲ་པོ་ཅིག་གི་ཐོག་ལ་སྙན་ཞུ་དེ་དེ་ག་རང་གི་ཐོག་ལ་དེ་འདྲ་བཟོ་རྒྱག་ཡ་དེ་འདྲ་བཟོ་བྱུང་སོང་ཟེར་བཤད་ཡ་དེ་འདྲ་ཅིག་ཡིན། ལགས་སོ་རྒན་ལགས། ད་དེ་རིང་རྒན་ལགས་མཉམ་དུ་ཚེམ་བུ་སྐོར་ལ་རེད། ཕྱུ་པ་དམིགས་བསལ་གྱི་ཕྱུ་པ་དེ་འདྲ་ཅིག་དང་། ཨ་ནི་རྒན་ལགས་ཀྱིས་སྤྱི་ཚོགས་ཞབས་ཞུ་གནང་སྟངས་འདི་ནང་ལོགས་ད་དེ་འདྲ་ང་ཚོ་རྒན་ལགས་མཉམ་དུ་བཀའ་མོལ་ཞུ་ས་དེ་རྒན་ལགས་ཀྱིས་ད་དེ་འདྲ་འདི་ཡོད་སྔོན་མ་ནས་ཡོད་པ་ཅིག་རེད་རོ། རེད། སྔོན་མ་ཅིག་ཡོད་པ་ཅིག་རེད། དེ་ཡིན་ན་ཡང་ད་ལྟ་གི་བཟོ་བཅོས་བྱེད་དུས་ཀྱི་བཟོས་ཁ་ཚང་གཞི་ལས་ཀྱི་བཟོས་བཟོ་དེ་འདྲ་རེད། ད་འདི་དངོས་སུ་སྒོ་ཕྱེ་བ་འདྲ་ཅིག་རེད། ག་འདྲ། རེད། ད་དངོས་སུ་སྒོ་ཕྱེ་བ་འདི་ག་རང་གི་ཐོག་ཡིན། ད་ད་རུང་ཡར་སྣང་བའི་ཅི་ས་རེ་བཟོ་ཡ་ལྷག་སོང་ཅི་ཡོད། ད་ཡར་དེ་ཚོ་དེ་རིང་ཁ་ཚང་དེ་རིང་ཆེ་ར་འཕེལ་ལས་སོང་དེ་ན་ལ་ད་གི་བཟོ་ཡ་དང་ཚང་འདྲ་པོ་ཅི་ཟེར་ཡོད། དེ་འདྲ་འདྲ་པོ་ཅི་ཡིན་ལགས། གལ་སྲིད་ང་ཚོ་ཕྱུ་པ་ལ་ད་དོ་སྣང་ཡོད་མཁན་ད་དེང་སང་ཕྱིས་སུ་མང་རུ་མང་རུ་འགྲོ་གི་ཡོད་རེད་བ། རེད་ལགས། འདི་འདྲས་ཀྱི་ལ་འབྲེལ་བ་གནང་ཡ་ཡིན་པ་ནས་རེད། ཡང་ཕྱུ་པ་གཟིགས་དགོས་ཡ་འདི་འདྲས་ཡིན་པ་ན་འདི་ག་འདྲས་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། རྒན་ལགས་འོ་འདི་ཅིག། སྤྱིར་བཏང་གི་ ཅན་གོ་ཨིན་སི་གྷ་རམ་ཟེར་ཡིན་འདྲ་དང་། དེ་ནས་དེའི་ནང་ལ་ཁ་པར་ཨང་གྲངས་འདྲ་དང་དེ་འདྲ་གི་རིགས་བཞག་ག་ཡོད་རེད། རེད། དེ་གཤམ་ལ་ཤར་ཤར་ནས་ དེ་བཟོ་ག་དེ་ནང་ལ་དེའི་ཐོག་ནས་ཅི་འདྲ་རེད་ཟེར། དེ་ནང་ལ་ཁྱད་པར་དགོས་མཁོ་འདྲ་པོ་ག་འདྲ་ག་འདྲ་ཡོད་པ་ཡིན་ན། གཏོར་གཏོང་ག་འདྲ་ག་འདྲ་དགོས་མཁོ་ཡོད་ན། ད་གཏོར་གཏོང་གི་ཚད་གཞི་བཞག་སྟངས་གི་རིགས་ལའང་ཁ་ཤས་ཀྱི་ཚད་འཇལ་མ་ཤེས་པ་དེ་འདྲ་གི་རིགས་ཡོད་ན། དུས་རབས་གསར་པ་གི་ཐོག་ལ་ལག་གི་རྡོ་སྲིན་མོ་ཟེར། མིག་སྒྲིང་ཡིན་ན་ཟེར། ཅིག་བཟོ་ཨ་སུ་ང་ཚོ་ཨང་གྲངས་རེ་རྒྱག་རྒྱུ་རེད་ལེ་རེད། དེ་འདྲའི་ཟིག་དགོས་ཀྱི་ཡོད་ཟེར་བཀའ་འོང་བ་ཡིན་ན། ད་ག་རང་གི་ཐོག་ལ་འཁྲི་དགོས། དེ་ཕ་གི་ཨོ་ཌར་མངགས་མཁན་དེ་ལ་ཏག་ཏག་འདྲ་པོ་འགྲིག་འགྲོ་ཡ་འདྲ་པོ་གི་གནས་སྟངས་དེ་འདྲ་འདུག་དེ་ནས་དེ་མ་ཡིན་པ་གི་ད་ལྟ་ཅི་རེད་ཟེར་ན། འདི་ཚོང་ཁང་འདི་ནང་དུ་རང་ལ་ཚན་བཟོ་དེ་ཁ་ཁ་ཡོད་པ་བཟོ། འདི་ནང་ལ་ཅི་རེད་ཟེར། འདི་ནང་ལ་ཁྱད་པར་གཏོར་གཏོང་གི་རིགས་ཆེ་ཆུང་ག་འདི་དགོས་ན་ལམ་སང་ཉོ་ཆོག་ཆོག་བཟོ་ཡག་གི་ལས་ཀ་ཞིག་བཟོ། ཨོ་ཌར་སྤྲད་དེ་ནང་ལ་ལྡི་ལི་འདི་ན་ཚད་ཕ་ཆེན་པོ་རེད། ད་མི་ས་ཐག་རིང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་ཟེར་ན། ཁོ་ཚོ་ཕུ་ནི་དགོངས་པ་ཅིག་བཞག་ཡོང་སོ་ལེ་རེད། དེ་ལྡི་ལི་ལ་ཉི་མ་མང་པོ་འདུག་མི་ཐུབ། ཕར་ཚུར་སྐོར་ར་མང་པོ་རྒྱག་འགྲོ་དགོས་ཡག་འདྲ་པོ་གི་གནས་སྟངས་འོ་རེད། དེ་ཚོ་ལ་འོང་ཅིག་མཐུན་རྐྱེན་རོགས་རམ་འདྲ་པོ་མཛད་ཟིན་འདྲ། དེ་འདྲའི་གི་ཐོག་ལ་ཅི་རེད་ཟེར་ན། ལམ་སང་ལམ་སང་ཉོ་ཆོག་ཆོག་ཆེན་པོ་ལ་ཆེན་པོ། ཆུང་ཆུང་ལ་ཆུང་ཆུང་། ག་འདི་ཡིན་ན་ཉོ་ཆོག་ཡག་གི་གནས་སྟངས་འདྲ་པོ་ཅིག་བྱུང་ཐུབ་སོང་བ་ཡིན་ན། དེ་ནས་དེ་ལ་དགེ་མཚན་ཅིག་འདུག་བསམ་པ་འདྲ་པོ་གི་ཐོག་ལ། འདི་ན་ལ་བཙོང་ས་རང་གི་ཐོག་ལ་འདི་གནས་སྟངས་འདྲ་པོ་ཅིག་ཡང་ས་བཤད་ཀྱི་ཡང་། དེ་ནས་དེ་འདི་འདྲ་པོ་ཅིག་ཡང་། དེ་ནས་ཁྱད་པར་གི་ད་རུང་སྐད་ཆ་བཤད་ཡ་ཅིག་ཅིག་ཟེར་ལྷག་སོང་ཡ་ཅིག་ངས་ཁྱེད་ལ་ཞུ་ཡ་དེ་ག་རེ་རེད་ཟེར་དུས། ཁྱད་པར་རེད། གཏོར་གཏོང་ལ་ང་ཚོ་གི་འདི་མཆན་འོག་ཡ་སུ་བཞི་རེ་བཞག་ལེ་རེད། ཤོག་བཞག་ལ་ཕ་ཡིན་ནི། སུ་བཞི་དང་ཅི་ཟེར་ལེ་རེད་ཟེར། ད་ཤོག་བཞི་རྒྱ་ཤན་སྡེ་བཞི་གི་མཚན་གཞི་ཡང་ཟེར་ལེ་རེད། གཏོར་གཏོང་ལ། དེ་རྒྱ་ཤན་སྡེ་བཞི་མཚན་གཞི་དེ་བཞག་དགོས་ཡ་དེ་ག་རེད་ཟེར་ན། ནང་གི་དངོས་གྲུབ་དེ་ཕྱི་ལ་མི་ཤོར་བ། ཕྱི་ཡི་ཅི་འདི་འགལ་རྐྱེན་དེ་ནང་ལ་མི་ཡོང་བ། དགྲ་བགེགས་དེ་ནང་ལ་མ་ཡོང་བ་གི་ཆེད་དུ་ཡང་ཟེར། བོད་ཀྱི་རྟེན་འབྲེལ་གྱི་ཐོག་ནས་དེ་འདྲའི་བཟོ་སྐད་ཆ་བཤད་སྲོལ་ཡོད་རེད། དེ་བཟོ་དེ་ན་ལ་ད་ལྟ་འདི་ནང་ལ་ཐང་བཤད་རྒྱུ་དྲི་མེད་མི་འདྲ་ཞིང་། དེ་ནས་ད་ལྷག་ཡོད་མེད་ཏག་ཏག་ཤེས་མ། ད་ཁྱེད་ཀྱི་དྲི་བ་གང་འདི་བཀོད་འོང་ན་ངས་དེ་ལན་རྒྱག་དེ་ཚོ་མི་སེར་གི་ང་རིག་གི་འདི་བཤད་གོ་གི་སང་ཁ་ཁ་ཅིག་བཤད་མེད། ལགས་སོ། ལགས་སོ། དེ་ན་དེ་རིང་འདུག་སེ་དུས་ཚོད་བཏང་ན་ཆུ་བོ་སྐོར་དང་ཚེམ་བཟོ། ཨ་ནི་དམིགས་བསལ་གྱི་ད་རྟེན་འབྲེལ་སྐོར་རེད། སྤྱི་ཚོགས་ཞབས་ཞུ་སྐོར་ཆ་ཚང་ཅིག་ག་ལང་ཙམ་ཐུས་སུ་ར་དེ་ནང་ལོགས་ལ། ལགས་སོ། ཡང་མ་འོངས་པ་ང་ཚོ་ཡང་དེ་འདྲའི་རང་ལ་ཞིབ་ཕྲ་ཅིག་ཡང་དེ་འདྲའི་བཀའ་མོལ་བྱུང་བའི་གོ་སྐབས་བྱུང་སོང་ན་མ་འོངས་པ་ཡང་དེ་འདྲའི་བཀའ་མོལ། ལགས་སོ་ལགས་སོ། ཡང་དང་ཡང་ཁྱེད་རྣམ་པ་ཅི་རེད་ཟེར་དེ་ན་ལ་དམིགས་བསལ་གྱི་ང་ཚོ་གཞོན་ནུ་ནང་ལ་གོ་རྟོགས་ཅིག་སྤེལ། ང་ཚོའི་ལོ་རྒྱུས། ང་ཚོའི་ཞྭ་ལུའི་གོས་རྟགས། ང་ཚོའི་རིག་གཞུང་འདི་ཚོ་གི་ཐོག་ལ་མཁྱེན་རྟོགས་ཅིག་བྱུང་ཐུབ་ཡག་གི་བསམ་བློ་ཁུར་ནས་གི་དྲ་རྒྱ་རྒྱང་ལམ་ཁང་ནས་བརྒྱུད་སྤེལ་ཞུས། འདི་བཟོ་ཡག་དེ་ལ་དཔེ་མ་སྲིད་པ་ཡག་པོ་རེད་དྲན། ཐུགས་ང་དགའ་བསུ་ཆེན་པོའི་ཐོག་ནས་དེ་འདི་བཟོས་ཟིན་ཡང་། དེ་ནས་མཐའ་མཇུག་གི་ད་བཤད་ཡག་འདྲ་པོ་དེ་ངས་གཙོ་བོ་ཅི་ཡིན་ཟེར་བ་ཡིན་ན། ང་ཚོ་བོད་རིགས་ཚོ་གི་ངེས་པར་དུ་བོད་ཀྱི་ཆས་གོས་འདི་བེད་སྤྱོད་ཅིག་གཏོང་ཐུབ་ཐབས་ཅིག་བཟོ་ཡག་དང་། ད་བོད་ཕྱི་ནང་གང་ལ་ཡོད་པ་ཡིན་ན་ཚང་མ་གི་དེ་ཐོག་ལ་དོ་སྣང་སྤྲད་དགོས་ཡག་ཅིག་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ང་ཚོའི་མི་རིགས་ཀྱི་ང་ཚོའི་བོད་ཀྱི་ཆས་གོས་འདི་བེད་སྤྱོད་ཡག་པོ་ཅིག་གཏོང་། འདི་འདི་ཚོ་འགྲོ་ཐུབ་པ་ཅིག་ཡིན་ན། གཞས་དང་ཞབས་བྲོ་འཁྲབ་པ་ཡིན་ན་གང་ལྟར་ཡིན་ནའང་འདི་བེད་སྤྱོད་ཅིག་གཏོང་ཐུབ་པ་ཡིན་ན། ཨ་ནི་སོ་སོ་གི་གྲོགས་ཕོ་མོ་མི་རིགས་གཞན་མ་ཡོད་ན་དེ་ཚོ་གི་ཡང་བེད་སྤྱོད་གཏོང་འོང་གི་རེད། ང་ཚོའི་གོས་དེ་ཁྱབ་སྤེལ་ཤུགས་ཆེན་པོ་ཅིག་འགྲོ་རེད། མི་རིགས་གཞན་མ་གི་གོས་ལ་ལྟ་ག་དེ་ཨོ་འདི་བོད་པ་རེད་དེ་གི་བོད་པ་རེད་དེ་གི་ཟེར་ཅན་ཅིག་ཁ་གྲག་མ་དགོས་པ་ནི་ཤེས་ཐུབ་ཐབས་ཅིག་བྱུང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ཁྱད་པར་དུ་དེང་སང་བདེ་བཟོ་ཅི་ཚ་རེ་བཟོ་ནས་གི་དེ་འདྲའི་ལ་སོགས་པ་གི་ཐོག་ནས་ང་ཚོ་གི་གོས་རིགས་འདི་གི་ཐོག་ལ་ཁྱབ་སྤེལ་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན་དཔེ་ཡག་པོ་ཅིག་ཡོད་རེད་བསམ་གི་ཡོད། ང་ཚོའི་གི་ཅི་རེད་ཟེར་ན་ལ་རིག་གཞུང་ཁྱབ་སྤེལ་ཐུབ་གི་རེད། རིག་གཞུང་ཉམས་སོང་མ་རིག་གཞུང་གོང་འཕེལ་འགྲོ་གི་ཡོད་རེད། དེའི་ཐོག་ཏུ་ན་ལ་མི་རེ་ལ་འགན་རེ་ཡོད་བསམ་པའི་ཐོག་ནས་མི་རེ་མི་གི་ང་ཚོའི་བོད་ཀྱི་ཆས་གོས་སྟོད་ཐུང་གི་ཁྱད་པར་ད་བཙན་བྱོལ་ནང་ཡིན་ན་སྟོད་ཐུང་ཁྱད་པར་མང་ཆེ་ཤོས་རེད། དེ་མ་ཡིན་པ་གཞིས་བཞུགས་བོད་མི་ཡིན་ན་ན་མང་པོ་ཡོད་རེད་ལ་དེ་རེད། འོ་གང་ལྟར་ཡིན་རུང་དེ་འདྲའི་གི་རིགས་ཀྱི་ཐོག་ལ་དོ་སྣང་ཐུགས་ཁུར་ཤུགས་ཆེན་པོ་ཞིག་གནང་ན་གནང་རོགས་གྱིས་ཟེར་གི་དེ་རིགས་ཀྱི་ཁྱེད་ཀྱི་སྡིངས་ཆ་འདིའི་ཐོག་ནས་ངས་འབོད་སྐུལ་ཅིག་འཐེན་ཡ་ཡིན། ཅི་རེད་ཟེར་ན་ང་ཚོའི་རིག་གཞུང་དང་ལོ་རྒྱུས་ཀྱི་བཞག་ག་དང་ང་ཚོ་གི་ཐུན་མོང་མ་ཡིན་པ་གི་རིག་གཞུང་དང་བོད་ཀྱི་དངོས་གནས་ཀྱི་ཁོ་རང་ཐུན་མོང་མ་ཡིན་པ་ཡིན་པ་དང་མ་ཉམས་པ་ཞིག་བཟོ་དགོས་ཡ་དང་གལ་ཆེན་པོ་ཡོད། གལ་སྲིད་བཟོ་བོ་ཚན་པོ་ནང་ཡང་ཁ་བཟོས་ན་རང་ཕ་རྒྱལ་རོགས་སུ་རྒྱལ་ས་ཡོངས་རྫོགས་ཀྱི་སྡེ་དགུའི་དུས་རབས་དང་མཐུན་པ་གི་སྡེ་དགུ་བཟོ་བ་འདི་ཁྱབ་སྤེལ་འགྲོ་ན་འགྲིག་གི་འདུག་བོད་ཀྱི་མིང་ཐོགས་ས་འགྲིག་གི་འདུག་སྟེ་དེའི་ནང་དུ་ན་གཞི་རྩ་དུ་སྲོལ་རྒྱུན་དུ་མ་ཉམས་པ་ཞིག་ཡིན་གཅིག་མིན་གཅིག་སྲོལ་རྒྱུན་དུ་དགོས་ཡ་དེ་ཅི་རེད་ཟེར་ན་སྲོལ་རྒྱུན་དུ་སྔོན་བྱོན་གོང་མ་གི་ང་ཚོ་གི་མི་རིགས་འདི་ཚོ་གི་རྟེན་འབྲེལ་མང་པོ་ཅིག་བཏགས་ནས་གི་བཟོས་ག་ཅིག་ཡོད་པ་འདི་རྟེན་འབྲེལ་མ་ནོར་བ་མ་ འཁྲུགས་པ་རེ་ཚར་རེ་ཡོང་དགོས་ཡ་ད་གལ་ཆེན་པོ་ཅིག་རེད་བསམ། དེ་ནི་ཚེམ་བུ་གི་འཁོར་ལོ་བརྒྱད་ཀྱི་གཅིག་པུ་ཅིག་མ་རེད། ལག་ཚེམ་བཟོ་ས་འདི་ནང་ལ་རེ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 ་ལ་འགྲེལ་བཤད་ཡོད་རེད། ཨ་ཚུགས་རྒྱག་ས་ལ་མགོ་ལྕོག་བཟོ་ཟེར་ཡིན་འདྲ་དང་། ཁྱི་ནས་བཟོ་ཟེར་ཡིན་འདྲ་དང་། ཐོང་ནས་འཕེན་ཟེར་ཡིན་འདྲ་དང་། སྟག་ཚུགས་རྒྱག་ཟེར་ཡིན་ཁྱེད་འདྲ་དང་། དེ་འདྲ་གི་རིགས་ཀྱི་ཚེམ་བུ་རྒྱག་སྟངས་ཡོད་རེད། སྦྲུལ་གྱི་ཅི་ཡིན་ག་ཟེར་ན་སྒྲོང་རྡོ་བསྡད་ཟེར་འདྲ་དང་། དེ་ནས་ཚེམ་བུ་གི་གོང་བ་གི་མཚམས་ལ་མདུང་རྩེ་ཕབ་ཟེར་འདྲ་དང་། དེ་འདྲ་གི་རིགས་འདྲ་མིན་སྣ་ཚོགས་བཟོ་ཡ་ཡོད་རེད། དེ་སོགས་ཀྱི་རིགས་ཀྱི་ཐོག་ནས་ཆུང་ས་རེ་རེ་ནས་ཡིན་ན་ཡ་ཞིབ་ཚགས་ཀྱིས་བཟོ། རིག་གཞུང་གསར་འདི་དེང་སང་གི་བཟོ་རྩལ་གསར་པ་ན་དགོས་ཡ་དེ་གལ་ཆེན་པོ་རེད། དེ་སོགས་ལ་དགག་པ་མེད་དེ། དེ་ཚོ་གི་ནང་ལ་ང་ཚོ་གི་ཐུན་མོང་མ་ཡིན་པ་གི་རིག་གཞུང་ཅིག་ཡོད་བསྡད་པ། ང་ཚོ་ལ་སྲོལ་རྒྱུན་གི་རིག་གཞུང་ཅིག་ཡོད་བསྡད་པ་དེ་ཚོ་དེ་དེའི་ནང་དུ་ནི་མ་བརླག་པ་ཞིག་དེའི་ནང་དུ་ན་ཡར་བཅུག་ཐུབ་ཡ་དེ་མ་བཅུག་ཟེར་ནས་གི་དེ་ནི་ཚེམ་བཟོ་བ་རང་རང་ཕན་ཚུན་ཡོངས་རྫོགས་ལ་དེ་རེ་འབོད་དེ་བྱ་གི་ཡོད་ས་ཞེས་ཡ་ད་འགྲིག་གི་ཡ། ཨོ་ག་ཚོད་ཚོད་རེད། ཨོ་ཡ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཨོ་ཡ་ག་ཚོད་ལགས་སོ། ད་ང་གཉིས་ཚེ་བ་ཚིག་ཐིག་ད། ཨ་ནི་ང་ཚོ་དེ་འདྲ་རྒན་ལགས་ཀྱིས་ཚེམ་བཟོ་རྒྱག་ས་ད་ཚེམ་བཟོ། ཨོ་ཚེམ་བཟོ་ཁང་ན་ཡོད་རེད། ཨ་ནི་ཐུགས་རྗེ་ཆེ། ཡང་འདི་མཉམ་དུ་ཡང་རེད། ཚེམ་བཟོ་བྱེད་དགོས་རེད་རེད་རེད་ལགས། རེད། ཚོང་ཁང་དེ་ཐུགས་ཏི་སི་བྱས་ན། ལགས་སོ། ག་ཨ་ནི་རེད་འགྲིག་གི། འདི་ཞུ་རེད། ངས་རྒན་ལགས་ལག་པ་སྟོང་པ་མིན། ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་འདི་བྱིན་གྱིས། ག་རེ་བྱེད་ཐུགས་རྗེ་ཆེ། གོ་སྐབས་གནང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་ག་རེ་བྱེད་ཐུགས་རྗེ་ཆེ། ལགས་སོ། ག་རེ་བྱེད། ཨ་ནི། ད་དེར་ཁྱེད་ཀྱི་རྟེན་འབྲེལ་གྱི་ཐོག་ནས་ངས་གླེང་གོ་ལ་དངོས་གནས་བཟོ་ཁྱེད་ལ་ཕར་ལ་ཁྱེད་ཀྱི་ཕྱག་ལས་མང་པོ་གནང་། སྤྱི་ཚོགས་ཀྱི་ཐོག་ལ་གོ་རྟོགས་སེལ་ཡ་ཅིག་ང་ཚོའི་ན་གཞོན་ནང་ལ་རིག་གཞུང་རྒྱུན་འཛིན་དང་མི་ཉམས་གོང་འཕེལ་གྱི་ཡོང་བ་གི་ཐོག་ལ་ཐུགས་བསམ་གཏོང་བ་བཟོ་བཞིན་འདི་ལ་དགའ་བ་དང་རྗེས་སུ་ཡི་རང་ཡོད་དེ། དེ་ནས་མུ་མཐུད་འདི་གི་ད་ངོ་ཤེས་ཡོང་ལེ་རེད། ངོ་ཤེས་ཚར་དུས་ང་གཉིས་ཡང་འབྲེལ་བ་ག་ལེ་བྱུང་། རེད། དེར་ངས་ཁྱེད་རྔན་པ་དེ་ལེན་གོ་ལེ་རེད་ཟེར་རེད། བཀའ་དྲིན་ཐུགས་རྗེ་ཆེ་ཡོང་ལ། ཨ་ནི་རྒན་ལགས་ཀྱི་ཚེམ་ཁང་འདི་སྐོར་ཞིག་རེད། ཕ་རྒྱལ་འདི་ན་ཡོད་ལ། ལགས་སོ། ལགས་སོ་རྒན་ལགས། ད་འདི་རྒན་ལགས་ཀྱི་ཚེམ་ཁང་འདི་ཆགས་བསྡད་ཡོད་ར། ཚེམ་ཁང་དུ་འདི་འདྲ་རེད་འདི་རེད། ཨ་ལེ་ལགས་སོ། འདིར་ཚེམ་བུ་རྒྱག་ས་འདི་འདི་འདྲ་བ། རྒན་ལགས། འདི་ཚེམ་བུ་ཁ་མི་ཡིད་ཟེར་དང་མགོ་ལྕོག་བཟོ་ཟེར། ཨ་ནི་ལོག་ཟེར་འོང་ལེ་འདི་འདྲ་པོ་བ་རེད། མགོ་ལྕོག་བཟོ་ཟེར་དེ་རེད། འདི་ཚེམ་བུ་འདི་རི་མོ་འདྲ་མི་འདྲ་ཅི་ཚར་རྒྱག་དགོས་དུས་རྒྱག་ཆོག་ཡ། ཨ་ལེ་ལགས། མི་ཤེས་མ་ཆེ་ཡ་དེ་མ་རེད། ཆུང་བ་དེ་ཡང་དུས་ཤུགས་ཆེན་པོ་རྒྱ་ཆེན་པོ་ཅིག་རྒྱག་ཐུབ་མ་རེད། ད་འདི་རེད། དེ་ནས་འདི་ཚོ་ཚེམ་བུ་ཚོན་ཟེར་ནང་རེད། ད་འདི་རེད། རྒན་ལགས་འདི་ནང་ལོགས་ལ་རྒན་ལགས་སློབ་མ་ག་ཚོད་བཟོས་ན་ད་ལྟ། ད་ལྟ་ང་ལ་སློབ་མ་འདི་ནང་གཅིག་ཁར་འཛོམས་མེད། གཅིག་ཁར་འཛོམས་མེད། ང་ཚོ་བོད་པ་ནང་ལའང་ཕྱི་རྒྱལ་འགྲོ་ཚར་དེ་རྒྱ་གར་སྔོན་མ་ཡོད་བསྡད་ཟིན་འདྲ་དེ་འདྲ་ཡོད་དེ། ཡིན་ནའང་དེ་ཆུང་ས་རྒྱལ་འགྲོ་ཚར་དེ་ཁོ་ཚོ་རྗེས་ལས་ཀ་མི་བཟོ་གི་ལེ་རེད། དེ་འདྲ་གི་གནས་སྟངས་འདྲ་པོ་བྱུང་དེ། ལགས་སོ་ལགས་སོ། ད་ངས་ཚེམ་བཟོ་བ་རྗེས་སུ་འོང་སུ་རུ་དཔེ་ཟླ་དགུ་བཟོ་འདུག་སོ། མི་ནང་། ལགས་འོང་ལགས། ཚེམ་བཟོ་བ་རྗེས་སུ་རུ་དགོས་གི་འདུག་རྩྭ་ས་ཡོད་ན་རྩྭ་དགོས་གི་དྲན་གི་ཡོད་དེ། རྩྭ་ས་ནས་སྒོ་དངོས་གནས་སུ་ཡག་པོ་ཅིག་ཡོང་ལེ་ཡང་རྗེས་སུ་འདུག་ལེ་ཡང་རིང་ཡང་རིང་ཙང་འདུག་ལེ་ཟེར་དེ་ན་ལ། ངས་སྒོར་མོ་3000་རེ་ཚར་གི་གཞུང་ལ་ལ་ཟེར་གི་ལེ་རེད་གོ། ད་གཞུང་ལ་དབུ་རེ་རེད། དེ་ནས་ཟླ་བ་6་རེ་ཚར་ལ་ད་འདི་ཚོ་སྤྲད། དེ་རྗེས་ལ་རྗེས་སུ་ཤི་འོང་དུས་དེ་ནས་ངས་གླ་ཆ་ཡ་བརྒྱ་ཆ་བྱས་ཚར་རེད་པ། ད་འདི་ཚོ་ཤི་ཚོད་ལ་ད་དེ་ཚོ་ངས་སྤྲད་ལེ་ཡོད་ཟེར་ད་འདི་བཟོ་སོང་། ཨ་ལས། དེ་ངས་ལ་ད་འདི་བཟོ་སོང་། འདི་ཚེམ་བུ་སྦྱང་ཡས་ལ་ཕར། ཨོ་ཕར་སྤྲད་གི་ཡོད། དེ་ངས་ད་འདི་ཡང་ཚང་མ་ལ་ཕར་སྤྲད་མྱོང་ཙང་མ་སུ་ལ་ཨ་ན་ཅིག་ལེན་མ་མྱོང་། ནམ་རྒྱུན་ང་ཚོ་གཅིག་སྦྱང་ག་འགྲོ་ཡས་ན་དགེ་རྒན་ལ་ཕར་ཕུལ་ར། ད་འདི་ཡིན་ན་ཡང་ལྡི་ལི་འདི་ས་ཆ་ངན་པ་རེད་ལེ། ཕར་ལ་ཁོང་ལ་སྤྲད་ས་དེ་ངན་པ་རེད་འདུག་ད་མི་ནང་གཞུང་ཡ་ལ་དཀའ་ལས་རྗེས་སུ་ཡོད་ཟེར་གི་ཁག་མི་འདུག་ད་འདི་འདྲ་པོ་རེད་ཙམ་མ་རེད། ཙམ་སྤྲད་ཡ་ད་སྒོར་མོ་3000་རེ་སྤྲད་ས་བཞི་རེ་སྤྲད་ས་ད་འདི་བཟོ་མྱོང་ཡོད། ལགས་ལགས། འགོ་དང་པོ་བཙུགས་དུས་ཉིད་ཁོར་ཡོང་དུས་ཉིད་གཞུང་ལ་ད་འདི་ཚོ་སྤྲད་མྱོང་། རྒྱ་གར་བོད་པ་ཁྱད་པར་མེད་ད། ཚང་མ་ལ་ད་འདི་སྤྲད་མྱོང་། ལགས་ལགས། ལགས་སོ། ཀྱེ་དངོས་གནས་བཟོ་དུས་དངུལ་དུ་ཨ་སོ་ཆ་མ་རེད། ད་འདི་གི་རིགས་ཆ་ཚང་དུ་ཡོད་མ་ལེ་རེད། ཆ་མ་རེད། འདི་ཚོ་ལ་མེ་ཤ་རེད། འདི་ཁྱོ་ག་སང་གི་བེད་སྤྱོད་བཟོ་གི་རེད། འདི་ནང་ལ་སྐྲ་ག་བླུག་གི་ཡོད་རེད། སྐྲ་ག་ཟེར་གྱི་རྩྭ་ཞོ་རེད། དུ་ངོ་། དེ་ནས་མེ་རྡོ་ཅིག་བླུག་ད་གཉིས་ཀ་མེ་སྤུ་མེ་ཤ་དངོས་གནས་དུ་མེ་སྤུ་དེ་འདི་ཚོ་འདི་ནང་མགོ་བསྡད་མེ་དུ་འབར་གི་ཡོད་རེད། དུ་སྤུ་གི་བེད་སྤྱོད་བཟོ་རེད། མ་གཞི་བཏགས་མཁན་དུ་སྤུ་གི་བཏགས་གི་རེད། ད་ལྟ་བུ་མི་འདུག་ལེ། བློ་བཟང་འདྲ་དང་གཅིག་གི་སྤོ་དུ་ཟེར་འདུག་ང་ཐག་ད་འདི་ཚོ་རྒྱན་ཆ་ཆ་ཚང་གཅིག་གི་ན་ད་ང་ད་ལྟ་ཡོད་མ་རེད་ཙམ། ད་འདི་གི་རིགས་རེད། འདི་ཚོ་ཆ་མ་རེད། ཨ་ལེ་ལགས་སོ། སྐེད་པ་ནས་སུས་བཅིངས་ཡ་ད། དེ་ནས་འུ་ཚང་ཤོག་ལ་ཡིན་ན་འདི་དུ་སེ་བཅིངས་སོང་ས་མ་རེད། གང་ཨ་མདོ་གཉིས་ཀྱི་ནང་ལ་ལྗིད་ཚད་ལྗིད་ཚད་བཅིངས་གི་རེད་དེ། ཏོག་ཙམ་འདྲ་མི་འདྲ་བྱུང་རེད་ཙམ། འདི་གི་བེད་སྤྱོད་བཟོ་སྟངས་དུ་གཅིག་པ་རེད། གཉིས་ཀ་བཟོ་ལྟ་དུ་ཏོག་ཙམ་མ་འདྲ་པ་མ་འདྲ་པ་ཡོད་རེད། དེ་འདྲ་གི་གནས་སྟངས་ཡོད་རེད་ལ། དེ་ལ་ཅིག་ཕྱུ་པ་བཟོས་ལ་དུས་ཚོད་ག་ཚོད་འགོར་གྱི་ཡོད་ན། ཕྱུ་པ་བཟོ་ཡ་དེ་གཙོ་བོ་དེ་ཕྱུ་པ་བཟོ་སྟངས་གི་རིགས་གཅིག་གི་ཕྱུ་པ་བཟོ་སྟངས་དཀའ་ཤོས་དེ་སོ་ལ་ཉི་མ་གཉིས་རེ་ཚང་འགོར་འགྲོ་ཡ་གི་ཕྱུ་པ་ཡོང་དེ་ཌི་ཛའིན་དེང་སང་འདྲ་མི་འདྲ་དགུ་ཟེར་ཟེར་འདྲ། མདོར་ན་ཤིང་ལོ་པ་ཏྲ་ཟེར་ཟེར་འདྲ། པ་བའི་པ་ཏྲ་ཟེར་ཟེར་འདྲ། རི་མོ་དེ་འདྲ་བཞག་ཟེར་འོང་། མ་གཞི་ཤིང་ལོ་པ་ཏྲ་དེ་མཛེས་པའི་རྒྱན་རེད། པ་བའི་པ་ཏྲ་འདྲ་བོ་ཡིན་ཁ་ཟེར་ན་མཛེས་གོ་མཛེས་གི་རེད་དེ། ང་ཚོ་བཀྲ་ཤིས་རྟགས་བརྒྱད་གི་ནང་མཐུན་སྒྲིལ་ལག་གདང་སྦྲེལ་ཟེར་གི་རྟེན་འབྲེལ་བཟང་ཤོས་དེ་འདི་པ་བའི་དེ་ལ་བརྩི་གི་རེད་ལེ་རེད། དེ་ཚོ་གོ་ཅིག་ཡག་པོ་འདྲ་བོ་འདུག་དྲན་འདུག་གི། དེ་ཚོ་གི་རྒྱན་ཆ་ལ་འདི་ག་དག་བཟོ་ལྟ་གཏོད་གི་ཟེར་ན། ཨོ་དེ་ནི་གང་ཟག་སོ་སོ་གི་སྣང་བ་ལ་མཛེས་པོ་དང་དགའ་པོ་བྱུང་། ང་ཚོ་གི་བོད་ཀྱི་ཁྱད་ཆོས་ཀྱི་རིག་གཞུང་གི་ཐོག་ནས་ཡིན་ཁ་ཟེར་ན་རྟེན་འབྲེལ་བཟང་པོ་འགྲིག་དེ་དེ་ཚོ་དེ་ན་ལ་དེ་སེམས་གཏིང་རེད་དེ་འགའ་བསམ་བསམ་འདྲ་བོ་དཔེ་ཡག་པོ་འདྲ་བོ་འདུག་བསམ་བསམ་འདྲ་དེ་འདྲ་དྲན་གི་ཡོད། ལགས་སོ། མཚམས་མཚམས་ཀྱི་ལ་ཡང་སྐུ་མགྲོན་ཚོ་ཡང་བྲེལ་བ་བྱས་ཕེབས་དགོས་ཡ་དང་འདི་འདྲ་བྱུང་ན་ཡང་མཚན་མཚན་གང་འགོར་ཡ་དེ་འདྲ་ཡོང་གི་རེད་བསམ་གི་འདུག་ད་དེ་འདི་ཚོ་ད་ཐང་ཆེ་གི་གསར་འགྱུར་ཚོགས་པ་སྐོར་ལ་བྲིས་འདུག་དེ་ངའི་ལག་མེད་ལས་ཙམ། ཟླ་བ་གཉིས་རེ་ཚར་ལ་སྒོ་རྒྱག་མཚན་བཟོ་ཚོང་ཁང་གཉིས་ཀ་དང་སྒོ་རྒྱག་དེ་སྔ་མ་དེ་ལ་གསར་འགྱུར་ཚོགས་པ་གི་ལས་ཀ་བཟོ་མང་པོ་ཞལ་ཤེས་བཟོ་གི་ས་གང་ནས་མེད་ལ་འདི་ཀ་བག་འོང་ད་ས་གནས་འགོ་འཛིན་ལས་ཁུངས་རང་གི་ནང་འདུག་དེ་འདྲ་ཡང་བཟོ་མྱོང་ཡོད། དེ་ནས་ཅི་ཚར་རེ་མི་ལ་ཕན་ཅིག་ཐོགས་སོང་བ་ཡིན་ན་ང་མ་གཞི་གྲྭ་པ་འདྲ་ཞིག་རེད། དེ་གྲྭ་པ་དགོན་སྡེ་གྲྭ་ཚང་ནང་བསྡད་འོ་གྲྭ་པ་མ་རེད་ཙང་ང་གྲོང་གསེབ་ཀྱི་གྲྭ་པ་ཟིག་ད་རུང་ལ་ང་གྲྭ་པ་ཡིན་བསམ་ང་བསྡད་དེ་ཡོད་རེད། དྲང་མོ་བཤད་ན་རེད། ད་བཟོ་དུས། ངའི་མི་ཚེའི་ནང་ན་སྐྱེ་དམན་སྤུ་གུ་གསོ་གི་མེད་དུས་དེ་ན་ལ་ད་འདི་འདྲའི་གི་རིགས་ལ་ཅི་ཚར་རེ་ཕན་རེ་ཆོད་ན་ངའི་མཚན་བཟོ་དང་སྒོ་ཉིན་རེ་རེ་གཉིས་རེ་ཉི་མ་རེ་རེ་གཉིས་རེ་ཚོང་ཁང་གཉིས་ཀ་རྒྱག་དགོས་ཐུག་ན་གལ་མི་འདུག་དྲན་འདུག་ངའི་བློས་གཏོང་བཟོ་དང་འདྲ་གི་རོགས་པ་བཟོ་ཐུབ་ཡ་ལ་བཟོ་གི་ཡོད། དེ་ངན་ལ་བཟོས་དེ་བཟོས་དེ་ད་རུང་ལ་ད་ག་རང་ཡོང་། རེད་རེད། ལགས་སོ། ཨོ་ཡ་ལ། གཞན་པ་འདི་ན་ཆེ་བ་འགྲོ་མི་སྲིད་ཡོད་མ་རེད། དེ་ནས་མི་སེར་གི་ད་རྒྱུ་ཆ་ལ་མི་སེར་གི་འགྲེལ་བཤད་ཞེ་དྲག་དགོས་གི་མ་རེད། མི་རེ་རེ་གི་གང་ཟག་སོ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 ་གི་ག་འདི་ལ་མིག་ལ་མཛེས་ག་འདི་ལ་དགའ་ན་གདམ་ཁ་ཡོད་རེད། དེ་ནས་རེ་ཤག་གི་ཐོག་ནས་བཤད་ན་འབུ་རིགས་དག་གི་རིགས་དག་ལོ་རྒན་རྒས་ཚང་མ་གི་གང་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། གྲོང་བ་ལ་ཁྱད་པར་དུ་ཕ་ཡུལ་ནས་སྨན་པ་ཚོ་ཟེར་དུས་གྲོང་བ་གི་སྨན་ལྟ་བུ་ལ་བརྩི་གི་རེད། ཨ་ནི་ནང་བཞིན་ཚད་པ་ཆེ་ན་ནི་འབུ་རིགས་གི་ཚད་པ་ཚིག་གི་མ་རེད། ཐ་ན་ཨ་སུ་ཚད་པ་ཚིག་འདུག་དགོངས་ལ་སྙིང་ནག་མང་པོ་རྒྱས་དུས་འབུ་རིགས་ཀྱི་གང་འདི་གཅིག་སྟེང་གཅིག་གང་ཉིད་དེ་ན་སྲིད་པ་ཤི་པོ་སྙིང་ནག་མི་རྒྱས་གཉའ་ཁུ་ལེ་རེད། དེ་འདྲའི་གི་རིགས་ཀྱི་ནང་བཞིན་གྲོང་ན་དེ་ལ་དྲོད་ཡོད་རེད། དེ་འདི་དེ་ནུས་པ་དེ་ཅི་རེད་ཟེར་དུས་ང་ཚོ་གི་ཚར་དུ་པགས་པ་གང་དུ་གི་ནུས་པ་ཅིག་ཡོད་རེད། དྲོད་ཆེ་ཆུང་གཅིག་པ་མ་རེད་དེ། མི་ལ་གཟུགས་པོ་ལ་ཕན་ཐོགས་སྤྲད་ཡག་དེ་གཅིག་པ་གཅིག་རྐྱང་རེད། དེ་འདྲའི་གི་ནུས་པ་ཅིག་ཡོད་རེད། ལགས་སོ། སྒོ་ཕྱེ་ཚར་ཟེར་བ་གི་ན། རེད། སྒོ་ཕྱེ་ཚར་ཟེར་ཡ། ད་གསར་གི་རྒྱ་གར་ལོ་མ་མ་གི་ཀོ་བིཌ་19་ན་ས་ཐོག་དེ་ན་ལ་སྒོ་ཕྱེ་ལོང་ཞེ་དྲག་ཡོད་མ་རེད། ཨ་ལེ་ལགས་སོ། ཕྱེ་ལོང་མེད་ཟེར་དེ་གོ་ཅི་རེད་ཟེར་དེ་ན་ལ་ད་ཨ་རོག་མོག་མོག་ཡོད་རེད། ཨ་རོག་མོག་མོག་དེ་ཡོད་དུས་དེ་ནས་འོང་ལས་ཀ་འདྲ་ཅིག་བཟོ་དེ་འདི་བཟོ་དེ་དེ་མི་ལག་གི་འདོང་མི་འདོང་ཅིག་གི་ཐོག་ནས་སྒོ་ཕྱེ་གི་མ་རེད། ཡུན་རིང་པོ་ལྷག་སོང་ཟེར་རེད། ད་རྒྱ་གར་ལོ་མ་འདི་འོང་སྐད་གྲགས་ཨོ་ཙི་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གོས་གོ་བདེ་མོ། མཛེས་པོ་རྒྱུ་གོ་སྤུས་དག་ཡག་པོ་ཚང་མ་འདྲ་པོ་ཤོང་དེ་ཟེར་ཡི་འདྲ་པོ་ཅིག་ཡོད་རེད། དེ་སྔན་མ་གི་ང་མཚན་བཟོ་རེད། ད་ལྟ་ང་འདུག་འདི་སྦྱིན་བདག་གཅིག་ང་རེད། ད་པ་ན་རེད་འདུག་ང་སྦྱིན་བདག་གཅིག་ང་རེད་འདུག་ལ་ཡ་རེད། དེ་འདི་འདྲ་པོ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནི་ལེགས་ལྡན་མཚན་བཟོ་ཟེར་དུས་མང་ཆེ་ཞིག་གི་ལེགས་ལྡན་ལག་ཤེས་མཚན་བཟོ་ཟེར་ད་མི་ཞིག་པོ་ཞེ་དྲག་ཡོད་མ་རེད། ལེགས་ལྡན་ཟེར་དུས་ངའི་མིང་རེད། དེ་ངའི་མཚན་བཟོ་དང་ཚོང་ཁང་ལ་མིང་ཁ་ཁ་ཞེ་དྲག་བཏགས་མྱོང་མ་རེད། ཁོ་ཅིག་ཨ་ན་རྐང་འོག་ཅིག་འདུག་འོ་རྡོ་ཆེན་མི་དགུ་སྒྲིག་འདུག་གི་ང་ཚོ་གི་ལྷ་འདྲེ་གདོན་གྱི་རྗེས་སུ་ཁོ་གི་ཡོད་ཟེར་ད་རེད། དེ་བཟོ་དུས་དེ་ཡང་འདི་ད་སོ་ཆེ་ཤོས་དུ་ཁམས་ཨ་མདོ་གཉིས་ལ་ད་ལས་ཡིན་ས་རེད། འདི་རེད། ད་ཕལ་ཆེར་དེ་འདི་ཅི་ཡིན་ས་རེད། འདི་ཅི་རེད་ཟེར་ན་འདྲེ་སྲིན་གི་རིགས་ཅི་ཟེར་ཁོ་ཡག་འདྲ་བོ་ལ་དེ་འདི་བརྩི་གི་རེད། ད་བཟོ་དུས་གཟུགས་པོའི་ལོགས་ལ་ལག་སྐེད་དུ་ག་ལ་ཁ་ཤས་བཏགས་གི་ལས། རྩ་མི་འཁྲུག་ཟེར་དང་རྩ་འགྱུར་རྒྱུ་མེད་མ་རྩ་འཁྲུག་རྒྱུ་མེད་མ་གི་ཐོག་ལ་ཅི་ཚ་རེད། དེ་འདྲའི་གི་ནུས་པ་ཡོད་པ་འདྲ་བོ་དེ་འདྲའི་བཤད་ད་རེད། ད་བཟོ་དུས་འོ་འདི་ཚོ་བེད་སྤྱོད་བཟོ་ག་ས་ཞེ་དྲག་ཡོད་མ་རེད། དེ་འདི་ཚོ་ལ་བལྟ་དགོས་ཡ་ད་ང་ཚོ་གི་བོད་གི་རིག་གཞུང་སྲོལ་རྒྱུན་ད་འདི་འདྲའི་ཅིག་ཡོད་བསྡད་པ་ཡིན་དུས། དེ་ས་ཇི་ཚ་རེད་མེད་གི་ལྟ་ས་རེད་ཚ་རེད་གཞུང་ལམ་སང་གི་དེ་འདི་རེད། དེ་ནས་ཨང་རེད་བློ་བཟང་ཨང་དེ་ཚོ་བཏགས་ཡ་ཡོད་རེད། ད་ངེད་གི་ཕ་ཡི་ཡིན་ན་སེང་གེ་དྲ་མོ་གི་བཟོ་གི་ཡོད་རེད། རེད་ལ་ཡ། སེང་གེ་དྲ་མོ་དངོས་གནས་མ་རེད་དེ། སྙིང་རྗེ་བོ་ཨ་འདི་མཛེས་པོ་འདྲ་འདི་འདྲའི་འདི་འདྲའི་གི་རེད། ཇི་ཚ་རེད་ཇི་ཚ་རེད་བཟོ་གི་ཡོད་རེད། ད་ལོ་ཨང་རེད་ཚ་ལོ་ཨ་འདི་ཚོ་བཏགས་དགོས་ཡ་དང་དེ་འདྲའི་གི་བཟོ་ཨ་རེད། དེ་འདྲ་བཟོ་རེད། ད་ད་ལྟ་གི་རྒྱན་ཆ་གི་རིགས་འདི་ད་ང་ཡི་མང་པོ་བཟོས་དགོས་སུ་ཡོད་མ་རེད། བཟོ་སྟངས་དང་འདི་འདི་འདི་འདྲ་པོ་རེད་ཙམ་ཟེར་གི་རེད་ཨ་རེད། ད་ལྟ་གང་ཡོད་པ་འདི་རེད། དེ་ནི་མ་འོངས་པ་ལ་རྒྱན་ཆ་གི་རིགས་འདི་དེ་ཚོ་གི་ཐོག་ལ་ཇི་ཟེར་གྱི་དོ་སྣང་ཅིག་སྤྲད། དེ་ནི་ཅི་ཟེར་གི་རེད། ད་ལེགས་པོ་ཅིག་བྱུང་ན་ཇི་ཚ་རེད། ང་ཚོ་གི་རིག་གཞུང་རེད། སྲོལ་རྒྱུན་རེད། དེ་ཚོ་ལ་ཉམས་གསོ་གི་ཐབས་ཡག་གི་ཆེད་དུ་འགི་སང་སང་བྱུང་ན་དེའི་ཚེ་དེ་ཚོ་གི་ཐོག་ལ་མཁོ་སྤྲོད་བྱེད་དགོས་གི་བསམ་པ་འདྲ་པོ་དེ་ནི་འཁོར་སོང་།